ཉིན་མོ་འཇོག་ལས་འཁེལ་གྱི་ཡོད་རེད། དེ་ཡིན་ཙམ་པ་ཅི་ཞིག་ན་ད་དེ་ཚང་མ་ཞལ་ལག་ཚར་ཚར་ཟིན་ཡིན་དུས་ཨ་ནི་དེའི་གཟུགས་པོ་ཉོ་ཐོ་འདྲ་ཆགས་སྲིད་པ་དེ་རེད། ཡིན་ནའི་ཤུགས་ཆེན་བཤད་ན་ད་དེ་ཚོགས་འདུ་མཐའ་མ་དེ་ཡིན་དུས་ཡང་ཅིག་སེམས་པ་དེ་ཟེར་ད་གུ་ཡངས་པོ་འདྲ་ཟེར་དགོས་མ་རེད། དེ་འདྲའི་སྙིང་ག་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་གང་ལྟར་ཀྱང་ད་ད་རེས་ཀྱི་ཚོགས་འདུ་ཉིན་མཐའ་མ་ཨ་ནི་ཚོགས་འདུ་10པ། འདི་གི་ཐོག་ལ་ད་གཏམ་བཤད་རྣམ་པ་གསུམ་ཚུགས་སུ་ཡོད་བསྡད་པ་རེད། དེ་དུས་ཙམ་པ་ཨ་ནི་ངས་ཀྱི་ཁོང་རྣམ་པ་ཚོ་གི་བརྗོད་གཞི་དང་ཨ་ནི་ལོ་རྒྱུས་མདོ་ཙམ་རེ་དེ་ནས་མར་ཞུ་ཆོག་པ་བྱས་ཟེར་དེ་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་གཏམ་བཤད་གནང་མཁན་དང་པོ་དེ་ཨ་ནི་འཇམ་དབྱངས་དོན་གྲུབ་ལགས་ཆགས་ཀྱི་ཡོད། ཨ་ནི་ཁོང་གི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ཁོང་ད་2006ལོ་ལ་ནི་བོད་ནས་ཚུར་ད་བཙན་བྱོལ་དུ་ཕེབས་རྗེས་ནི་སུམ་བརྒྱ་ལོ་ར་འདུག་སེ་ལོ་ནས་ན་ཡང་འདུག་སེ་འཛུལ་ཞུགས་བྱས་ཤག་དེ་ནས་2006ནས་10བར་དུ་ད་སུམ་བརྒྱ་ལོ་ར་བྱས། དེ་ནས་ད་ཝཱ་ར་ཎ་སི་འདུག་སེ་བྱས་ནས་ཕར་ཕེབས། ཨ་ནི་ཝཱ་ར་ཎ་སི་ད་གཙུག་ལག་སློབ་གཉེར་ཁང་ཡོད་རེད་བ། དེའི་ནང་ལོགས་ལ་ད་སློབ་འགོ་བཙུགས་ཡ་དེ་འདྲ་ཅིག་བྱས་ཤག་དེ་ནས་2017ཐམ་པ་ལོ་ལ་ཨ་ནི་ཁོང་གིས་ད་ལྟ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་གི་རེད་བ། BA ལོ་ཡ་དེ་རེད། དེ་ཐོན། ཨ་ནི་2019ལོ་ལ་ཨ་ནི་བོད་ཀྱི་ལོ་རྒྱུས་རིག་པ་གཙུག་ལག་རབ་འབྱམས་པ་ཟེར་ཡ་MA ལོ་ཡ་དེ་མཐར་ཕྱིན། 2020ཐམ་པ་ལོ་ལ་ཨ་ནི་ད་ག་རང་ཝཱ་ར་ཎ་སི་གི་མཐོ་སློབ་ཨ་ནི་བོད་ཀྱི་ལོ་རྒྱུས་རིག་པའི་མཁས་དབང་སློབ་དཔོན་བྱམས་པ་བསམ་གཏན་མཆོག་གི་ཨ་ནི་མཛུབ་སྟོན་འོག་ལ་འབུམ་རམས་པ་ PhD ལོ་ཡ་དེའི་ཨ་ནི་འདོན་བཞིན་པ་དེ་འདྲ་ཅིག་རེད་ཅེས་བྱ། ཨ་ནི་མཉམ་དུ་ཁོང་ད་དེའི་སུམ་བརྒྱ་སློབ་གྲྭ་དང་ཝཱ་ར་དབུས་བོད་མིའི་མཐོ་སློབ་ཀྱི་དེའི་ནང་སློབ་གཉེར་གནང་བའི་སྐབས་སུ་ལ་ད་ཞོར་དུ་ལས་ཨ་ནི་ཅིག་གང་དག་གི་ཚགས་པར་རྩོམ་སྒྲིག་བྱེད་རྒྱུ་རེད། དེ་དང་དེ་བཞིན་གྱི་ཨ་ནི་ཝཱ་ཎི་རིག་སློབ་ལོ་ཡ་དེའི་གི་རྩོམ་སྒྲིག་བྱས་པ་རེད། ཨ་ནི་ད་ལྟ་བར་དུ་ལ་ཨ་ནི་ཁོང་གི་བརྩམས་ཆོས་ཁག་འདྲ་རྩིས་བརྒྱབ་པ་ཡིན་ན་2018ལོ་ལ་ཟུངས་ཁྲག་གི་འཇིག་རྟེན་ལོ་ཡ་དེའི་ཨ་ནི་དཔྱད་རྩོམ་ཕྱོགས་བསྒྲིགས་དེབ་ཐེར་དང་པོ་དེ་བྱས་ཤག་2019ཐམ་པ་ལོ་ལ་ཨ་ནི་ནང་ཆོས་དྲི་ལན་ལྔ་བརྒྱ་པ་ཀུན་གསལ་མེ་ལོང་ཞེས་པ་དེ་ཁོང་གིས་ད་པར་སྐྲུན་བྱས་པ་ཞིག་རེད་འདུག་དེ་ནས་2022ལོ་ལ་དཔྱད་རྩོམ་འཕགས་མཆོག་ཇོ་བོ་ཝ་ཏི་བཟང་པོའི་སྲོལ་གཏོད་དང་རྣམ་ཐར་ཕྱོགས་བསྡུས་པད་དཀར་ཉིན་བྱེད་ཅེས་པ་དེ་ད་དེབ་ཁག་གསུམ་པར་སྐྲུན་འགྲེམས་སྤེལ་བྱས་ཟིན་པ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ད་ལྟ་ཡིན་ན་ད་ད་བར་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གིས་ད་གོ་སྒྲིག་བྱས་པའི་གི་ཚོགས་འདུ་དེ་འདྲ་གི་ནང་ལ་བོད་ཡིག་གི་དཔྱད་རྩོམ་འགྲན་བསྡུར་ཁྲོད་ལ་ད་ཐེངས་མ་20བརྒལ་བ་ཙམ་གྱི་ཨ་ནི་བྱ་དགའ་ཐོབ་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཟིན་ནས་བོད་རིག་པ་དུས་དེབ་དང་སྲིད་བྱུས་ཉམས་ཞིབ་ཁང་གི་ད་ཉམས་ཞིབ་དུས་དེབ་ཧི་མ་ལ་ཡའི་རིག་དེབ། ཝཱ་ཎི་རིག་སློབ། བོད་ཀྱི་དུས་བབ་དང་བང་ཆེན་ཁ་བརྡ་ཤེས་བྱ་སོགས་ཚགས་ཤོག་དང་དུས་དེབ་མང་པོའི་ནང་ལ་ཨ་ནི་སྙན་ངག་དང་ཞུ་རྩོམ་དཔྱད་རྩོམ་མང་དག་ཅིག་སྤེལ་དང་སྤེལ་མུས་ཡིན་པ་དེ་འདྲ་ཞིག་གསུངས་འདུག་དེ་ནས་ཨ་ནི་2022ལོ་ལ་ད་དྲ་ལམ་བརྒྱུད་ནས་ཨ་ནི་འབུམ་རམས་པའི་གི་སློབ་མ་གོ་སྒྲིག་ཞུས་པའི་གི་རྒྱལ་སྤྱི་གི་བགྲོ་གླེང་ཚོགས་འདུ་ནང་ལ་མཉམ་ཞུགས་བྱས་པ་དང་། ཨ་ནི་དེ་བཞིན་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པ་ཚོགས་ཐེངས་དྲུག་པ་ནས་དགུ་པ་བར་ཐེངས་བཞི་བསྟུད་མར་འཛུལ་ཞུགས་བྱས། ཨ་ནི་ད་ལྟ་ཐེངས་དྲུག་པ་དགུ་པ་དེ་གི་ཐོག་ལ་ཨ་ནི་འཛུལ་ཞུགས་ད་ལྟ་བྱས་བསྡད་པ་འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཁོང་གི་ཨ་ནི་ལོ་རྒྱུས་མདོར་བསྡུས་བྱས། ཨ་ནི་ཁོང་གི་ད་གཏམ་བཤད་ཀྱི་དེ་རིང་གི་བརྗོད་གཞི་དེ་ཡིན་ན་ཕྱི་ལོ་1928ལོ་བོད་ནང་དམག་གིས་ཆར་པ་བརྒྱབ་པའི་གནད་དོན་གྱི་སྐོར་ལ་རགས་ཙམ་གླེང་བ་ཟེར་དེ་རེད་ཤག་ཨ་ནི་དེ་དང་མཉམ་དུ་ངས་ཞུ་རྒྱུ་གཅིག་ལ། ད་རྣམ་པ་ཚོ་གིས་མ་མཁྱེན་པ་ཡོད་མ་རེད། ཕྱིའི་ཆ་ནས་ད་ང་ཚོ་གི་གཏམ་བཤད་པ་ལ་སྐར་མ་20དེ་འདྲ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་དེ་རིང་ཡང་གཏམ་བཤད་དེར་སྐར་མ་20རེད། ཨ་ནི་སྐར་མ་20མ་ཟིན་ང་སྐར་མ་17མཚམས་ལ་སླེབས་ཡོང་དུས་སྐར་མ་3ལྷག་དུས་དེ་ནས་མཇུག་སྡོམ་གྱི་གཏམ་བཤད་ལ་ངས་དེ་འདྲའི་བརྡ་ཞིག་གཏོང་གི་ཡིན། དེ་སྐབས་སུ་ནི་སྐར་མ་3ནང་ལོགས་ལ་ཅིག་ངེས་པར་དུ་སོ་སོ་གི་གཏམ་བཤད་དེ་མཇུག་སྡོམ་ཚར་བ་དེ་གནང་རོགས་གྱིས་ཟེར་བ་དེ་ཞུ། ཐུགས་རྗེ་ཆེ། ཨ་ནི་འགོ་བཙུགས་རོགས་གྱིས། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་དང་ད་ག་ནང་བཞིན་དེ་ལ་ཡ་ཚོགས་ཞུགས་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངའི་བརྗོད་གཞི་དེ་ཨ་ནི་སྤྱི་ལོ་1928ལོ་ལ་ཡ་བོད་ནང་ལྷགས་པའི་ཤར་པ་རྒྱལ་པོའི་གནད་དོན་སྐོར་ལ་རགས་ཙམ་གླེང་བ་ཟེར་འདི་ཡིན། ཐོག་མར་ངས་ལ་ཡ་ཤར་པ་རྒྱལ་པོ་ཟེར་འགྲེལ་བཤད་རྒྱག་ན་མ་གཏོགས་ཡང་གོ་ནོར་ཐེབས་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་དེ་འདྲའི་མི་ཤར་པ་ལབ་ཡ་དེ་ད་ལྟ་བལ་ཡུལ་ཁོངས་གཏོགས་ལ་ཡོད་པའི་ཨ་ནི་མི་རིགས་ཀྱི་མིང་རེད་བ། ཤར་པ་ཟེར་དེ། ད་ང་ཚོས་ཁོ་རང་ཚོས་ལབ་སྲོལ་བྱས་པ་ནི་ཨ་ནི་ཁམས་མི་ཉག་ནས་འདུག་སེ་ཡར་ཡོང་པ་ཡིན་ཟེར་ལབ་པ་རེད་ད། བྱས་ཙང་ཁམས་མི་ཉག་ནས་ཡོང་ནས་འདྲ་སྟོད་མངའ་རིས་ལ་ང་ལ་འབྲེལ་བ་ཅི་མི་འདུག་རེད་བ། འོ་དེ་ཡིན་པ་སོང་ཙང་གང་ལྟར་ཤར་པ་ལབ་ཡ་དེ་དེ་བྱས། ད་རྒྱལ་པོ་ལབ་ཡ་དེ་གང་ཟག་སྒེར་གཅིག་མིང་རེད། འགའ་ཤས་བསམ་པ་ཡང་ཀིང་ལབ་ཡ་ཅིག་ཡོད་རེད་བ། བྱས་ཙང་འགའ་ཤས་ཡང་ཤར་པ་རྒྱལ་པོ་དང་ཤར་པ་གི་གཅིག་གི་ཁོ་རང་ཚོའི་ཡུལ་ཚོ་གི་རྒྱལ་པོ་འདྲ་མེད་འགྲོ་བསམ་ཙང་དེ་འདྲ་ཡོང་གི་རེད་བ། དེ་རྩ་བ་ཉིད་ནས་མ་རེད། གང་ཟག་སྒེར་གཅིག་མིང་རེད། ང་ཚོ་རྡོ་རྗེ་རྒྱལ་པོ་མི་དམངས་རྒྱལ་པོ་ལྷག་པ་རྒྱལ་པོ་ཟེར་ཡོད་པ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་གང་ཟག་སྒེར་གཅིག་མིང་རེད། འོ་དེ་ངས་ལ་ཡ་གསལ་པོ་ཞིག་ཞུ་གི་ཡིན་ར། དེ་བྱས་ད་དེ་ནས་ བརྗོད་གཞི་འདི་ང་གདམ་དགོས་ཡག་གི་དང་བརྗོད་གཞི་འདི་བྱུང་སྟངས་བྱུང་ལུགས་འདྲ་བོ་མདོར་བསྡུས་ཞུ་བ་ཡིན་ན། ད་ལྟ་ངས་འབུམ་རམས་པའི་ཆེད་རྩོམ་འདི་སྤྱིར་བཏང་བལ་ཡུལ་དང་བོད་བར་གྱི་ལོ་རྒྱུས་ད་ག་རེ་ཞུ་དགོས་རེད། ཆབ་སྲིད་དང་ཚོང་དོན་གྱི་འབྲེལ་བ་འདྲ་བོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་འདི་བར་དེ་རྙེད་བསྡད་པ་ཞིག་རེད། ང་ཚོ་ཅིག་ནམ་རྒྱུན་གཏམ་དཔེ་བརྗོད་པ་རྟ་ཞོན་ཞོར་དང་མེ་ཏོག་འཐུ་ཞོར་ལས་ལམ་ཁ་བར་ལ་རྙེད་བསྡད་པ་ཅིག་རེད། རྙེད་ད་འདི་ཡིན་པ་སོང་ཙང་འདི་ཐོག་མར་ང་ལ་ཡ་ཅིག་རག་འདི་ཟུར་ཙམ་ཅིག་རག་འདི་མར་ལྟ་བའི་སྐབས་ལ་ཡ། བྱས་ཙང་བལ་ཡུལ་གྱི་ལོ་རྒྱུས་ཡིག་ཚང་ཁག་ནང་འདི་གསལ་ཁ་ཁྱོན་ནས་ཡོད་མ་རེད་ད། ཐོག་མར་ངས་བརྗོད་གཞི་འདི་གདམ་དགོས་ཡག་གི་ད་ག་རེ་དམིགས་ཡུལ་འདྲ་བོ་ཅིག་དགོས་པ་རྒྱུ་མཚན་གསུམ་ཅིག་ཡོད། དང་པོ་འདིའི་སྐོར་འདི་བལ་ཡུལ་གྱི་ལོ་རྒྱུས་ཡིག་ཆ་ཁག་ནང་ལ་ཡ་ཧ་ལམ་གསལ་ཁ་མེད་བསྡད་པ་ཅིག་རེད། དེ་གཅིག་རེད། གཉིས་པ་དེ་གསལ་ཁ་ཡོད་པ་ཡིན་ན་ཡང་དཔེ་དེ་མདོར་བསྡུས་མདོར་བསྡུས་མདོར་བསྡུས་ངོ་སྤྲོད་ཙམ་ཅིག་མ་གཏོགས་པའི་གྲ་རྒྱས་པོ་དེ་འདྲས་རྩོམ་ཤོག་སྤེལ་བསྡད་པ་དེ་འདྲ་ཅིག་རྐང་གཅིག་དང་ད་ལྟ་བར་མཐོང་ཡ་ཡོད་མ་རེད། གསུམ་པ་དེ། དེ་ཚོའི་ནང་ལ་གསུངས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ག་ཟེར་ན་མང་པོ་ཅིག་ལ་ཡ་ནང་དོན་ཆ་ནས་ནོར་ཡོད་པ། མང་པོ་ཅིག་ལ་ཡ་ཡང་ག་ཟེར་ན་ལོ་ཚིགས་ཆ་ནས་འཁྲུག་ཡོད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཅིག་གི་སྟོང་ཆ་ཆེན་པོ་ཤུགས་ཆེན་པོ་ཅིག་ལ་དེ་ཕར་བསྐང་ཡག་གི་འབད་བརྩོན་འདྲ་བོ་ཞིག་བྱས་པའི་ཁུལ་ཡིན། འོ་དེ་ཅིག་ཞུ་ཡ་བྱས། ད་དེ་ནས། ངས་འདིའི་ནང་དོན་སྙིང་བསྡུས་འདྲ་བོ་དེ་ག་རེ་ཡ་ཟེར་བ་ཡིན་པ་ན། སྤྱི་ལོ་1928་ལོ་ལ་བོད་ནང་ལོགས་ལ་བལ་ཡུལ་གྱི་མི་འབྱོར་ད། ཡིན་རྒྱུ་རང་དེ་ཁོ་རང་ཨ་ནི་བལ་ཡུལ་གྱི་མི་སེར་ཡིན་པ་གང་ཞིག་ལ་ཡ་ཨ་ནི་བོད་ནང་ལོགས་ཚོང་འདྲ་རྒྱབ་བྱས་དེ་ད་བལ་སྔས་མ་ད་མང་པོ་ཞེ་པོ་འབྱོར་བ། འདིའི་ནང་ལོགས་ནས་ཤར་པ་རྒྱལ་པོ་ཟེར་མཁན་མི་དེ་གིས་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས། ཁྲིམས་འགལ་གྱི་ལས་ཀ་བྱས་པ་འདི་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ན་བོད་གཞུང་གིས་ཁོ་འཛིན་བཟུང་བྱས། འཛིན་བཟུང་བྱས་ཚར་བའི་རྗེས་ལ་ཡ་ཨ་ནི་གློ་བུར་ཐོལ་རྒྱག་ད་ཁོ་རང་ག་རེ་བྱུང་རེད། ན་ཚ་འདྲ་བྱུང་ཟེར་ནས་འདྲ་འདུག་དེ་འདྲའི་བོད་པས་གཅིག་གི་གདོང་འདེད་བཏང་རྒྱུ་མཚན་འདིར་བརྟེན་བྱས་ཁོ་རང་གྲོངས། གྲོངས་པ་འདི་ལ་བརྟེན་བྱས་ག་རེ་ཟེར་ན་གང་ཟག་གཅིག་གི་གནད་དོན་དེ་དཔེ་དེ་མི་རིགས་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་གནད་དོན་ཆེན་པོ་ཆགས་བྱས་ཨ་ནི་ག་རེ་ཞུ་དགོས་རེད། བོད་དང་བལ་ཡུལ་བར་དམག་འཁྲུག་དཔེ་བྱུང་ག་རེ་ཞུ་དགོས་རེད། འབྱུང་ལ་ཉེ་བ་ཐུག་པ་ད། སང་ཉིན་གནངས་ཉིན་ཕན་ཚུན་དམག་འཁྲུག་བྱུང་བ་རེད་བསམ་སྟངས་འདི་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཞིག་ཐུག་ཨ་ནི་མཐའ་མ་དེ་གློ་བུར་དུ་ཐོལ་རྒྱག་ལ་ཡ་བལ་ཡུལ་གྱི་རྒྱལ་པོ་གྲོངས་ཡག་ལ་སོགས་འདི་འདྲའི་བྱས་མཐའ་མ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕར་བལ་ཡུལ་གྱི་རྒྱལ་པོ་ལ་ཡ་བལ་ཡུལ་རྒྱལ་པོ་གསར་པ་དེ་ལ་ཡ་དགོངས་སེལ་གྱི་ཕྱག་ཡིག་ཅིག་སྤྲིངས་རྗེས་ཨ་ནི་ད་དམག་འཁྲུག་དེ་ཕར་ཞི་ཐུབ་བྱུང་། འདིའི་སྐོར་གྱི་གནད་དོན་དེ་ཡིན། དེ་རྗེས་ད་དང་པོ་དེ་ལ་དེ་ག་རེ་ཞུ་དགོས་རེད། རྒྱལ་པོ་གི་གནད་དོན་དེ་ང་ཚོ་བོད་ཡིག་ནང་ལ་སྤྱིར་བཏང་རྩ་བ་ཉིད་ནས་རང་ག་རེ་ཞུ་དགོས་རེད། གསལ་ཁ་མེད་བསྡད་པ་ཅིག་རེད། ཡིན་པ་ནི་ཨིན་ཇིའི་ནང་ལོགས་ད་ངས་ཡིག་ཆ་མང་ཆེ་ལྟ་ཡ་དེ་བལ་ཡུལ་གྱི་ལོ་རྒྱུས་ཨིན་ཇིའི་ནང་ཡོད་པ་དེ་རེད། བལ་ཡུལ་ཡི་གེ་ནི་ངས་ཤེས་ཀྱི་མེད་པ་ཚ་ཚ་ཡི་ནང་དུ་ཤེས་ཀྱི་མེད། དེ་ཡིན་པ་སོང་ཙང་ད་དེ་ཨིན་ཇིའི་ནང་ལོགས་ལ་ཡིན་པ་ནི་འདུག་རྒྱལ་པོ་ཨེ་ཕེ་ཡར་ཟེར་འདུག་ད་རྒྱལ་པོ་ཨི་ཤུ་ཟེར་འདུག་རྒྱལ་པོ་ཨིན་སི་ཌེན་ཊི་ཟེར་ལ་སོགས་པ་དེ་འདྲའི་གི་རྦད་དེ། ཁོང་ཚོ་ཕ་གིའི་མི་གང་ཟག་སྒེར་གཅིག་པོ་དེ་ལ་རྦད་དེ་གནས་ཚུལ་ཚབས་ཆེན་པོ་ཞེ་པོ་ཅིག་དང་རྦད་དེ་གནས་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ། འདི་གཅིག་རེད། གཉིས་པ་དེ་ལ་ད་ལྟ་བོད་ཡིག་གི་འདི་ནང་ལ་ཡོད་པ་གསུམ་དང་གསུམ་ལས་མི་འདུག་ད་ལྟ་ངས་གཅིག་འདི་ནང་བྲིས་ཡ་རག་མི་འདུག་དང་པོ་དེ་ང་ཚོ་དེ་རེད། བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་དེབ་12པ་གི་ནང་ལོགས་ལ་ཡ་ཏོག་ཙམ་བརྗོད་པ་ད་དེ་ག་རེ་ཟེར་བ་ད་ལྟ་འདི་ལུང་ཤར་ཨོ་རྒྱན་རྡོ་རྗེ་གིས་བྲིས་བཞག་པ་ཅོ། ལུང་ཤར་ཨོ་རྒྱན་རྡོ་རྗེ་བྲིས་ཡག་དེ་འདིའི་སྐོར་རང་མ་རེད། ཁོ་རང་གི་ཕ་ལུང་ཤར་དེ་ཡོད་ར་ག་རེ་ཞུ་རེད། ཚེ་བརྟན་རྡོ་རྗེ། ཨོ་ཁོ་རང་གི་པཱ་ལགས་ཀྱི་ལོ་རྒྱུས་བྲིས་པའི་ཞོར་ལ་ཡ་ཐོན་བསྡད་པ་ཞིག་རེད། ཤོག་གྲངས་157དེ་ནང་ལ་ཡ་གུར་གོང་ཤར་པ་རྒྱལ་པོ་བཙོན་འཇུག་བྱས་པའི་སྐོར་གྱི་གནས་ཚུལ་མདོར་བསྡུས་ཤོག་ལྷེ་གཅིག་འདྲ་བོ་ཞིག་ལས་ཡོད་མ་རེད། འདི་གཅིག་རེད། གཉིས་པ་དེ་ད་ལྟ་འཕགས་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་ནས་བཏོན་པའི་བོད་ཀྱི་ཕྱི་འབྲེལ་ལོ་རྒྱུས་ཟེར་ད་ལྟ་དེབ་གསར་པ་ཞིག་འདིའི་ནང་ལོགས་ལ་ཡ་ཐིག་ཕྲེང་ལྔ་ར་ལྔ་ཞིག་འདུག་འདིའི་ནང་ལོགས་ཡིན་པ་ནས་ཡང་ཅིག་ལོ་ཚིགས་དེ་འཁྲུག་ཤག་འདི་ནས་ང་ཚོ་འདི་སྲིད་དོན་རྒྱལ་རབས། སྲིད་དོན་རྒྱལ་རབས་ཀྱི་སྨད་ཆ་འདི་ནང་ལ་མདོར་བསྡུས་ཅིག་འདུག་པེ་རེ་གྷ་རབ་ཅིག་ལ་ར་ཨིན་ཇི་ནས་ཡང་དུམ་ཚན་ཅིག་འདིའི་ནང་ལོགས་ལ་ཅིག་འདུག་ཡང་འདི་ཡང་ག་རེ་ཟེར་ན་ནང་དོན་ཆ་ནས་ཏོག་ཙམ་འཁྲུག་བསྡད་པ་ཅིག་རེད་ཤག་འོ་འདི་ཅིག་རེད། ད་དེ་ནས་ས་བཅད་འདྲ་བོ་ཕྱེ་བ་ལ་ངས་ས་བཅད་ལྔ་འདྲ་བོ་ཅིག་ཕྱེ་བཞག་ཡོད། དེ་ནས་ཡིན་པ་དང་པོ་དེ་ངས་འདི་བཤད་ཡ་ཡིན། བོད་ས་མ་ཤོར་གོང་གི་བལ་ཡུལ་དུ་ཡོད་པའི་བལ་པོའི་ཚོང་པའི་སྐོར། བྱས་ཙང་ད་བོད་དང་བལ་ཡུལ་བར་ལ་ཡ་སྤྱིར་བཏང་གནའ་སྔ་མོ་ནས་ཅིག་གི་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་ཡིན་ན་གཞུང་འབྲེལ་རང་གི་ཨ་ནི་འབྲེལ་བ་དེ་ད་དུས་རབས་བདུན་པའི་སྐབས་ལ་ཡ་འདུག་ཆགས་པ། དེ་ནས་གསུམ་པ་ཅིག་གི་བོད་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཅིག་གི་བལ་ཡུལ་གྱི་ཚོང་པ་ཡོང་ཡ། བལ་ཡུལ་གྱི་རྟེན་གཞི་པ་དེ་འདྲ་ཡོང་ཡ། ཨ་ནི་བལ་ཡུལ་གྱི་ཅིག་གི་ག་རེ་ཞུ་དགོས་རེད། ཅིག་གི་མི་སྣ་གཞུང་འབྲེལ་མི་སྣ་དེ་འདྲ་ཡོང་ཡ་ལ་སོགས་དེ་འདྲའི་གི་ཕར་དུ་འགྲོ་འོང་མང་པོ་བྱུང་། ལྷག་པར་དུ་སྤྱི་ལོ་1645ལོར་ད་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་ནས་ལོ་གསུམ་པ་དེ་རེད་ཤག་འདིའི་སྐབས་ལ་ཨ་ནི་ག་རེ་ཟེར་ན་བོད་དང་བལ་ཡུལ་བར་ལ་དམག་འཁྲུག་བྱུང་ནས་ཨ་ནི་བོད་དང་བལ་ཡུལ་བར་ཆིངས་ཡིག་བཞག་འདི་ན་ནིང་ངས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ག་རེ་ཞུ་དགོས་རེད། ཚོགས་འདུ་ཐེངས་བརྒྱད་པ་འདི་ལ་གཏམ་བཤད་བྱས། ད་ནང་བཞིན་དེབ་འདི་ནང་ལ་ཆ་ཚང་ཡོད་ལ་བོད་ཀྱི་དུས་བབ་ཀྱི་བཅར་འདྲི་ཞིག་ཞུས་ཡོད་རེད། འོ་འདི་ནང་གསལ་པོ་ཡོད། བྱས་ཙང་ད་1645ལོ་ལ་བལ་ཡུལ་དང་བོད་བར་ལ་ཡ་ཆིངས་ཡིག་བཞག་ཆིངས་ཡིག་གི་ནང་དོན་གཉིས་པ་འདི་ནང་ལ་ག་རེ་ཡོད་ཟེར་ན། ཨ་ནི་མ་འོངས་པ་ལ་ཡ་བལ་ཡུལ་གྱི་མི་ཨ་ནི་ཕར་བོད་ལ་ཡ་ཚོང་རྒྱག་ཆོག་ཡ་དང་། ལྷག་པར་དུ་ཨ་ནི་བལ་ཡུལ་གྱི་མི་དེ་གས་ཕར་ལྷ་ས་དང་གཞིས་ཀ་རྩེ་ད་ཅིག་གི་བོད་ཁུལ་དུ་སྡོད་པའི་སྐབས་ལ་ཡ་འདི་གས་ལ་ལྟ་རྟོག་བྱེད་མཁན་གྱི་གཞུང་ཚབ་ཁང་ལྷ་ས་ལ་ཡ་གཞུང་ཚབ་བཙུགས་ཆོག་ཡ། ཨ་ནི་བལ་པོའི་ཚོང་པ་དེ་གས་ལ་ཚོང་ར་32སྤྲད་ཡ་ལ་སོགས་པའི་ཆིངས་ཡིག་གི་ནང་དོན་འདི་ གཞི་ལ་བཞག་པ་ནས་གསུམ་པ་གཅིག་ཨ་ནི་བོད་ནང་ལོགས་ལ་ཡ་བལ་ཡུལ་གྱི་མི་སྣ་གཅིག་མི་འབོར་ལོ་རེ་ནས་ལོ་རེ་འཕར་ཡ། འོ་དེ་འདྲའི་གི་གནད་དོན་གཅིག་བྱུང་བསྡད་པ་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། ལྷ་སར་གནས་སྡོད་བལ་བོད་མི་རིགས་འདྲེས་མ་བུ་ཕྲུག་གི་གནས་སྟངས་དང་དཀའ་རྙོག་སྐོར། ད་དེ་ངས་བལ་བོད་མི་རིགས་འདྲེས་མ་ཟེར་ངས་དེ་ཚུར་ང་རང་ཚིག་གསར་པ་བཟོས་ཤག་ད་བོད་ལ་རྩ་བ་ཉིད་ནས་རག་ཡ་མི་འདུག་ཁོ་རང་ཚོས་ད་ལྟ་བལ་ཡུལ་ཁོ་རང་ཡུལ་སྐད་ལ་ཀ་ཆ་ར་ལབ་ཅིག་ལབ་འདུག་ཀ་ཆ་ར་ཀ་ཆ་ར་ཨོ། ཀ་ཆ་ར་ལབ་འདུག་ལ། ཡང་ད་ག་ནང་བཞིན་ཨིན་ཇི་ནང་ལ་ཡིན་ན་half breed ལབ་འདུག་དེ་ཡིན་པ་སོང་ཙང་ད་བལ་བོད་མི་རིགས་འདྲེས་མའི་གི་ཁ་ཤོར་དཀའ་རྙོག་ཟེར་དེ་ཨ་ནི་ཀ་ཆ་ར་problems དེ་དང་problem of half breeds འོ་དེ་ལབ་འདུག་བྱས་ཙང་ད་དེའི་དཔེ་དེ་གནད་དོན་ཛ་དྲག་པོ་ཞེ་པོ་ཅིག་ཆགས་རེད། བལ་བོད་མི་རིགས་འདྲེས་མ་ཟེར་དོན་དག་རྡོག་རྡོག་དེ་ག་རེ་ལབ་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡང་ད་བལ་ཡུལ་ཚོང་པ་མང་པོ་ཞེ་པོ་ཅིག་ལོ་རེ་ནས་ལོ་རེ་སླེབས་ཀྱི་ཡོད་རེད་ལ། མི་རབས་ནས་མི་རབས་བར་དུ་བོད་ནང་ཚོང་རྒྱག་བསྡད་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་ཁྲོད་ལ་ཡང་བལ་ཡུལ་གྱི་ཚོང་པ་དེ་ག་ཕར་བོད་ནང་ལ་ཕེབས་པའི་སྐབས་སུ་ཁེར་རྐྱང་རེད་བ། ཁོང་ཚོ་སྐྱེ་དམན་ཕྱི་རུ་ལོག་སྲོལ་མི་འདུག་བ། ཨོ་སྐྱེ་དམན་དེ་ག་བལ་ཡུལ་རང་བཞག་ད་ཁོ་རང་ཚོ་ཕར་བོད་ལ་ཡང་ཕེབས་ནས་ཨ་ནི་ཕ་གིར་ཡང་ཚོང་རྒྱག་གི་ཡོད་རེད། ཚོང་རྒྱག་པའི་སྐབས་ལ་ཡང་ཨ་ནི་ད་བུ་ཡིན་པ་སོང་ཙང་བསྡད་ཐུབ་མ་རེད་བ། ཨ་ནི་བོད་པའི་བུ་མོ་མཉམ་དུ་ད་ཁྲུང་ས་སྐྱོན་གྱི་ཡོད། དགའ་པོ་འཁྲབ་ཀྱི་ཡོད་རེད། ཨ་ནི་བོད་པའི་བུ་མོ་མང་པོ་ཞེ་པོ་ཅིག་ད། ལབ་ན་འགྲིག་གི་མ་རེད། ཁོ་ཚོས་ཤེས། བོད་པའི་བུ་མོ་ཚོ་རྒྱུ་ལ་དགའ་པོ་ཡོད་རེད་ཟེར་ཁོ་ཚོས་ཤེས། ད་འོ་དེ་བྱས་ནས་གང་ལྟར་བོད་པའི་བུ་མོ་མང་པོ་ཞིག་བལ་ཡུལ་གྱི་མི་ཨ་ནི་བལ་པོའི་ཚོང་པ་དེ་འདྲ་དང་མཉམ་དུ་ལ་ཡང་ཁྲུང་ས་སྐྱོན་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་ལོ་རེ་ནས་ལོ་རེར་འཕར་འགྲོ་གི་རེད་ད། འོ་དེ་ཡིན་པ་སོང་ཙང་ད་དེའི་སྐབས་ལ་ཡང་བལ་བོད་མི་རིགས་འདྲེས་མ་ཟེར་ད་པ་ཕ་འདི་བལ་པོའི་མི་ཆགས་ཡོད་རེད་བ། ཨ་མ་འདི་ཨ་ནི་ག་རེ་ཟེར་ན་ད་བོད་ཀྱི་བུ་མོ་ཆགས་ཡོད་རེད་བ། འོ་འདི་ལ་ཡང་བལ་བོད་མི་རིགས་འདྲེས་མ་ཟེར། ད་འདི་ཁོང་ཚོ་ཡིན་པ་ཡིན་ན་ད་མི་རིགས་གཉིས་ཀྱི་སྤུ་གུ་རེད་བ། ད་པ་ཕ་འདི་བལ་ཡུལ་མི་ཆགས། ཨ་མ་འདི་བོད་པ་ཡིན་པ་སོང་ཙང་ད་ཁོང་ཚོ་ཁ་སང་ནང་བཞིན་ང་ཚོ་རྐང་པ་གཉིས་བཙུགས་ལེན་འདོད་སླེབས་ཀྱི་ཡོད་རེད། ད་ཕྱོགས་མང་པོ་ཅིག་ནས་ཁེ་བཟང་ཡོད་རེད། ད་པ་ཕ་འདི་བལ་ཡུལ་མི་ཡིན་པ་སོང་ཙང་བལ་ཡུལ་ཁེ་བཟང་། ཨ་ནི་སྐྱེ་ས་འཚར་ས་ཨ་ནི་ཨ་མ་འདི་ཚོ་བོད་པ་ཡིན་པ་ཆ་ནས་བོད་པའི་ནང་ལོགས་ནས་ཨ་ནི་ཁེ་བཟང་ལེན་ཡག་ལ་སོགས་པའི་གནད་དོན་དེ་མང་པོ་བྱུང་གི་ཡོད་རེད་ད། འོ་ཡ། ད་དེ་འདྲ་ཡིན་པ་སོང་ཙང་འདིའི་གནད་དོན་དེ་ཚབས་ཆེ་རུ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 ་ཕྱིན། ཨ་ནི་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ཁྲིམས་འགལ་གྱི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་སྐད་ཡིག་ཆ་ནས་ཡིན་པ་ཡིན་ནའི་སྐད་ཡིག་གཉིས་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་ནང་ལོགས་ལ་ཡ་ཁོ་རང་ཚོས་ཨ་ནི་གཅིག་གི་ཚུལ་མིན་གྱི་ལས་ཀ་མང་པོ་བྱེད་བསྡད་ཡོད་རེད། དཔེ་བཞག་ན་ཉ་ཟིན་ཡ། ད་ང་ཚོ་བོད་ལ་སྔོན་མ་ཡིན་པ་ནི་དེ་རྒྱ་མི་སླེབས་ཚར་རྗེས་ལ་མ་གཏོགས་ཉ་ཟིན་མཁན་ཚོ་ཡོད་མ་རེད་བ། འོ་ཉ་ཟིན་ཡ། ཨ་ནི་གཅིག་གི་སྦྲག་ཁང་དེ་བཙུགས་ཡ། ཆང་ཁང་བཙུགས་ཡ། རི་དྭགས་རྔོན་རྒྱག་ཡ། ཨ་ནི་ནག་ཚོང་རྒྱག་ཡ། ད་ང་ཚོ་དེ་ལབ་ར་ཡ་ཕེན་ལབ་ར་ཨིན་ཇི་སྐད་ལ་ན་ཉལ་ཐ། འོ་ཐ་མག་ནག་ཚོང་དེ་འདྲ་རྒྱག་ཡ་ལ་སོགས་དེ་འདྲའི་གི་རྙོག་དྲ་མང་པོ་ཤོར་དུས་བོད་གཞུང་ངོས་ནས་ད་ཁོང་ཚོ་ལ་ཡ་ག་རེ་སྤྲད་དགོས་ཟེར་ན། ད་ཉེན་བརྡ་སྤྲད་ཡོད་རེད་ལ། ཁྱོད་རང་ཚོ་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། བོད་གཞུང་ངོས་ནས་བལ་ཡུལ་གཞུང་ཚབ་ཁང་བལ་ཡུལ་ལ་ཕར་བལ་ཡུལ་གཞུང་ལ་ཕར་ད་ཁྱོད་བོད་ནང་ལོགས་ལ་ཡོད་ཁྱོད་ཚོའི་མི་དེ་ཚོས་ད་རྙོག་དྲ་འདི་འདྲ་བསླང་གི་འདུག་ད་དེ་ཚོར་ཏོག་ཙམ་སྟངས་འཛིན་རུ་བྱེད་རོགས་བྱེད། དེ་འདྲའི་གི་ཕྱག་བྲིས་ཡང་གནང་ཤག་ཡིན་ནའི་བལ་ཡུལ་གཞུང་ངོས་ནས་དེ་ཚོ་ལ་ཡང་སྤྱིར་བཏང་ཆ་ནས་དོ་སྣང་གནང་མི་འདུག་ད་དེ་ནས་སྤྱི་ལོ་1913་ལོ་ལ་ད་ལྟ་བལ་ཡུལ་རྒྱལ་པོ་ཅན་དར་ཤམ་ཤར་ཟེར་མཁན་དེས་ལྷ་སར་ཡོད་ཀྱོག་གི་བལ་ཡུལ་གཞུང་ཚབ་ཅིག་ཡོད་རེད། ལཱལ་བྷ་དུར་བྷ་སི་ནཊ་ཟེར་ཅིག་འོ་ཁོ་ལ་ཡ་ཨ་ནི་ད་བོད་ནང་ལོགས་ལ་ཡ་ད་བོད་ཀྱི་ས་གནས་མང་པོ་ཅིག་ཡོད་རེད་བ། འོ་ལྷ་ས་གཞིས་ཀ་རྩེ་རྒྱལ་རྩེ་གཉའ་ལམ་སྐྱིད་གྲོང་ལ་སོགས་དེ་ཚོ་ལ་ཡ་ཨ་ནི་བལ་བོད་མི་རིགས་འདྲེས་མ་རེད་བ། ད་ལྟ་པ་ཕ་བལ་ཡུལ་གྱི་མི་ཡིན་པ་གང་ཞིག་ལ་ཡ་ཨ་མ་ཨ་ནི་བོད་པའི་བུ་མོ་ཡིན་འདོད་པ་དེ་འདྲའི་གི་མི་ག་ཚོད་འདུག་གས་ཁྱོན་བསྡོམས་ནས་གྲངས་ཐོ་ཞིག་ཡ་སྤྲད་རོགས་གྱིས། ཁོ་རང་གི་བལ་པོའི་རྒྱལ་པོ་འདི་མ་གར་ཤོར་ད་བཀའ་རྒྱ་བཀྲམ་ཤག་བཀའ་བཏང་ཤག་དེ་འདྲ་ཡིན་པ་སོང་ཁོ་རང་གིས་ཨ་ནི་ད་ཅིག་རོབ་རྩིས་འདྲ་བོ་བྱས་བྱས་ར། འོ་སྐབས་དེ་དུས་ཨ་ནི་སྐྱིད་གྲོང་ལ་ཡ་དེ་འདྲའི་མི་80་འདུག་ཟེར། གཉའ་ལམ་ལ་འདི་ག་འདུག་གཞིས་ཀ་རྩེར་འདི་ག་འདུག་ཟེར། ཁྱོན་བསྡོམས་ནས་སྤྱི་ལོ་1913་དེ་བ་སླེབས་དུས་ད་ནི་བལ་བོད་མི་རིགས་འདྲེས་མ་བོད་ནང་ལོགས་ལ་2000་ཙམ་ཞིག་ཡོད་རེད་ད། འོ། དེ་གཅིག་རེད། དེ་ནས་ད་དེའི་གནད་དོན་དེ་རྙོག་དྲ་ཚ་རུ་ཚ་རུ་ཚ་རུ་ཕྱིན། ཨ་ནི་བོད་གཞུང་ངོས་ནས་ག་རེ་ཞུ་དགོས་རེད། བལ་ཡུལ་གཞུང་ལ་ཡ་ཕྱག་བྲིས་བཏང་། ད་གཅིག་གི་བོད་ནང་ལ་གནས་ཚུལ་དེ་ལྷག་གི་འདུག་ཁྱོད་རང་ཚོའི་ངོས་ནས་ཏོག་ཙམ་སྟངས་འཛིན་རུ་བྱེད་ཡ་མི་འདུག་འོ་དེ་འདྲས་བྱས་ནས་གླགས་མེད་ག་པ་སོང་ཙང་སྤྱི་ལོ་1925་ལོ་ལ་ཡ་ཟླ་བ་དང་པོའི་ཚེས་30་ཉིན་མོ་དེ་ལ་སྐབས་དེ་དུས་ཙམ་ནས་ང་རང་ཚོ་བོད་ཀྱི་དམག་སྤྱི་ཚ་རོང་ཟླ་བཟང་དོན་གྲུབ་ཕར་བལ་ཡུལ་ལ་ཆེད་དུ་མངགས་བྱས་དེའི་ཐོག་ལ་ཡ་བཀའ་མོལ་གནང་ག་ཕེབས་ཤག་ཡིན་པ་ནས་བཀའ་མོལ་གནང་ནས་གྲུབ་འབྲས་སོགས་དམིགས་བསལ་གང་ཡང་རག་མི་འདུག་དེ་གཅིག་རེད། ད་དེ་ནས་བྱས་ཙང་ད་དེའི་སྐབས་ལ་ཡ་བོད་ནང་ལོགས་ལ་གང་ལྟར་བལ་བོད་མི་རིགས་འདྲེས་མ་གི་གནད་དོན་དེ་ཚབས་ཆེ་རུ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 ་ཕྱིན། ལྷག་པར་དུ་ཨ་ནི་1920་དེ་གཡས་གཡོན་དུ་བ་སླེབས་དུས་ཨ་ནི་རྙོག་དྲ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། བོད་གཞུང་ངོས་ནས་མར་སྟངས་འཛིན་བྱེད་ཡག་དེ་ཤུགས་ཆེ་རུ་བཏང་ན་མ་གཏོགས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཡག་ལ་སོགས་པ་དང་། དེ་ནས་བོད་གཞུང་ངོས་ནས་ཐག་ག་རེ་བཅད་འདུག་ཟེར་ན། ད་བོད་ནང་ལོགས་ལ་ཡ་སྐྱེས་པའི་ཨ་ནི་བལ་བོད་མི་རིགས་འདྲེས་མ་དེ་ཚོ་ཡིན་པ་ཡིན་ན་སྐྱེས་པ་དང་ཡིན་གཅིག་མིན་གཅིག་ཡ་བོད་གཞུང་ལ་ཡ་ཐོ་འགོད་བྱེད་དགོས་ཡོད། ཨིན་ཇི་སྐད་རེ་ཇི་སི་ཊར་ལབ་ར། འོ་དེ་བྱེད་དགོས་ཡོད། མ་ཟད་མ་འོངས་པ་ལ་ཡ་བལ་བོད་མི་རིགས་འདྲེས་མ་སྤུ་གུ་དེ་ནས་སྐྱེས་པ་ཡིན་ན་བོད་པའི་མིང་ཟེར་བཟོ་དགོས་ཡོད། དཀའ་ངལ་དེ་གཅིག་ག་རེ་འདི་གཅིག་མ་བཀའ་གནང་ཤག་ད་ ད་དེ་ནས་ནང་དོན་གསུམ་པ་དེ་ཡང་འོ་ན་ཤར་པ་རྒྱལ་པོ་སུ་རེད་རེད་འདིར་ད། བྱས་ཙང་ཤར་པ་རྒྱལ་པོའི་གནད་དོན། ཤར་པ་རྒྱལ་པོའི་གནད་དོན་ལ་ཤར་པ་རྒྱལ་པོ་ཟེར་ན་མི་དེ་ག་འདྲ་ཅིག་རེད། ག་རེ་བྱས་པ་རེད། དེ་ག་པ་ནས་རེད། འོ་དེའི་ཐོག་ལ་ཡང་མདོར་བསྡུས་ཞུ་ཡ་ཡིན་ར། ང་ཚོ་བོད་ཡིག་ལོ་རྒྱུས་ཡིག་ཆ་ཁག་ལ་རྩ་བ་ཉིད་ནས་གསལ་གྱི་མི་འདུག་ད་དེ། ཁོ་རང་སྐྱེས་ས་རང་དེ་བོད་ལ་རེད་ཤག་ར། ད་དེ་ཨིན་ཇིའི་ནང་ལོགས་ད་ཨིན་ཇིའི་དེབ་དེའི་ནང་ལོགས་ལ་ཡ། Nepal Tibetan Relations ལ་དེའི་ནང་ལོགས་ལ་ཡ། པར་རེང་ག་ལ་བྲིས་ཤིག་ད་དེ་ག་རེ་ཡིན་མིན་གོ་སོང་། ཕ་རི་མེད་ན་བསམ་བསམ་དྲན་ཡོང་འདུག་ད་ལྟ་བོད་དང་བལ་ཡུལ་གྱི་མ་རེད། བོད་དང་རྒྱ་གར་ས་མཚམས་དེ་ཕ་རི་ལ་འབྱོར་ད་གྲོ་མོ་དང་ཐག་ཉེ་པོ་ཅིག་དེ་མེད་ན་བསམ་བསམ་ར་འཇོག་གི་འདུག་ད་དེ་ང་100%་གཏན་འཁེལ་བ་ཅིག་ཞུ་ཡ་མི་འདུག་ད་ལྟ་ཁོ་བོད་ཀྱི་ས་ཆར་སྐྱེས་པ་དེ་100%་རེད་ཤག་བོད་ཀྱི་ས་ཆར་སྐྱེས། ཨ་ནི་ལོ་5་ཙམ་སླེབས་པའི་སྐབས་ལ་ཡ་ད་ལྟ་བལ་ཡུལ་ཤར་ཁམ་བུ་ལ་ར། ད་བོད་ནས་ཕེབས་སྐབས་སུ་དེ་ནི་ཚང་མ་རྒྱུས་ཡོད་རེད། ཤར་ཁམ་བུ་ལ་བརྒྱུད་བྱས་ཨ་ནི་ཁོ་རང་གིས་ད་ལྟ་དེ་ཡ་ཁ་ཤུ་རེད། ཤར་པའི་ཡུལ་དེ་འདྲས་ཅིག་ལ་ཁོ་རང་གི་ཨ་ཞང་དང་མཉམ་དུ་དེ་ལོ་མང་པོ་ཅིག་རིང་ག་ལ་ཁོ་རང་ཀུ་ལི་འདྲ་བོ་གྱུར་བསྡད་ཤག་ར། ཅ་ལག་དུ་ཡར་མར་དབོར་ཡག་དང་དོས་པོ་དབོར་ཡག་ལ་སོགས་འདི་འདྲའི་གི་བྱས་བྱས། ཨ་ནི་ཁོ་རང་ད་ན་ཚོད་ཡར་དར་ལ་བབས་པ་དང་ད་ལྟ་ཝ་ལུང་ད་སྤྱིར་བཏང་སྔས་མ་ཡིན་ཝ་ལུང་ཟེར་འདུག་སྔས་མ་སྔས་མ་ད་བོད་ཀྱི་ས་ལ་ར། ད་ལྟ་ཡིན་པ་ད་ཕལ་ཆེར་ཤར་པ་དང་དེ་བལ་ཡུལ་ཁོངས་གཏོགས་ལ་ཡོད་ར། ཝ་ལུང་གི་བུ་མོ་དབང་མོ་ཟེར་གྱི་འདུག་ཟེར་ཡ་ཆང་ས་བརྒྱབ་དེ་འདྲ་བྱས་ཙང་། ཨ་ནི་དེ་ནས་ཁོ་རང་ད་ག་ལེ་ག་ལེ་མི་མགོ་བདེ་པོ་བྱས་ཚར་བྱས་ཙང་ལས་ཀ་ཡང་གྲུང་པོ་བྱས་ར་བ། ཨ་ནི་མགོ་བདེ་པོ་བྱས་ད་སྐད་དེ་ཚོ་ཡི་ག་ལ་གང་ཚང་ཁོ་མི་རིགས་རྒྱལ་ཁབ་གཉིས་ཀ་གི་སྐད་ཤེས་ཀྱི་ཡོད་སོང་ཙང་བྱས་ཙང་། ཨ་ནི་ཁོ་རང་ཕར་བོད་ལ་སླེབས་བྱས་1913་ཙམ་ནས་ཁོ་རང་བོད་ལ་ལྷ་ས་ཡ་ཚོང་ཁང་ཅིག་བཙུགས་ཤག་བཙུགས། ཨ་ནི་སྐབས་དེ་དུས་ཙམ་ནས་བལ་ཡུལ་གྱི་གཞུང་ཚབ་ད་ལ་ལ་བྷ་དུར་བྷ་སི་ནེ་ཟེར་དེ་དང་ཁོ་རང་དཔེ་གྲོགས་པོ་རེད་ཤག་གྲོགས་པོ་ཡིན་དུས་ཙམ་ནས་ཨ་ནི་ཁོ་རང་འགྲམ་ནས་ཅིག་ཚོང་རྒྱག་ཡག་གི་མ་རྩ་གི་པེ་ཤ་དེ་གཡར་ཡག་ལ་སོགས་པ་དང་། ཨ་ནི་ཁོ་རང་ལ་ཡ་མེ་མདའ་ཉར་ཆོག་ཡག་གི་ཆོག་མཆན་སྤྲད་ཡག་དང་། ཨ་ནི་ཁོ་རང་ལ་ཡ་ད་ང་ཚོ་ཁ་ཤོར་བལ་ཡུལ་གྱི་སི་ཊི་ཟན་ཤིབ་ལ་ར་ད་མི་སེར་གྱི་ལག་འཁྱེར་ཡོད་དེ་བ་དེ་འདྲའི་ཅིག་རེད་ཤག་བྱས་ནས་ཁོ་དཔེ་མགོ་བདེ་པོ་ཞེ་པོ་ཅིག་རེད་ཤག་དེ་ནས། ད་ལྟ་དེ་ཡ་སྐབས་དེ་དུས་ད་ནས་བལ་ཁ་ཤོར་བོད་ལ་ཡོད་མགྱོགས་རེད། ད་ང་རང་ཚོ་རྒྱ་གར་གྱི་གཞུང་ཚབ་རེད། ད་ག་ནང་བཞིན་པའི་ད་ལྟ་ཨ་ནི་བོད་ནས་དེ་ནས་ཕར་ཕེབས་པའི་ད་མི་སྣ་མང་པོ་ཕྱི་རྒྱལ་མི་སྣ་མང་པོ་འབྱོར་བ། ར་ཧུལ་སན་སི་ཀྲི་ཏི་ལ་སོགས་པ་དང་། ཨ་ནི་ཅར་ལས་བེལ་ལ་སོགས་པ་དེ་ཚོ་ཚང་མས་ཀྱི་ཁོ་རང་ག་འདྲ་ག་རེ་ཡོད་མེད་མཐོང་སྣང་ཚང་མ་བྲིས་ཤག་ཁོ་མི་དཔེ་མགོ་བདེ་པོ་ཡོད་རེད། ཨ་ནི་ཅིག་གྲུང་པོ་ཡོད་རེད། འོ་དེ་འདྲའི་ལ་སོགས་བྲིས་ཤག་བྱས་ནས་ད་རྙོག་དྲ་ག་རེ་ཆགས་པ་རེད་ཟེར་བ་ཡིན་པ་ན། ཁོ་རང་གིས་ད་ལྟ་ལོ་རྒྱུས་ཡིག་ཆ་ཁག་ལ་མང་ཆེ་ནང་འདི་འདུག་བ། ནག་ཚོང་རྒྱབ་རེད་ཟེར་ཟེར། སྐབས་དེ་དུས་བོད་ནང་ལོགས་ལ་ཡ་ག་རེ་བཤད་འདུག་ཟེར་ན། བོད་ནང་ལོགས་ལ་ཡ་ཐ་མག་དེ་གི་ཨ་ནི་ཅིག་ཚོང་རྩ་བ་ཉིད་ནས་རྒྱག་ཆོག་གི་ཡོད་མ་རེད། ད་ག་ནང་བཞིན་པའི་ཅིག་ནག་ཚོང་འདྲ་པོ་དེ་འདྲ་དང་། ཨ་ནི་ལྐོག་ཏུ་ཡ་ཆང་ཁང་དང་སྦྲག་ཁང་བཙུགས་ཡ་ལ་སོགས་དེ་འདྲ་རྩ་བ་ཉིད་ནས་བྱེད་ཡ་མེད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་སྐད་བཀག་འཁེལ་གྱི་ཡོད་པ་སོང་ཙང་། དགོངས་སྐད་ལ་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ད་རྔོན་རྒྱག་ཡ་ལ་སོགས་དེ་ཚོ་རྩ་བ་ཉིད་ནས་བྱེད་ཆོག་གི་མེད་ཟེར་བོད་གཞུང་གིས་བཀའ་རྒྱ་བཀྲམ་ཡོད་རེད། ཡིན་པ་ནི་ཁོ་རང་གིས་རྩ་བ་ཉིད་ནས་མ་ཉན་པ་མ་ཟད། ཨ་ནི་གོང་ས་མཆོག་ལ་ཡ་ཅིག་གི་མཚན་སྨད་འདྲ་པོ་དེ་འདྲ་ཞུས། འོ་དེ་འདྲ་ཞུས་པའི་རྒྱུ་མཚན་དེ་ལ་ཨ་ནི་སྤྱི་ལོ་1928ལོའི་སྤྱི་ཟླ་དང་པོའི་ནང་ཁོ་འཛིན་བཟུང་བྱས་ཡོད་རེད་ད། བོད་གཞུང་གིས། བོད་གཞུང་གིས་འཛིན་བཟུང་བྱས་ནས་ད་ང་ཚོ་ལྷ་སར་ཡིན་ན་སྣང་རྩེ་ཤག་ཟེར་བཙོན་ཁང་ཅིག་ཡོད་རེད། འདིའི་ནང་ཁོ་བཅུག་བཞག་པ་རེད། ལག་པ་ལ་ཡ་ད་ལག་ལྕགས་བརྒྱབ། དེ་འདྲ་བྱས་ནས་ཁོ་བཙོན་ཁང་ནང་བཅུག་བཞག་པ་རེད། དེ་ནས་1929 ད་དེའི་རྗེས་ལ་ཟླ་བ་19རྗེས་ལ་ཡ་ཁོ་ག་རེ་བྱས་པ་རེད། བོད་པའི་བཙོན་ཁང་ནས་ཁོ་བྲོས་བྱོལ་ཕྱིན་པ་རེད། དེ་1929ལོའི་ཟླ་བ་8པའི་ཚེས་10ཉིན་ནས་ཤར་པ་རྒྱལ་པོ་ད་ལྟ་དེ་ཡ་སྣང་རྩེ་ཤག་གི་བཙོན་ཁང་ནས་བྲོས་བྱོལ་ཕྱིན་རྗེས་ཁོ་ག་པར་ཕྱིན་པ་རེད་ཟེར་ན། བལ་ཡུལ་གཞུང་གི་ལྷ་སར་ཡོད་ཀྱོག་གི་བལ་ཡུལ་གཞུང་ཚབ་ཁང་ཡོད་ར། དེའི་ནང་ཁོ་སྐྱབས་བཅོལ་ཕྱིན་བཞག་པ་རེད། སྔོན་མ་ང་ཚོ་གནད་དོན་མང་པོ་བྱུང་བ་ཨ་རི་དེ་བ་ཡ་ཅིག་རྒྱ་མི་དེ་ཚོ་ཡིན་པ་ནས་རྒྱ་ནག་གཞུང་ཚབ་ཁང་བྲོས་ཡ་བྱས་ར། འོ་དེ་དང་གཅིག་པ་བྱས་ནས་ཁོ་ཕ་གི་ཡ་ལྷ་ས་ལ་གནས་སྡོད་བལ་ཡུལ་གྱི་གཞུང་ཚབ་ཁང་ངམ་དོན་གཅོད་ཁང་ལ་ཁོ་སྐྱབས་བཅོལ་ཕྱིན་འདུག་བ། སྐྱབས་བཅོལ་འགྲོ་དུས་ད་ང་ཚོའི་ཁ་སང་བོད་གཞུང་གི་དམག་མི་དང་དེ་ཕྱིན་ནས་མ་ཁོ་མར་རྩིས་སྤྲད་རོགས་གྱིས། ཉེས་ཅན་པ་ཁོ་ང་ཚོར་རྩིས་སྤྲད་དགོས་ཡོད་ལབ་ར། ལབ་དུས་ད་ནི་ཁོ་ཚོས་རྩ་བ་ཉིད་ནས་རང་རྩིས་སྤྲད་མི་འདུག་བ། རྩིས་སྤྲད་མི་དུས་ད་ནི་ཨ་ནི་བོད་པའི་དམག་མི་དེ་གས་ག་རེ་བྱས་པ་ད་བོད་ནང་ལོགས་ལ་ཕྱིན་བྱས་བཙན་འཛུལ་རང་བྱས་བྱས་ར། ཐོག་ཁ་ནས་འཛེགས། ཨ་ནི་སྒོ་ཕྱེ་བྱས་ནས་ཁོང་ཚོ་དམག་མི་སྐོར་ཕྱིན་བྱས་ད་ཁོ་ཟིན་པ་རེད། ཁང་པའི་ཐོག་ཁ་ལ་ཡར་འཛེགས་ནས་ད་ཤར་པ་རྒྱལ་པོ་ཟེར་འདི་ཨ་ནི་བལ་ཡུལ་གཞུང་ཚབ་ཁང་ནས་ཁོ་བཙན་ཁྲིད་བྱས། མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཁྲིད་བྱས་ད་ཁོ་ལ་ཡར་གཏད་རྒྱག་ཞུས་འདུག་བ། སྔོན་མ་ཡིན་ན་བོད་གཞུང་ལ་ཡིན་ན་ད་དེ་རེད་བ། ཉེས་པ་དང་པོ་དེ་དེ་རེད་བ། གཏད་རྒྱག་བཏང་ཡ་དེ་རེད་བ། རྐུབ་ཁ་ལ་གཏད་རྒྱག་150ཙམ་ཞུས་འདུག་བ། མ་ཟད་ཨ་ནི་ཁོ་བཙོན་ཁང་ལ་བཅུག་ནས་རྐང་ལྕགས་ལག་ལྕགས་རྒྱག་ཡ་ལ་སོགས་འོ་དེ་འདྲ་བྱུང་བ་རེད། བྱས་ནས་ད་དེ་ནས་རླུང་རྟ་མ་རྒྱུག་པ་གཅིག་ལ་ཡ་སྤྱི་ལོ་2029ལོའི་ཕྱི་ཟླ་9པའི་ཏ་རིག་17ཉིན་མོ་དེ་ཁོ་གྲོངས་པ་རེད། ད་ཤར་པ་རྒྱལ་པོ་དེ། ད་འདི་གནད་དོན་དེ་དཔེ་ཚབས་ཆེན་པོ་ཆགས་ཡ་ཅིག་རེད་བ། ང་རང་ཚོ་སུ་དང་སུ་ཡིན་ནའི་རྒྱལ་ཁབ་གཅིག་ནང་ལོགས་རྒྱལ་ཁབ་གཞན་དག་མི་ཞིག་གྲོངས་ན་དཔེ་གནད་དོན་དེ་ཚབས་ཆེན་པོ་ཆགས་རེད་བ། འོ་དེ་བྱས་རེད། ད་འདི་ནས་ལེའུ་བཞི་པ་དེ་ག་རེ་ཟེར་ན། ཤར་པ་རྒྱལ་པོ་འདས་གྲོངས་སུ་ཕྱིན་པ་དེ་བལ་བོད་རྒྱལ་ཁབ་གཉིས་བར་རྙོག་ཟིང་བྱུང་བ་ཟེར། བྱས་ཙང་ད་གང་ཟག་སྒེར་གཅིག་གི་གནད་དོན་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་ཆེན་པོ་ཆགས་བྱས། ཨ་ནི་དཔེ་ད་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། ད་བལ་ཡུལ་གཞུང་ངོས་ནས་ལས་སླ་པོ་ལ་བཞག་གི་མ་རེད་བ། དཔེ་ཆ་བཞག་ན་ཨ་མི་རི་ཀའི་མི་གཅིག་རྒྱ་གར་གྲོངས་པ་ཡིན་ན་ཨ་རིའི་གཞུང་ཚབ་ངོས་ནས་ད་ཅིག་ལབ་ཡ་ཡིན་པ་རེད་བ། འོ་འདི་ནང་བཞིན་བྱས་ད་བལ་ཡུལ་གྱི་སྐབས་དེ་དུས་སྲིད་བློན་ཅན་དར་ཤམ་ཤར་ལབ་ཡ་ཅིག་ཡོད་རེད། འོ་འདི་ལ་ཡ་ད་ག་རེ་ཟེར་ན་ད་འགྲིག་གི་མ་རེད། དམག་རྒྱག་ཡ་ཡིན་ཟེར་ནས་ བོད་པ་གི་ངོས་ནས་ཧོར་དག་བར་དག་དམག་རྒྱག་ཡའི་གྲ་སྒྲིག་བྱས་ཤག་ཅིང་འདི་འདྲ་ཡིན་པ་སོང་ཙང་ད་ལྟ་བལ་ཡུལ་གྱི་རྒྱལ་པོ་ཁོ་རང་གི་ད་ལྟ་ཁོ་རང་གི་དེ་ཅིག་འདུག་རྒྱལ་པོ་གི་སྲས་ཅིག་འདུག་ར། ཀར་ཤ་ཤམ་ཤ་ཟེར་ཅིག་ཁོ་ཡང་དམག་སྤྱིར་བསྐོ་བཞག་བྱེད་ཡག་ད་ག་ནང་བཞིན་བྱས་དམག་དོན་ཆེད་དུ་འབུམ་25་ཅིག་ཟུར་བཅད་འདུག་སེ་ཉར་ཡག་ད་དམག་རྒྱག་ཡའི་གྲ་སྒྲིག་བྱེད་དགོས་རེད། ད་དམག་རྒྱག་གི་གྲ་སྒྲིག་འཐུས་ཚང་བྱས། ཨ་ནི་བལ་ཡུལ་རྒྱལ་ཡོངས་ཁོ་རང་རང་ལ་མར་བཀའ་རྒྱ་བཏང་རྗེས་འབྲུ་རིགས་རེད། ར་ལུག་རེད། མར་ལ་སོགས་ཀྱི་ཕྱི་ལོགས་བཙོང་ཆོག་མེད་ཡས་མུ་མཐུད་ནས་ཉར་ར། ད་ག་ནང་བཞིན་བྱས་ཅིག་གི་བལ་དམག་3000་ཙམ་ཅིག་མངགས་ནས་ཕར་བོད་ཕྱོགས་ཀྱི་སྐྱིད་རོང་ཕྱོགས་ལ་ཡང་དམག་ལམ་བཟོ་ཡག་འོ་འདི་འདྲ་བྱས་ནས་གང་ལྟར་བལ་ཡུལ་རྒྱལ་པོའི་ངོས་ནས་རྦད་དེ་ཕྱོགས་གཅིག་ནས་ག་རེ་ཟེར་ན་ཨ་ནི་འདི་གའི་དམག་གྲ་འདི་གའི་ཆ་ཚང་ལ་གཅིག་བསྒྲིགས། གཉིས་པ་དེ་ལ་ཡིན་པ་ཡིན་ན་ཁོ་རང་ག་རེ་བྱས་འདུག་ན་བོད་གཞུང་ལ་ཡང་ཨ་ནི་ཁྱོད་རང་ཚོས་ང་ཚོའི་མི་འདུག་སེ་ཡང་ཨ་ནི་བཙོན་ཁང་བཅུག་ནས་བསད་བཞག་དེ་འདྲ་ཡིན་པ་སོང་ཁྱོད་རང་ཚོའི་ངོས་ནས་བོད་གཞུང་ངོས་ནས་ང་ཚོ་ལ་ཡང་ཨ་ནི་དགོངས་དག་ཐུགས་བདེན་གྱི་ཕྱག་ཡིག་ཡི་གེ་ཅིག་བྲིས་ཤོག་ལབ་བཞག་བོད་གཞུང་གི་རྩ་བ་ཉིད་ནས་བླངས་མི་འདུག་བ། མུ་མཐུད་ནས་དམག་རྒྱག་གི་ཡིན། ཨོ་ཙི་འཁྲབ་བཞག་པོ་དེ་འཇོན་ནས་མ་འཇོན་ནས། འོ་ད་དེ་ནས་བོད་གཞུང་ངོས་ནས་བལ་ཡུལ་གོང་གསལ་གྱི་སྲིད་འགྱུར་གཏན་ནས་ཞལ་བཞེས་མ་གནང་། མཐའ་གཅིག་ཏུ་ཚ་ཡ་བལ་གྱི་འདི་འགྱུར་ཐག་བཅད་དེ་གོ་མཚོན་གསར་ཉོ་དང་འབྲུ་རིགས་གྲབས་གསོག་འོ་དེ་འདྲ་ཡིན། ད་བལ་ཡུལ་གཞུང་ནས་དམག་རྒྱག་གི་ཡིན་ལབ་ཡོད། ཁྱོད་རང་ཚོ་ང་ཚོ་ལ་གོང་གསལ་ཡི་གེ་སྤྲད་ན་སྤྲད་པ་རང་རེད། མ་སྤྲད་ན་ང་ཚོ་དམག་རྒྱག་གི་ཡིན་ད། བོད་པས་ཡིན་ད་ཡིན། ཨ་ཆག་ལབ་དགོས་ད། ཚ་ལ་ཡིན་ད་ལབ་དུས་འོ་དེ་བྱས་བྱས་འགྲིག་གི་རེད་ཟེར། ང་ཚོ་དམག་རྒྱག་གི་ཡིན་ཟེར། ཧོར་དག་བར་དག་ཁོ་རང་གྲ་སྒྲིག་འདྲ་བོ་བྱས་པ་བྱས་ཤག་བྱས་ནས་ཅིག་གོ་མཚོན་འདྲ་བོ་གསར་པ་ཉོ་ཡ། འོ་ད་མེ་མདའ་འདྲ་བོ་ཉོ་ག་བྱས་ཡིན་ཟེར། ཨ་ནི་མེ་མདའ་རྩ་ཡི་གེ་དེ་ཚོ་ལས་ཕྱི་ཐག་རུ་བཏང་། འོ་ཨ་ནི་ཅིག་འབྲུ་རིགས་དེ་ཚོ་ཡིན་ནས་ཅིག་གྲབས་གསོག་བྱེད་ཡ་ལ་སོགས་པ་དང་ཨ་ནི་གུར་དང་བཙེམ་ཡ་ལ་སོགས་དེ་འདྲ་བྱས་ནས་ཕྱོགས་གང་ལྟར་བལ་ཡུལ་ངོས་ནས་དམག་རྒྱག་ཡའི་གྲ་སྒྲིག་བྱས། བོད་གཞུང་ངོས་ནས་དམག་རྒྱག་ཡའི་གྲ་སྒྲིག་བྱས། འོ་འདུག་བྱུང་ཤག་ད་ཡིན་པ་ནས་ད་དམག་རྒྱག་ཅིག་རྒྱག་ད་ཕལ་ཆེར་ཧ་ལམ་དམག་སང་ཉིན་གནངས་ཉིན་ནས་དམག་རྒྱག་མི་འགྲོ་ཟེར་གྲ་སྒྲིག་རུ་ཞེ་པོ་བྱས་པའི་སྐབས་གློ་བུར་ཐོལ་རྒྱག་རེད། ཨ་ནི་འདི་མ་གནས་ཚུལ་ལ་འགྱུར་བ་ཤུགས་ཆེན་པོ་བྱུང་འདུག་ད་གནས་ཚུལ་ལ་འགྱུར་བ་ག་རེ་འགྲོ་བ་ཟེར་ན། 1929ལོའི་ཕྱི་ཟླ་11ཏ་རིག་11ཉིན་མོ་འདི་ག་རེ་ཟེར་ན་ལོ་30ཙམ་རིང་ག་ལ་ཡང་བལ་ཡུལ་རྒྱལ་ཁབ་ལ་དབང་སྒྱུར་མཁན་གྱི་ད་ལྟ་རྒྱལ་པོ་ཅན་དར་ཤམ་ཤར་ཟེར་མཁན་གློ་བུར་ཐོལ་རྒྱག་པ་གྲོངས་ཤག་ད་ཁོ་རླུང་རྟ་མ་རྒྱུག་ཟེར་ནས་ག་རེ་ཡིན་ན་ཧ་མ་སོང་། གཅིག་བྱས་ན་བོད་པའི་སྲུང་མ་དེ་ཚོ་ཡང་གཅིག་བྱས་མི་འགྲོ། མཐུ་རུ་བཏང་མི་འགྲོ། བྱས་ནས་གང་ལྟར་ཁོ་གློ་བུར་ཐོལ་རྒྱག་གྲོངས་ཤག་ད་ཁོ་གྲོངས་ནས་བལ་ཡུལ་རྒྱལ་པོ་གསར་པ་བིམ་ཤར་ཤར་ཟེར་ནས་ཁོ་ཡང་ཁྲི་སླེབས་འདུག་ད་ཁོ་ཁྲི་ལ་སླེབས་དུས་ནས་མི་གསར་པ་དང་པོ་ཁྲི་ལ་སླེབས་དུས་ཁོ་ཉམས་མྱོང་ག་གེ་མི་འདུག་ཟེར་ནས་ད་ཞེ་པོ་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད། འོ་དེ་བྱས་ནས་བོད་ནང་ལོགས་ནས་གནས་ཚུལ་མང་པོ་བྱུང་བྱས་གང་ལྟར་མཐའ་མ་དེ་ལ་ཨ་ནི་ད་དམག་རྒྱག་མ་བྱུང་བྱས། ཡིན་པ་ཡིན་ནའི་ག་རེ་ཟེར་ན་བལ་ཡུལ་གྱི་དེ། བོད་གཞུང་ལ་ཡང་དགོངས་སེལ་གྱི་ཡི་གེ་ཅིག་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ཟེར་ལབ། ད་མཐའ་མ་མཐའ་མ་དེ་ལ་ང་ཚོ་བོད་པས་ཨ་ནི་དགོངས་སེལ་གྱི་ཕྱག་ཡིག་ཅིག་གནང་ཤག་ད་དངོས་གནས་བྱས་པ་ཡིན་པ་ནས་དགོངས་སེལ་ཕྱག་ཡིག་གནང་ཡོད་པ་དེ་དུས་དེབ་ཚང་མར་ཡོད་རེད། ད་ཡིན་ནའི་ཕྱག་ཡིག་ག་རེ་གནང་ཡོད་མེད་དེ་རྩ་བ་ཉིད་ནས་གསལ་གྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་ཅིག་གིས་དངོས་གནས་བྱས་པ་ནི་ཕྱག་ཡིག་རང་དེ་རག་པ་ཡིན་པ་ནི་ད་ཡག་ཤོས་རེད། ད་འདི་རྩད་གཅོད་མང་པོ་བཏང་ཡིན་ཏེ་རྩ་བ་ཉིད་ནས་རག་མ་སོང་། ད་བོད་གཞུང་ལ་ནི་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད། པོ་ཏ་ལ་དེ་བ་བསྡད་ཡོད་ད་མི་ད་གང་ཞིག་ཨ་ནི་བལ་ཡུལ་ལ་ཕྱིན་པ་ཡིན་ཏེ་རག་མ་སོང་། ད་ཡིན་པ་ནི་ཡིག་འདི་གི་ནང་དོན་གྱི་ང་ཆ་ཚང་ཅིག་རག་སོང་། བོད་ནང་དེ་ཅིག་རག་མ་སོང་སྟེ་ཨིན་ཇི་ད་ནི་དེབ་འདིའི་རྒྱབ་ལོགས་དེ་ཡང་ཨིན་ཊེག་སི་འདི་ནང་ལོགས་ལ་ཡང་ནི་ད་ཏཱ་ལའི་བླ་མ་གི་འདུག་སེ་ཡང་སྤྲིངས་སྐྱོབ་ཀྱི་ཡི་གེ་རེད། ཆ་ཚང་ལ་ཅིག་མཇལ་ཞིག་ད་འདི་ངས་ཚུར་ག་རེ་ཞུ་གི་རེད། བོད་ཡིག་ལ་བསྒྱུར་ཡོད་པའི་སྐད་ཆ་ད་འདི་ཡིན། སྐར་མ་3ནང་ལོགས་སུ་འགྲོ་སྲིད། འོ་ད་བོད་ཡིག་ལ་ཚུར་བསྒྱུར་ཡོད་པའི་སྐད་ཆ་རེད། ད་ནང་དོན་རྡོག་རྡོག་དེ་འདི་རེད་ད། ཨ་ནི་ད་དེ་ག་རེ་ཞུ་རེད། ང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་བོད་པའི་སྐུ་སྲུང་ཚོས་ཤར་པ་རྒྱལ་པོ་འདུག་སེ་ཟིན། ཁོ་དང་ཁོ་རང་སྐྱེ་དམན་དེ་མཉམ་དུ་ཟིན་བཞག་ར་ཟིན། ཨ་ནི་དེ་ནས་ད་དེ་བལ་ཡུལ་གཞུང་ཚབ་ཁང་གི་ཆོག་མཆན་མེད་པའི་ཐོག་ནས་ང་ཚོས་དུ་བཙན་ཁྲིད་བྱས་པ་དེ་ཧ་ཅང་གི་ཐལ་དྲགས་པ་ཅིག་རེད་ཤག་བོད་ར་དེ་རིགས་ཡིན་པ་ནི་བོད་པ་ཚོས་དངོས་གནས་འདི་ཞབས་འདྲེན་རེད་ཤག་ལྐོག་རྟགས་བསྟན་པ་དེ་ནི་རེད་ཤག་འོ་འདི་ལ་ཡ་དེ་བྱས། ཨ་ནི་བོད་དང་བལ་ཡུལ་བར་ལོ་ངོ་སྟོང་ཕྲག་རིང་ལ་ཡ་ཕན་ཚུན་གྱི་སྤུན་ཀྱག་ལྟ་བུའི་འདུ་ཤེས་བརྟན་པོ་ཡོད་དུས་ད་ནི་འདི་ལ་ཡ་ང་ཚོས་སྙིང་ཐག་པ་ནས་དགོངས་སེལ་ཞུ་གི་ཡིན། དེ་རིང་གི་ཡི་གེ་འདི་བརྒྱུད་བྱས་མུ་མཐུད་བྱས་ང་ཚོ་བལ་ཡུལ་དང་བོད་བར་གྱི་ཅིག་མཛའ་མཐུན་གྱི་འབྲེལ་བ་འདི་མུ་མཐུད་བྱས་གནས་ཡག་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ང་ཚོ་འདི་རྒྱལ་ཁབ་གཉིས་ཀའི་ངོས་ནས་འདུག་སེ་ཡ་ཤུགས་རྒྱག་ཡག་ཡིན་ད། འོ་འདི་འདྲའི་གི་སྨོན་ལམ་ཅིག་དང་ཆབས་ཅིག་གང་ལྟར་འཕྲིན་ཕྱག་བྲིས་འདི་ཨ་ནི་༸གོང་ས་སྐུ་ཕྲེང་13པ་ཅིག་བལ་ཡུལ་གཞུང་ཚབ་ཁང་ལ་བཏང་གནང་ཤག་བཏང་ཡག་གི་མཐའ་མའི་ལོ་ཚིགས་འདི་ད་བོད་ལྕགས་རྟ་ལོ་ཟླ་བ་དང་པོའི་ཚེས་6རེད་དོ། དེ་ཡིན་དུས་1930ཐམ་པ་ལོ་དེ་རེད་ཤག་ཨོ། ད་དེ་ནས་འདི་ཅིག་བྱུང་ཡིན། ད་དེ་ནས་ཕྱག་ཡིག་འདི་ཕར་ད་རྒྱལ་པོ་གསར་པ་དེ་རེད་བ། བིམ་ཤམ་ཤར་ཡིན་དུས་ད་ཨ་ནི་ཕྱག་ཡིག་འདི་ཕར་ད་བོད་གཞུང་ངོས་ནས་བལ་ཡུལ་གཞུང་ལ་དགོངས་དག་ཐུགས་བདེན་གྱི་ཕྱག་ཡིག་འདི་ཕུལ་བ་དང་ཨ་ནི་ཁོ་རང་གིས་དེ་ཞལ་བཞེས་གནང་ཤག་ཞལ་བཞེས་གནང་ཡོད་མ་ཟད་ཨ་ནི་ཞེ་དྲག་ཡག་པོ་རེད་ཟེར་བོད་དུ་ཚུར་ཡང་བསྐྱར་ཁོ་རང་གིས་བརྡ་འཕྲིན་བཏང་གནང་ཤག་ཨ་ནི་ད་ང་ཚོ་མུ་མཐུད་བྱས་འདུག་ཟེར་ཡག་ག་རེ་ཞུ་རེད། བོད་དང་བལ་ཡུལ་བར་ལ་ཡ་འཆམ་མཐུན་བྱེད་ཡག་ཡིན་ད། ཨ་ནི་ཁོ་རང་གི་སྐབས་དེ་དུས་ཀྱི་ལྷ་སར་ཡོད་ཡོད་ཀྱི་བལ་ཡུལ་གཞུང་ཚབ་ཁང་དེ་ལ་ཡ་ཨ་ནི་ཁོ་རང་གིས་བཀའ་བཏང་བྱས་ལ། ཨ་ནི་ང་ཚོ་བོད་ཀྱི་བཀའ་བློན་དེ་གས་ཚོ་སྐད་བཏང་ཟེར། ཉི་མ་གཅིག་གཞུང་ཚབ་ཁང་སྐད་བཏང་བྱས། ཨ་ནི་འདུག་སེ་ཡ་ད་ཞལ་ལག་གྲ་རྒྱས་པོ་སྟོན་མོ་གྲ་རྒྱས་པོ་བྱས། ད་ང་ཚོ་བོད་དང་བལ་ཡུལ་བར་མུ་མཐུད་བྱས་འཆམ་མཐུན་གནང་ཡག་ཡིན་ད་ཟེར། འོ་འདུག་སེ་གནང་བྱས། ཨ་ནི་ཉི་མ་གཅིག་ག་རེ་ཟེར་ན་བལ་ཡུལ་གྱི་གཞུང་ཚབ་ཁང་དེ་ནང་ལ་བོད་གཞུང་གི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་སྐད་བཏང་ནས་ཨ་ནི་ཤོ་རྒྱབ། ཀོ་ཙི་ཞིག་ཤོ་དེ་རྒྱབ་ཡོད་ཀྱི་མ་རེད་ད། འོ་གང་ལྟར་ཞལ་ལག་བཏང་ནས་ཨ་ནི་ང་ཚོ་མུ་མཐུད་བྱས་འཆམ་པོ་བྱེད་ཡག་ཡིན་ད། འོ་འདུག་བྱས་གང་ལྟར་མི་དེའི་རྙོག་དྲ་འདི་ལ་བརྟེན་བྱས་བལ་བོད་རྒྱལ་ཁབ་གཉིས་བར་དམག་འབྱུང་ལ་ཉེ་བ་དེ་ཨ་ནི་འདུག་བྱས་མར་ཞི་བཞག་འོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ལ་ཐུགས་རྗེ་གནང་ཟེར་ཞུ་རྒྱུ་ཡིན། དེའི་གི་རྗེས་ལ་ཨ་ནི་གཏམ་བཤད་གནང་མཁན་ལྷུན་གྲུབ་རྡོ་རྗེ་ལགས་ཆགས་ཀྱི་ཡོད། ཨ་ནི་ཁོང་གི་ད་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། དང་པོ་དེ་ད་ཤེས་ཡོན་གྱི་བརྒྱུད་རིམ་ཐོག་ནས་རེད་ཤག་ཤེས་ཡོན་གྱི་བརྒྱུད་རིམ་ཐོག་ནས་ཡིན་དུས་ཨ་ནི་དང་པོ་དེ་ད་ཁོང་ད་ལྟ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་ཨ་ནི་འབུམ་རམས་པའི་སློབ་མ་ཞིག་ཡིན་པ་དང་། ཨ་ནི་ཕྱི་ལོ་2017ནས་18བར་དུ་ཨ་ནི་སྦེང་ལོར་དུ་ཉམས་ཞིབ་ཀྱི་ཤེས་རྟོགས་རིག་པ། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་ང་ཚོ་Research Methodology ཟེར་བ་དེ་རེད། དེའི་ཐོག་ལ་ཨ་ནི་སློབ་སྦྱོང་བྱས་ཡིན། ཨ་ནི་ཕྱི་ལོ་2016ལོ་ལ་ཨ་ནི་བོད་ཀྱི་ཡིག་སྒྱུར་དང་ཉམས་ཞིབ་ཁང་དུ་ཡིག་སྒྱུར་སློབ་སྦྱོང་བྱེད་ཞོར་ཚན་རིག་དང་ཨ་ནི་དབྱིན་སྒྱུར་ཚན་པ་མང་པོ་མཉམ་ཞུགས་བྱས་ཡོད། ཨ་ནི་ཕྱི་ལོ་2015ལོར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཨཱ་ཙརྱ་དེ་ཐོན་གཉིས་པ་དེ་རེད་ཤག་སློབ་ཐོན་གཉིས་པ་དེ། ཨ་ནི་ཕྱི་ལོ་2009ལོ་ལ་སྦེང་ལོར་དུ་དབྱིན་ཡིག་དང་གློག་ཀླད་སྦྱངས་པ་ཡིན། ད་ཁོང་གི་གཟེངས་རྟགས་ཐོབ་པ་དེ་གི་ཐོག་ནས་བཤད་པ་ཡིན་ན། ཕྱི་ལོ་2015ལོ་ལ་ཨ་ནི་ཝཱ་ཎ་མཐོ་སློབ་ཏུ་རྩེ་ཕུད་སློབ་མ་གི་ད་བདམས་ཐོན་བྱུང་བ་དེ་ཆགས་ཤག་ཨ་ནི་ཝཱ་ཎའི་རིགས་སློབ་ཀྱི་འགྲན་རྩོམ་ཁྲོད་ཨ་རི་གཉིས་པའི་བྱ་དགའ་ཐེངས་གཉིས་འདུག་སེ་ཐོབ་འདུག་ཨ་ནི་ཕྱི་ལོ་2005ལོར་སེར་བྱེས་སློབ་གྲྭའི་རྩེ་ཕུད་སློབ་མ་བདམས་ཐོན་བྱུང་ཤག་དེ་ནས་བཞི་པ་དེ་ད་ཁོང་གི་དཔེ་དེབ་དཔེ་སྐྲུན་བྱས་པ་དེའི་ཐོག་ནས་བཤད་པ་ཡིན་ན། དང་པོ་དེ་ཨ་ནི་མོན་རྟ་དབྱངས་ཀྱི་གནས་ཡིག་པོད་གསུམ་དབྱིན་བསྒྱུར་བྱས་ཤག་ཕྱི་ལོ་2015ལོ་ལ་གངས་རི་ལ་བཅངས་པའི་བརྩེ་སེམས་ལབ་ཡ་དེའི་པར་ཤག་ཕྱི་ལོ་2018ལོ་ལ་གདུང་འདོད་ཡིད་ཀྱི་ཆུ་གཏེར་ལས་འཕྱུར་བའི་སློབ་གྲྭ་ལབ་ཡ་དེའི་པར་སྐྲུན་བྱས་ཤག་ཨ་ནི་བཞི་པ་དེ་ཕྱི་ལོ་2018ལོ་ལ་གོང་ས་མཆོག་གིས་མཛད་པའི་ད་འདི་རེད། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲི་ཟེར་ཡ་ཅིག་ཡོད་ར། Universal Responsibility ལབ་ཡ་དེ་རེད། དེ་གནང་ཤག་དེ་དང་མཉམ་དུ་ཨ་ནི་ང་ཚོ་ཚན་རིག་དང་ཆོས་གཉིས་ཀྱི་བོད་བསྒྱུར་ཞུས་བསྡད་པ་དེ་འདྲ་ཅིག་ཆགས་ཤག་2018ལོ་ལ། ཨ་ནི་ཕྱི་ལོ་2019ལོ་ལ་བོད་ཀྱི་བརྡ་སྤྲོད་རིག་པའི་བྱ་ཚིག་གཞུང་དོན་གྱི་མྱུར་ལམ་ཕུ་མདའ་ལབ་ཡ་དེའི་པར་སྐྲུན་མཛད་ཤག་དེ་ནས་དྲུག་པ་དེ་ཉིད་ཕྱི་ལོ་2021ལོ་ལ་དབྱིན་བོད་གཞུང་དེབ་ལག་རྟགས་མ་ཞེས་པ་དེ་པར་སྐྲུན་བྱས་ཤག་2022ལོ་ལ་དབྱིན་བོད་གཞུང་དེབ་ལག་རྟགས་མ་པར་ཐེངས་གཉིས་པ་དེ་བྱ་ཚིག་ཁ་སྣོན་བྱས་ནས། ཨ་ནི་གཞིས་བྱེས་གཉིས་ཀྱི་མཁས་པ་འགའི་གསུང་རྩོམ་ལས་ལུང་འདྲེན་སོགས་ཞུས་ཏེ། ཨ་ནི་པར་སྐྲུན་བྱས་པ་དེ་འདྲ་ཞིག་ཡོད། ད་དེ་ཁོང་གི་ངོ་སྤྲོད་སྙིང་བསྡུས་འདུག་སེ་ཅིག་ཡིན། ཨ་ནི་དེ་རིང་ཁོང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ཡིན་ན། ད་ང་ཚོ་ཚང་མ་ཤེས་གསལ་རེད། བོད་ཁ་བ་གངས་ཅན་ལྗོངས་སུ་ལས་རྩོམ་རིག་གི་ཐོག་ནས་ཧ་ཅང་གི་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གྱི་དཔའ་དོན་གྲུབ་རྒྱལ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ཨ་ནི་དཔའ་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་གྲགས་ཅན་པད་མ་མཚོ་དང་འབྲུག་མཚོ་གཉིས་ཀྱི་བར་ལ་ད་ཞིབ་ཏུ་གི་དཔྱད་གླེང་ཟེར་ཡ་དེ་འདྲ་གི་ཅིག་རེད་ཤག་དེ་དུས་ཙམ་པ་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཁྱེད་ལ་གཏམ་བཤད་སྐར་མ་20ཡོད་རེད། ཨ་ནི་སྐར་མ་17ཡོད་སྐབས་སུ་ངས་གི་བརྡ་ཞིག་བཏང་གི་ཡིན། ཨ་ནི་ཁྱེད་ཀྱིས་བརྗོད་གཞི་དེ་འགོ་ཚུགས་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་དེ་ལས་སྣེ་མོ་བ་ད་ནང་བཞིན་གྱི་ད་རིང་འདི་ལ་ཚོགས་བཅར་བ་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ཀྱི་དེ་རིང་འདི་ནས་མ་ཨ་ནི་བཀའ་མོལ་ཞུ་ཡ་དེ་གོང་ལ་གསལ་བ་ནང་བཞིན་དཔའ་དོན་གྲུབ་རྒྱལ་གྱིས་བརྩམས་གནང་པའི་པད་མཚོ་དང་འབྲུག་མཚོ་ཟེར་སྒྲུང་རྩོམ་ཐུང་ཐུང་གཉིས་རེད། དེ་གཉིས་བར་ལ་ཞིབ་ཏུ་སྐོར་ངས་ཞུ་ཡ་ཡིན། ད་དེ་མ་ཞུ་སྔོན་ལ་ལས་དང་པོ་ང་ཚོ་དཔའ་དོན་གྲུབ་རྒྱལ་སུ་རེད་ཟེར་མང་ཆེ་དོ་ཕལ་ཆེར་མཁྱེན་གྱི་ཅིག་རེད། ཡིན་ན་ལས་ང་ཚོ་འདི་ནང་ལ་ཚོགས་བཅར་བ་མང་པོ་ཡིན་ཙམ་པ་རེ་ཟུང་རེ་ཟུང་གཅིག་བྱས་ནས་ཡང་དེ་གོ་བ་དང་མཇལ་མེད་མཁན་དེ་ཡོང་སྲིད་ཀྱི་རེད། བྱས་ཙང་ཨ་ནི་ད་ལྟ་དཔའ་དོན་གྲུབ་རྒྱལ་ཟེར་མཁན་ཁོང་རེད། ཁོང་ནི་1953ལོར་འཁྲུངས་པ་རེད། 1985ལོར་དགོངས་པ་རྫོགས་པ་རེད། བྱས་ཙང་ང་ཚོ་ཁོའི་གི་སྐུ་ཚེ་གི་ད་དེ་རིམ་པས་ནས་མར་བལྟས་པ་ཡིན་ན་ལོ་32བཞུགས་ཡོད་རེད། བྱས་ཙང་ནི་ཁོ་རང་འདི་གྲོངས་སྟངས་འདི་ང་ཚོ་གི་ཤེས་དགོས་པ་གལ་ཆེན་པོ་གཅིག་ལ་ནི་ག་རེ་ཟེར། ཁོ་རང་སྐུ་སྲོག་བཅད་ནས་འདུག་སེ་མར་གྲོངས་ཆོག་ཞིག་རེད། ཨིན་ཇི་ནང་སུ་སའིཌ་ཟེར་གི་པ། ད་ཁོང་ག་རེ་བྱས་ནས་སྐུ་སྲོག་བཅད་པ་རེད་ཟེར་ལབ་ན། ཁོ་རང་གི་མཐའ་མ་ལ་ནི་ཞལ་ཆེམས་ཟེར་གི་རེད་པ། ཁ་ཆེམས་ཀྱི་ཡི་གེ་འདི་ནང་ལོགས་ལ་ནི་ད་ལྟ་བར་དུ་ངེད་ཀྱི་བོད་མི་རིགས་འདི་རྨོངས་གཉིད་ལས་སད་ཡག་ཆེད་དུ་ནི་རྩོམ་ཡིག་བྲིས་པ་ཡིན། དེ་གི་རྩོམ་རིག་བྲིས་དང་མི་མང་རྨོངས་གཉིད་ལས་སད་ཀྱི་དེ་འགྲན་བསྡུར་གྱི་འཐབ་རྩོད་དེ་བར་ལ་ང་ཤོར་སོང་ཟེར་བྲིས་གནང་འདུག་བ། མཐའ་མ་མཐའ་མ་དེ་ངེད་ཀྱི་ད་ང་རང་གི་ཚེ་སྲོག་དེ་བཅད་བྱས་འདི་ནི་མི་མང་གཅིག་རྨོངས་གཉིད་ལས་སད་ཀྱི་དྲིལ་བུ་བརྡ་ཙམ་འདྲ་བོ་ཞིག་ཡོང་བ་ཤོག་ཅེས་ཁོ་རང་གི་བསམ་བློ་འདི་འདྲ་ཞིག་བཏང་བྱས་ཁོ་རང་རང་སྲོག་བཅད་པ་རེད། བྱས་ཙང་ད་ལྟ་ང་ཚོ་གི་བསམ་བློ་གཏོང་དགོས་གཅིག་ལ་ད་ལྟ་ང་ཚོ་གི་བོད་མི་རིགས་ཀྱི་ཆབ་སྲིད་ཀྱི་གནས་བབ་རེད། ཕྱོགས་མང་པོ་ཞིག་ནས་ཛ་དྲག་པོ་ཆགས་བསྡད་འདུག་བ། བྱས་ཙང་ང་རང་གི་ཁོའི་གི་ད་ལྟ་གི་ག་ས་མི་ཚེ་གི་ད་མཛད་ལམ་ཟེར་དགོས་རེད། དེ་བརྒྱུད་རིམ་ནང་ལོགས་ལ་དེ་ལོ་ཆུང་ཆུང་འདི་འདྲའི་ཞིག་ལ་རང་སྲོག་བློས་གཏོང་བྱེད་ཐུབ་མཁན་དེ་ཡང་བོད་ཀྱི་ཆབ་སྲིད་དང་ཅིག་འདི་འདྲའི་གནད་དོན་མང་པོ་ཞིག་ལ་འབྲེལ་བ་ཡོད་པ་སོང་ཙང་སྐུ་སྲོག་བཅད་པ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་གི་ཅིག་སོ་སོ་གི་མི་རིགས་ཀྱི་ལོ་རྒྱུས་ནང་ལོགས་ལ་འདི་འདྲའི་གི་ཅིག་མཁས་པ་ཆེན་པོ། ད་ནང་བཞིན་གྱི་དགུང་ལོ་འདི་འདྲའི་ཆུང་ཆུང་ཞིག་ཅིག་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་བློས་གཏོང་འདི་འདྲ་བྱེད་ཐུབ་མཁན་ཞིག་སླེབས་འདུག་ཟེར་འདི་འདྲའི་གི་ཚོར་བ་ཞིག་སྤྲད་རྗེས་ད་ང་རང་ཚོ་སོ་སོ་ལ་ད་རེས་ ག་རེ་འགན་འཁྲི་འདུག་བསམ་པའི་གི་དེ་འདྲའི་གི་ཚོར་སྣང་ཞིག་སྤྲད་ཐུབ་ན་བསམ། ངས་གི་ད་འབུམ་རམས་པའི་གི་ཉམས་ཞིབ་ཀྱི་ག་རེ་ཟེར་བ་རེད། དེ་བརྗོད་གཞི་དེ་གདམ་དགོས་རྒྱུ་མཚན་དེ་རེད། ད་རེས་ངས་གི་འདི་ལ་དེ་སྐྱིད་སྡུག་སུ་འདྲ་བ་དེ་ད་ལྟ་ངས་འབུམ་རམས་པའི་དང་འབྲེལ་བ་ཡོད་མ་རེད། དེ་ཡིན་ན་ལས་དེ་གལ་ཆེན་པོ་ཡིན་ཚོར་བ་སོང་ཙང་ངས་ད་རེས་འདི་ལ་ཅིག་ག་རེ་ཟེར་བ་རེད། བརྗོད་གཞི་དེ་གདམ་དགོས་རྒྱུ་མཚན་དེ་ཅིག་ཡིན་ཟེར་བ་དེ་ཞུ་ཡ་ཡིན། དེ་ནས་ཁོང་ད་ལྟ་1985ལོར་དགོངས་པ་རྫོགས་པ་རེད་བ། ཡིན་ན་ལ་1997ལོ་ལ་ཁོ་རང་ཞལ་བཞུགས་པའི་སྐབས་ཀྱི་རྩོམ་གང་བྲིས་པ་དེ་ཚོ་ཕྱོགས་སྒྲིག་བྱས་རྗེས་1997ལོ་ལ་པར་སྐྲུན་བྱས་ཡོད་རེད། བྱས་ཙང་ཁོ་རང་ལོ་32མ་གཏོགས་བཞུགས་ཡོད་མ་རེད། ཡིན་ན་ལས་བརྒྱུད་རིམ་དེའི་ནང་ལོགས་ལ་པར་སྐྲུན་བྱས་པའི་སྐབས་ལ་དེ་ནས་དཔེ་དེབ་ཟེར་བ་དེ་འདྲའི་དྲུག་ཅིག་པར་སྐྲུན་བྱས་ཡོད་རེད། བྱས་ཙང་ད་ང་ཚོ་ད་ལྟ་བསམ་བློ་བཏང་བ་ཡིན་པ་ན་ང་ཚོ་མང་ཆེ་ཞིག་ཕལ་ཆེར་ལོ་30སྒང་ལ་བརྒལ་ཚར་མཁན་རྐྱང་རྐྱང་རེད་དེ། བྱས་ཙང་ད་ང་ཚོ་འདས་པའི་གི་གནས་ཚུལ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་སོ་སོས་ད་ལྟ་ག་ཚད་ཙམ་མཁྱེན་ཐུབ་ཡོད་རེད། སྐབས་དེ་དུས་ཁོང་ཡིན་པ་ཡིན་ན་1953ལོར་འཁྲུངས་པ་རེད། 85ལོར་དགོངས་པ་རྫོགས་འདུག་བ། བྱས་ཙང་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་བབ་དང་ད་ནང་བཞིན་གྱི་ཅིག་མཐུན་རྐྱེན་དང་ཕྱོགས་མང་པོ་ཞིག་བསམ་བློ་བཏང་བ་ཡིན་ན་གནས་སྟངས་ག་འདྲ་ཞིག་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་ཞིག་རེད་བསམ་འདུག་ད་ད་ལྟ་ངེད་ཀྱི་འདིའི་འོག་ནས་མར་ལ་བཀའ་མོལ་ཞུ་ཡས་ཀྱི་ད་ས་བཅད་བཟོ་འདྲ་ཞིག་དང་པོ་ག་རེ་ཡིན་ཟེར་ལབ་ན། དང་པོ་སྤྱི་བཤད་བྱས། གཉིས་པ་དེ་ད་སྒྲུང་གཉིས་གཤིབ་བསྡུར་བྱས་པའི་སྐབས་ལ་འགོ་བཙུགས་སྟངས་ལ་ཁྱད་པར་ག་རེ་འདུག་ཟེར་རེད་བ། ད་ནང་བཞིན་གསུམ་པ་དེ་ལ་སྒྲུང་འདིའི་ནང་ལོགས་ལ་ཁོར་ཡུག་གི་འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ཟེར། བཞི་པ་དེ་ལ་དེ་ནང་སྒྲུང་ཡིན་པ་སོང་ཙང་མི་སྣ་བཞེངས་སྐྲུན་དེ་ག་འདྲ་བྱས་ཟེར་བ། ལྔ་པ་དེ་ལ་སྒྲུང་གཉིས་དེ་ཕར་གཤིབ་བསྡུར་བྱས་པའི་སྐབས་ལ་ནང་དོན་དེ་སྔོག་འདོན་བྱས་བྱས་ག་རེ་བཤད་ཀྱི་འདུག་ཟེར་དེ་རེད། ཨ་ནི་དྲུག་པ་དེ་སྒྱུ་རྩལ་གྱི་ཐོག་ནས་ལ་ག་རེ་ག་རེ་བྱས་པ་འདུག་ཟེར། ད་བདུན་པ་དེ་མཇུག་བསྡུས་པ་དེ་ཡིན། ད་ད་ནང་བཞིན་གྱི་ད་ངས་འདིའི་སྐོར་ལ་ད་ཞིབ་འཇུག་བྱས་པའི་སྐབས་ལ་དོན་གྲུབ་རྒྱལ་ཁོ་རང་ལ་ལྟ་ཚུལ་ཡོད་མཁན་ཁ་ཤས་ཤིག་གིས་དཔེ་དཔྱད་རྩོམ་ནང་ལོགས་ལ་ངས་ལུང་ཁ་ཤས་ཤིག་དྲངས་བཞག་ཡོད། དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གིས་ཡང་དོན་གྲུབ་རྒྱལ་ཟེར་མཁན་དེ་སུ་རེད་འདུག་ཁོ་མི་ག་འདྲ་ཞིག་རེད་འདུག་བསམ་པའི་གི་ཅིག་རྒྱབ་རྟེན་བཟོ་འདྲ་བོ་དང་རྣམ་པ་ཚོ་གི་ལམ་སང་གཟིགས་པ་དང་མཉམ་དུ་ཤེས་ཐུབ་ཡ་ཕན་ཐོགས་ཡོད་རེད་བསམ་སོང་། ད་ད་ལྟ་འདིའི་ནང་ལོགས་ལ་དཔའ་དོན་གྲུབ་རྒྱལ་གྱི་ནི་གསུང་རྩོམ་དྲུག་པ་འདི་རེད་འདུག་བ། དེ་ནང་ལ་ཁོ་རང་ག་རེ་གསུངས་ཟེར་ན། ཁོས་ཀྱི་རྩོམ་བྲིས་ཡས་དེ་ཨ་ནི་ལག་ཆ་ཞིག་དང་ད་ནང་བཞིན་གྱི་མཚོན་ཆ་ཞིག་ངོ་བོ་ཐོག་ནས་ཀྱི་བྲིས་གནང་ཡོད། ད་ནམ་རྒྱུན་ང་ཚོ་གི་དམག་འཁྲུག་རྒྱག་པའི་སྐབས་ལ་མཚོན་ཆ་དང་དེ་ཚོ་མི་བསད་ཡས་དང་ཕར་ཕར་གཏུབ་ཡས་བཟོ་འདྲ་རེད་བ། ཡིན་ན་ད་ལྟ་ཁོས་ཀྱི་རྩོམ་རིག་བྲིས་ཡས་དེ་ལག་ཆ་བཟོ་འདྲ་བ་ག་རེ་ཟེར། ད་གིན་སྒང་ལ་ཞུས་པ་ནང་བཞིན་ཁོ་རང་གི་མི་ཚེ་ནང་ལོགས་ལ་འཐབ་རྩོད་བཟོ་འདྲ་བ་དེ་མི་མང་དམངས་གཉིས་ལ་ཟེར་ཡས་ཀྱི་དེ་འཐབ་རྩོད་དེ་རེད། བྱས་ཙང་འདི་གི་ཁོའི་ལག་ཆ་བཟོ་འདྲ་བ་ཞིག་རྩོམ་རིག་དེ་བེད་སྤྱོད་བཏང་བ་ཡིན་ཟེར། ད་ཁོ་རང་གི་ནི་ཕ་གིའི་གསུང་རྩོམ་ལ་ད་རུང་ལུང་འདྲེན་རྒྱུ་རེད། དེ་གཅིག་རེད། ད་ད་ནང་བཞིན་གྱི་འདིའི་འོག་དེ་ལ་ད་ལྟ་འདི་རེད། ཨལ་བར་ཊི་ཨ་ནི་ཀ་མུ་ཟེར་གྱི་འདུག་ཁོ་ད་ལྟ་ཧྥ་རན་སི་གི་ཨ་ནི་ག་རེ་ཟེར་རེད། ལྟ་གྲུབ་སྨྲ་བ་བྱས། ད་ནང་བཞིན་གྱི་རྩོམ་རིག་རྩོམ་པ་པོ་བྱས། ད་ནང་བཞིན་གྱི་སྒྲུང་རྩོམ་བྲིས་མཁན་དེ་འདྲ་རེད། ཁོས་ག་རེ་གསུངས་རེད་ཟེར་ལབ་ན། རྩོམ་པ་པོ་གི་འགན་འཁྲི་དེ་ག་རེ་ཟེར་ལབ་ན། རང་བཞིན་གྱིས་བོར་བརླག་འགྲོ་བའི་གི་མི་རིགས་ཀྱི་རིག་གནས་དེ་རྒྱུན་ཉར་བྱེད་ཆེད་དུ་རེད་ཟེར། ད་ཁོ་རང་གི་བསམ་ཚུལ་དེ་རེད། རྩོམ་པ་པོ་ཡིན་པའི་སོང་ཙང་ཁོ་རང་ཚོ་འགན་འཁྲི་གཙོ་བོ་དེ་དེ་རེད་ཟེར། བྱས་ཙང་ད་ངས་སྒང་ལ་དོན་གྲུབ་རྒྱལ་གྱི་ཨ་ནི་ཁོ་རང་གི་དེ་ཕྱག་ལས་ཟེར་གི་མ་རེད་པས། དེ་མཛད་རྗེས་བཟོ་འདྲ་བོ་དེ་ཕར་ཞིབ་བསྡུར་བྱས་པའི་སྐབས་ལ་འདི་ལ་ཐད་ཀར་འབྲེལ་བ་འདུག་བ། དེ་གཅིག་རེད། ད་ནང་བཞིན་གྱི་དེའི་འོག་ལ་ཨ་ནི་རོང་འབྲོག་ཉིས་བརྒྱ་ཟེར། ཡང་ད་ལྟ་དོན་གྲུབ་རྒྱལ་ཁོ་རང་གི་སྐུ་ཚེ་དང་འབྲེལ་བའི་དཔྱད་རྩོམ་དེ་ཞིག་རེད། དེ་ནང་ལོགས་ག་རེ་བྲིས་ཡོད་ཟེར་ལབ་ན། དོན་གྲུབ་རྒྱལ་ཁོ་རང་དེ་གསོན་པའི་སྐབས་དེ་ལ་ནི་ག་ཚ་རིག་གནས་གསར་རྙིང་གཉིས་དང་། ད་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་གནས་བབ་གསར་རྙིང་གཉིས། ད་ནང་བཞིན་གྱི་མི་རབས་གསར་རྙིང་གཉིས། དེ་འདྲའི་གི་གདོང་ཐུག་རྒྱག་པའི་གི་དུས་སྐབས་གཅིག་ལ་ཁོ་རང་ནི་ད་འཁྲུངས་པ་རེད་ཟེར་བ། ད་ཁོ་རང་གིས་ཕ་གིའི་རྩོམ་རིག་བྲིས་པའི་སྐབས་ལ་ལྟ་བ་བཟོ་འདྲ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྩོམ་རིག་གིས་མི་རིགས་སྐྱོབ་པའི་གི་ཕུགས་བསམ་བླ་ན་མེད་པ་དེ་ཁོ་རང་ཁུར་བྱས་རྩོམ་བྲིས་རེད་ཟེར་བ་འདི་རེད་ད། ད་ད་རོ་ཅིག་གི་འདི་སྐོར་ལ་འདི་འདུག་བ། རིགས་ཀྱི་དགའ་ཚལ་ཟེར་དེ་རོ། འདི་ནང་ལ་ག་རེ་གསུངས་ཟེར་ལབ་ན། ད་གསལ་པོ་བཤད་པ་ཡིན་ན་ཁོས་ཟེར་དེ་འདི་ནང་དོན་གྲུབ་རྒྱལ་གོ་དགོས་རེད། ཁོང་གིས་རང་གི་སྤྱི་ཚོགས་སྟེང་དུ་ཡོད་པའི་གནད་དོན་ཐམས་ཅད་ལ་ཟེར་བ་ནི། སྨྱུག་ཁ་གཏད་ཆེད་དུ་བགྱིས་ཤིང་ཟེར། ད་མདོ་དོན་དེ་རེད། ད་ངས་གང་ལ་ཞུ་བ་རེད། ཁོ་རང་གིས་རྩོམ་བྲིས་ཏེ་ནམ་རྒྱུན་ང་ཚོ་གིས་ཅི་འདྲ་མི་འདྲ་བྲིས་ཏེ་དེ་འདྲ་རེད་མི་འདུག་བ། ཁོ་རང་གིས་བོད་མི་རིགས་ཀྱི་གནས་བབ་དང་གཅིག་ཕྱོགས་མང་པོ་ཞིག་ཁ་ཕྱོགས་བལྟས་བྱས་དེའི་བརྗོད་གཞི་ལ་བཟུང་བྱས་ཨ་ནི་ཁོ་རང་གིས་བྲིས་ཡོད་རེད་ཟེར། འོ་དེ་རེད། ད་མདོ་བསྡུས་ནས་བཤད་པ་ཡིན་ན། ད་ད་ལྟའི་གི་དུས་སྐབས་ཡིན་པ་ན་ཁོ་ནང་བཞིན་གྱི་རྩོམ་བྲིས་མཁན་དེ་འདྲའི་དཀོན་ཚོད་རེད་ཟེར་དེ་གདམས་བཞག་འདུག་འོ་དེ་རེད། ད་ངེད་ཀྱིས་ད་དང་པོ་དེ་ཞུ་གི་ཡིན། ད་དང་པོ་དེ་ག་རེ་རེད་ཞེ་ན། ད་ངས་གང་ལ་ཞུ་བ་ནང་བཞིན་དཔེ་མཚོན་དང་སྒྲུང་མཚོན་ཟེར་སྒྲུང་གཉིས་རེད། དཔེ་མཚོན་སྐབས་དེ་ལ་སྒྲུང་འགོ་ཚུགས་སྟངས་ཁོ་རང་འདས་པའི་གི་གནས་ཚུལ་ཞིག་ཕྱིར་དྲན་བྱེད་ཀྱི་འགོ་ཚུགས་ཡོད་དེ་འདྲ་ཞིག་རེད། ད་འདིའི་ནང་ལོགས་ལ་ཡིག་སྒྱུར་བྱེད་མཁན་གྱི་མི་སྣ་གཙོ་བོ་གཅིག་བཀྲ་ཤིས་ཟེར་མཁན་ཞིག་ཡོད་རེད་བ། ཁོ་རང་ཡིག་སྒྱུར་གྱི་ལས་ཁུངས་ནང་ལས་ཀ་བྱེད་པའི་སྐབས་ལ་ཁོ་རང་ཚོའི་ལས་ཁུངས་ཀྱི་ཡི་གེ་བྱེད་མཁན་རེད་བ། ཀྲང་ལགས་ཟེར་གྱི་འདུག་ཁོས་ཀྱི་ཡི་གེ་ཁྱེར་སླེབས་པའི་སྐབས་ལ་ནི་ཁོ་ལ་ཡི་གེ་སྤྲད་རེད། ཡི་གེ་འབྱོར་སོང་ཟེར། ནི་ཁོས་ཀྱི་ཡི་གེ་ཁ་བྱང་བལྟས་པའི་བསམ་པ་ནི་ད་ཁོ་རང་གི་མིང་བྲིས་བཞག་ཡོད་རེད། ཡིན་ན་ལས་ཁོ་རང་གི་བསམ་བློ་བཏང་ཙམ་པ་ས་གནས་འདི་ནས་ཀྱི་ཡི་གེ་བསྐུར་བའི་སྐབས་ལ་ང་འདི་འདྲའི་ངོ་ཤེས་པ་སུ་མེད་ཟེར་ཁོ་རང་གི་ཕྱིར་དྲན་གྱི་རྣམ་པ་ཐོག་ནས་འདི་འདྲ་བྲིས་ཡོད་རེད། འོ་དེ་གཅིག་རེད། དེ་ནས་དེའི་འོག་གི་གྲོས་ཚོགས་ཆ་མཚོན་པ་ཡིན་པ་ཡིན་ན། འདིའི་ནང་ལོགས་ལ་ད་མི་སྣ་གཙོ་བོ་དེ་ཁ་གསལ་པོ་ཡོད་མ་རེད། ད་རྩོམ་པ་པོ་ཁོ་རང་རང་རེད་དེ་རེད། ཡིན་ན་ལས་འདིའི་ནང་ལོགས་ལ་གྲོས་ཚོགས་ཟེར་ཡ་དེ་ཁོ་རང་སློབ་ཕྲུག་ཡིན་པའི་སྐབས་ལ་དགའ་རོགས་རེད་ད། དགའ་རོགས་ཡིན་པ་སོང་ཙང་འདིའི་སྐབས་ཀྱི་ད་ལྟ་རྩོམ་པ་པོ་ཁོ་རང་འབྲོག་པའི་གི་ས་ཁུལ་ནས་གསེར་ལུང་ཟེར་ལུང་པ་ཅིག་རེད། ཁོ་ནམ་རྒྱུན་ཕ་གི་ལ་ག་རེ་ཟེར་བ་གསར་འགོད་པའི་ལས་ཀ་བྱེད་པ་སོང་ཙང་ཞོགས་ཀས་སྔ་པོ་ལངས་ནས་ཨ་ནི་གསེར་ལུང་ཟེར་གྱི་ལུང་པ་དེ་ལ་བཅར་འདྲི་བྱེད་མཁན་འགྲོ་བའི་གི་ད་དེའི་གི་རྣམ་པ་བྲིས་ཡོད་རེད། བྱས་ཙང་དེའི་གི་བརྒྱུད་རིམ་ནང་ལོགས་ལ་ཁོའི་གི་ཉི་མ་གཅིག་གི་བརྒྱུད་རིམ་ནང་ལ་ག་རེ་བྱུང་བའི་སྐབས་དེ་སྒྲུང་དེ་འདི་ནང་གི་དེ་བྲིས་ཡོད་རེད། འོ་འདི་རེད་ས། འོ་འདི་རེད། ད་ལྟ་ཡི་གེ་ཡག་པོ་མཐོང་ཐུབ། ཡང་གཉིས་པ་དེ་ད་འདི་ཡིན་ད། ད་སྒྲུང་རྩོམ་གྱི་ནང་དོན་འཆད་སྟངས་ཀྱི་ཆ་ནས་རེད། ད་སྒྲུང་རྩོམ་ཡིན་འདི་གི་དཔེ་མཚོན་ཟེར་ཡ་དེ་དང་པོ་ག་རེ་རེད་ཟེར་ལབ་པ་ཡིན་ན། ད་འདི་སྙིང་རྗེ་པོ་དཔེ་བྲིས་ཡོད་རེད། ད་ནམ་རྒྱུན་ང་ཚོ་གི་རྩོམ་རིག་ནང་སྐད་ཆ་བཤད་པའི་སྐབས་ལ་སྣང་བརྙན་ཟེར་གི་རེད་བ། ཨིན་ཇི་ནང་ཨི་མེཇ་ཟེར་དེ་འདི་ཅིག་མངོན་གསལ་དོད་པོ་ཞེ་པོ་དཔེ་བྲིས་ཡོད་རེད། ད་ཁོས་ག་འདྲ་བྲིས་རེད་ཟེར་ལབ་པ་ཡིན་ན། ཁོ་རང་གི་ཡི་གེ་དེ་འཇོག་པའི་སྐབས་ལ་ག་རེ་བྱས་ཡོད་ཟེར་ལབ་ན། ག་རེ་ཟེར་བ་རེད། ད་ཁོས་ཕྱིར་དྲན་བྱས་པའི་སྐབས་ལ་སྔས་མ་ཕ་གི་ཚོགས་འདུ་ཚོགས་པའི་སྐབས་ལ་ཁོ་རང་སྐད་སྒྱུར་བྱེད་མཁན་འདུག་རེད། ད་ལྟ་བཀྲ་ཤིས་ཞུ་མཁན་དེ། སྐབས་དེ་དུས་ཕ་གི་ཚོགས་འདུ་ཚོགས་པའི་སྐབས་ལ་ཁོ་རང་སྐད་སྒྱུར་ཡིན་པ་སོང་ཙང་ཉི་མ་གཅིག་ལ་ཁོ་རང་ཟི་ལིང་གི་ད་ལྟ་ཚོགས་འདུ་ཚོགས་ས་གི་ཕྱི་ལོགས་དུ་ར་སྐོར་ཟེར་བ་མེ་ཏོག་ལྡུམ་ར་ཅིག་ལ་ཁོ་ཞོགས་ཀས་རྒྱུག་ཤར་ལེན་འགྲོ་དེ་རེད། སྐབས་དེ་དུས་ལ་ཕར་ཕྱོགས་ཤིང་སྡོང་ཞིག་གི་འོག་ནས་ལ་ནི་གསར་བརྗེ་ཟེར་ཡ་བཟོ་འདྲ་བོ་དང་དེ་འདྲས་ཀྱི་ཚིག་ངག་ཐོག་སྐྱོར་དེ་ངས་དེ་འདྲས་བུ་མོ་ཞིག་སྐད་གོ་རེད། བྱས་ཙང་སྐབས་དེ་དུས་ལ་བཀྲ་ཤིས་སེང་གེ་ཨ་ཡ་མཚན་སུ་ཡིན་ན་འདི་འདྲས་ཀྱི་སྙིང་རུས་ཆེན་པོ་བུ་མོ་ཞིག་སེང་ན་ཟེར་ལྟ་ག་འགྲོ་བའི་སྐབས་ལ་བུ་མོ་ཞིག་བོད་ཀྱི་ཤིང་སྡོང་འོག་ལ་བསྡད་བྱས་ནི་འདི་འདྲས་ཞིམ་པ་དང་བཟོ་བ་ཟེར་ད་ངོ་གཏམ་བཤད་བྱས་སོང་དེ་འདྲས་ཀྱི་སྐྱོར་དེ་ཡོད་དེ། སྐྱོར་བསྡད་པའི་སྐབས་ལ་ནི་ཁོ་རང་གིས་ཨ་ད་དེ་འདྲས་ཀྱི་སྙིང་རུས་ཆེན་པོ་སེང་ན་བསམ་པའི་བསམ་བློ་སླེབས། ད་ཁོས་སྐད་ཆ་བཤད་པ་ཡིན་ན་ནི་ཁོ་ཅིག་ག་ཚ་བར་ཆད་བྱེད་ཀྱི་བསམ་བྱས་ཁོ་ག་ལེ་ཤི་ནི་ཅོ་ཅིག་མ་སླེབས། ད་ང་ཚོ་དངོས་གནས་བྱས་ན་སྣང་བརྙན་སྐད་ཆ་བཤད་པའི་སྐབས་ལ་ཁོ་ཤུགས་ནས་རྒྱག་པའི་སྐབས་ལ་རྐང་པ་དེ་རྡོ་ལ་ཐུག་བྱས་ཁོ་ས་ལ་རིལ་བ། རིལ་བའི་སྐབས་ལ་ཁོ་རང་གི་ཁ་ནས་ཨ་ཟེར་སྐད་ཤོར། ཕར་ཕྱོགས་བུ་མོ་དེ་མཐོང་བ་སོང་ཙང་ཚིག་སླེབས་བྱས་གད་མོ་ཙི་ཙི་བྱས་ཁོ་ཡར་སྐྱོབ་པ་རེད། བྱས་ཙང་འདི་ཡི་རྣམ་པའི་གི་ཐོག་ནས་རེད། ད་ཁྱོད་ཀྱི་ཕ་གིའི་ཡི་གེ་དེ་ག་རེ་ཡོད་ཟེར་ན། སྐབས་དེ་དུས་ཡི་གེ་ཁ་ཤས་ཤིག་བལྟ་བའི་སྐབས་ལ་ཁོ་རང་གི་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་བུ་མོ་དེ་མང་པོ་ཞིག་ཡོད་རེད། དེ་ནས་བུ་མོ་དེ་ཚོས་བཙན་ཚར་ཆེ་ཅིག་གི་ཡི་གེ་དེ་ཁ་ངོ་ཞིག་ཀློག་རེད་ད། ཁོའི་གི་ཡི་གེ་དེ་བུ་མོ་དེ་ལག་པར་ཤོར། དེའི་མཉམ་དུ་ལ་ལས་ཁུངས་ནང་མི་མང་པོ་ཞིག་ཉན་དེ་བསམ་པ། ཨ་ནི་བུ་མོ་དེ་ཕ་གིར་ཀློག་པའི་སྐབས་ལ་ཁོའི་གི་ཁ་ནས་ལམ་སང་ག་རེ་ཤོར་ཟེར་ལབ་ན། དཔེ་མཚོན་ད་ལྟ་ཁྱོད་རང་གི་གནས་ཚུལ་ག་འདྲ་ཡིན་ཟེར་ལབ་ན། ཁོའི་གི་ད་རང་དབང་མེད་པར་ཁ་ནས་ཤོར་རེད་ད། སྐབས་དེ་དུས་ལ་ཁོ་རང་གི་ཉེ་འགྲམ་ལ་མི་དེ་འདྲ་ཡོད་མེད་ཁོ་རང་ཧ་གོ་མི་འདུག་ཨ། བྱས་ཙང་འདིའི་ནང་ལོགས་ལ་ཕྱིར་དྲན་བྱས་བྱས་ཁས་བླངས་པ་ད་ཆིག་ལབ་ཟེར་བ་དེ་འདྲའི་གི་ཤོར་བའི་གི་རྣམ་པ་ཅིག་བྲིས་ཡོད་རེད། ད་ནང་བཞིན་གྱི་ད་ཁོ་རང་གིས་ད་ཁ་ནས་ཤོར་ཚར་ད་དེ་གསང་བ་བཟོ་འདྲ་བོ་ཅིག་བྱས་ནི་ནང་ལོགས་ལ་ཅིག་ལས་ཁུངས་ནང་ལ་བུ་མོ་དང་ཅིག་ལས་ཀ་བྱེད་མཁན་དེ་འདྲ་ཧ་མ་གོ་བྱས་ཅིག་ཁོ་ཚོ་ཕ་གི་ལ་ཧ་ཧ་ཟེར་སྐད་རྒྱབ་གི་ལ་གཞི་ནས་ཁོ་རང་གི་ཚོར་བ་རེ་བ་སླེབས་བྱས་ད་ཁ་རུ་གསང་བ་དེ་ཤོར་ཚར་འོ་དེ་རེད། ད་ནང་བཞིན་གྱི་འདི་ནང་ག་རེ་ཡོད་ཟེར་ལབ་ན། ད་ཁོ་རང་ཕ་གིའི་ཚོགས་འདུ་དེ་ཉི་མ་10་རེད། ཉི་མ་10་གི་རིང་ལ་ཁོ་རང་གི་ཕ་གི་ལ་ཡི་གེ་བསླབ་བྱས་བུ་མོ་དེ་ཡི་གེ་བསླབ་རེད། ད་ཁོ་རང་གཉིས་བར་འབྲེལ་བ་དེ་འདྲ་ཆགས་རེད། ཆགས་པའི་སྐབས་ལ་ཉི་མ་10་པ་གི་མཐའ་མ་དེ་ལ་ད་ཁོ་གཉིས་ནམ་རྒྱུན་ཉིན་གུང་ཞལ་ལག་མཆོད་པའི་བར་གསེང་སྐབས་ལ་གཉིས་ཀ་གཉིད་མ་ཉལ་བྱས་ཡི་གེ་བསླབ་པའི་དུས་ཚོད་དེ་རེད་འདུག་བ། ད་མཐའ་མ་ཉི་མ་10་པའི་མཐའ་མ་དེ་ལ་བུ་མོ་དེ་གིས་ཁོ་ལ་ཨ་ནི་ད་དེ་རིང་ང་ཚོ་འཛོམས་པའི་གི་ཉི་མ་མཐའ་མ་རེད། ཨ་ནི་ཁྱོད་རང་ལ་སྐད་ཆ་མི་ཞིག་གིས་བཤད་ཡས་པས་ཟེར། ད་དེ་ལབ་པའི་སྐབས་ལ་ང་ཚོ་ད་ལྟ་བརྩམས་སྒྲུང་ཀློག་པའི་སྐབས་ལ་ཕ་གི་རུ་རོ་མྱོང་ཟེར་བ་མ་རེད་པས། དེ་མྱོང་བའི་སྐབས་ལ་སྐད་ཆ་ག་འདྲ་ཞིག་བཤད་ཤག་ཨ་ནི་ཕ་གིའི་ནང་ལོགས་ལ་ཅིག་མཚོན་དོན་ག་རེ་འདུག་དེ་ང་ཚོ་མྱོང་དགོས་འདུག་བྱས་ཙང་དེ་ལབ་པའི་སྐབས་ལ་བུ་མོ་དེ་གིས་ད་ང་ཚོ་དེ་རིང་ད་མཐའ་མ་ཁ་བྲལ་འགྲོ་གི་རེད། ཁྱོད་ལ་དམིགས་བསལ་སྐད་ཆ་བཤད་ཡས་པས་ཟེར་ལབ་རེད། ད་དེ་བཤད་པའི་སྐབས་ལ་ཁོས་གིས་སྐད་ཆ་ཨེ་ཟེར་ལབ་རེད། ད་ང་ཚོ་སེམས་གཏིང་ནས་སྐད་ཆ་བཤད་སྙིང་བྲོ་བ་ཡིན་པ་ནི་སྐབས་འགར་ཁ་ལ་མ་ཐོན་སྐད་ཆ་ཡོད་རེད་བ། བྱས་ཙང་ང་ཚོ་རོ་མྱོང་བྱེད་པའི་སྐབས་ལ་ཁོས་སྐད་ཆ་འདི་འདྲ་བཤད་རེད་ད། ད་ནང་བཞིན་གྱི་ཁོས་གིས་ད་དུང་ཕར་སྐད་ཆ་མ་བཤད་དེ་ཁ་ནས་མ་ཐོན་སོང་ཙང་ཕར་ལ་ད་ནི་གང་ལ་དཔེ་མཚོན་ཟེར་དེ་འདྲའི་ལབ་པ་བྱེད་འདུག་བ། ད་ནང་བཞིན་དེ་ནང་ལོགས་ལ་ད་དུང་ཨིན་ཟེར་ང་ཚོ་སྐབས་འགའ་རེ་སྐད་ཆ་དངོས་གནས་དུ་མ་ཐོན་པའི་སྐབས་ལ་སྐད་ཆ་འདི་བཤད་ཀྱི་རེད་བ། དེ་འདྲའི་གི་རྣམ་པ་ཞིག་བྱས་འདི་སྒྲུང་དུ་ཀློག་པའི་སྐབས་ལ་རོ་མྱོང་བྱས་བྱས་ལྷག་པར་དུ་ཅིག་སྒྲུང་ཀློག་པའི་སྐབས་ལ་ཨ་ནི་ཀློག་པ་པོ་གི་ཡང་བསྐྱར་མུ་མཐུད་ནས་ཀློག་ཡ་ལ་ཨིན་ཇི་ནང་སས་པེན་སི་ཟེར་གྱི་འདུག་བ། འོ་དེ་འདྲའི་གི་ཞིབ་ཚགས་པོ་དཔེ་བྲིས་ཡོད་རེད། ད་ནང་བཞིན་ད་གིན་སྒང་ལ་ཞུ་བ་ནང་བཞིན་འདིའི་གི་སྣང་བརྙན་བཟོ་འདྲ་བོ་ཡག་པོ་དཔེ་བྲིས་ཡོད་རེད། འདིའི་སྐད་ཆ་བཤད་སྟངས་ཅིག་འདི་རེད། ད་ནང་བཞིན་གྱི་མགྲོན་ཚོགས་འདྲ་བོ་ཆ་མཚོན་པ་ན། འདིའི་ནང་གི་ག་འདྲ་ཞིག་བཤད་ཡོད་ཟེར་ལབ་ན། དང་པོ་འགོ་ཚུགས་པའི་སྐབས་ལ་ཟི་ལིང་གི་གྲོང་ཁྱེར་གྱི་སྐབས་དེ་དུས་ཞོགས་ཀས་སྔ་པོ་རེད། ཆུ་ཚོད་6་པ་དུ་ཨ་ནི་དུས་ཚོད་ཕྱེད་ཀ་ལྟ་བུ་ཞིག་རེད་འདུག་བྱས་ཙང་ཁོར་ཡུག་འགྲེལ་བརྗོད་བྱེད་པའི་སྐབས་ལ་ཨ་ནི་ག་རེ་ཟེར་ཁོར་ཡུག་ཨ་ནི་ལྗོན་ཤིང་ལ་སོགས་པ་ཧ་ཅང་གི་དེ་འདྲས་བཤད་པ་བྱས། ད་ག་ནང་བཞིན་གྱི་ནམ་མཁའ་གི་ཅིག་སྤྲིན་པ་ལ་སོགས་པ་དེ་འདྲས་མེད་པ་ཅིག་སྔོ་ཐིང་ངེ་ཡིན་པའི་རྣམ་པ། ད་ནང་བཞིན་གྱི་ཟམ་ཆེན་གྱི་ཕར་ཚུར་ལ་མོ་ཊ་དང་ད་ནང་བཞིན་གྱི་རྐང་འཁོར་དེ་ཚོ་ཕན་ཚུན་འགྲོ་བའི་གི་རྣམ་པ། ད་ནང་བཞིན་གྱི་ལམ་ཁ་ཟུར་དུ་བ་ལ་ཤིང་ནགས་ཅིག་ཤིང་ནགས་བར་ལ་ མེ་ཏོག་བཙོང་བསྡད་མཁན་དང་ད་ནང་བཞིན་གྱི་ལུས་སྦྱོང་བྱེད་བསྡད་མཁན་དེ་འདྲས་ཀྱི་རྣམ་པ་དང་འགྲེལ་བཤད་བརྒྱབ་འདུག་བ། ད་ནང་བཞིན་གྱི་དེའི་སྐོར་ལ་ག་རེ་ཡོད་ཟེར་ལབ་ན། ད་ངས་ཀྱི་གང་ལ་ཞུ་བ་ནི་འདི་ནང་ལ་འབྲུག་མཚོ་ཟེར་བུ་མོ་གཅིག་རེད། ད་ནང་བཞིན་གྱི་དེ་ནང་ལོགས་ལ་རྩོམ་པ་པོ་ཁོ་རང་གི་མིང་གསལ་པོ་ཡོད་པ་ད་བཅར་འདྲི་ཞུ་མཁན་ཁོ་རང་རང་རེད། བྱས་ཙང་ཁོ་རང་གཉིས་ཨ་ནི་ཕ་གི་མཚོ་སྔོན་མི་རིགས་སློབ་ཆེན་ནས་མར་ཐོན་པའི་སྐབས་ལ་ཁོང་ཚོ་གིས་ད་སློབ་གྲྭ་ཐོན་ཚར་བའི་རྗེས་ལ་ལས་ཀ་བྱས་འགན་ཤོག་ཅིག་བསྐང་དགོས་འདུག་བ། བསྐང་བའི་སྐབས་ལ་ཁོ་རང་གཉིས་ཀྱི་ལྟ་ཚུལ་མ་འདྲ་བ་རེད། འབྲུག་མཚོ་ཟེར་མཁན་དེ་ག་རེ་ཟེར་ལབ་ན། ང་ཚོ་མི་རིགས་ཀྱི་ཨ་ནི་ཅིག་སློབ་གསོ་དེ་གལ་ཆེན་པོ་རེད་ཤག་སློབ་གྲྭ་ཐོན་ཚར་བའི་རྗེས་ལ་ང་ཚོ་འགན་ཁུར་ཅིག་འབྲོག་ས་གི་ས་ཆ་ཁུལ་ཆུང་དུ་བ་ལ་ཤེས་རིག་གི་ཅིག་སློབ་སྟོན་བྱེད་མཁན་དེ་གི་ག་རེ་ཟེར་དེ་གི་འགན་ཁུར་ཟེར་མོ་རང་གི་ལྟ་བ་ཤུགས་ཆེན་པོ་དེ་རེད། ཡིན་ན་ལས་སྐབས་དེ་དུས་ཕ་གི་གསར་འགོད་པ་ཁོ་རང་ཡིན་པ་ཡིན་ན་མཐོ་སློབ་ཐོན་གྱི་ཡོད་རེད། ཡིན་ན་ལས་ཁོ་རང་གི་ལས་ཀ་བགོ་བཤའ་བརྒྱབ་དེ་ག་རེ་རེད། ཟི་ལིང་གི་ཕ་གི་གསར་འགོད་ཁང་གི་རེད། བྱས་ཙང་ད་ཕ་གི་ལ་འགན་ཤོག་བསྐང་བའི་སྐབས་ལ། འབྲུག་མཚོ་གིས་ག་རེ་བྱས་རེད་ཟེར་ན་འགན་ཤོག་བསྐང་ཡག་གི་ཤོག་བུ་དེ་འཁྱེར་བྱས་ད་ལྟ་དེ་གསར་འགོད་པ་ཁོ་རང་ཚོ་རྩིས་ལེན་རེད། ཁོ་གཉིས་སྐབས་དེ་དུས་དགའ་རོགས་རེད་དེ་རེད་ད། བྱས་ཙང་ནི། འབྲུག་མཚོ་གིས་སྐད་ཆ་དྲིས་པ་ཁྱོད་རང་གིས་འགན་ཤོག་དེ་བསྐང་ཚར་ཡོད་པས་ཟེར་ལབ་པའི་སྐབས་ལ། ཨ་ནི་ད་ལྟ་དེ་གསར་འགོད་པ་ཁོ་རང་གིས་ད་ངེད་ཀྱི་མཐོ་སློབ་ཐོན་པའི་སྐབས་ལ་ང་འབྲོག་པའི་གི་ས་ཆ་ལ་ཨ་ནི་ལས་ཀ་བྱེད་པའི་འདོད་པ་མེད། ང་དགེ་རྒན་བྱེད་པའི་འདོད་པ་མེད་ཟེར་དེ་ལབ་འདུག་བ། བྱས་ཙང་ནི་ད་ལྟ་འབྲུག་མཚོ་ཡིན་པ་ཡིན་ན་ད་གིན་ཞུ་བ་ནང་བཞིན་གྱི་འབྲོག་ས་གི་ས་ཁུལ་དེ་འདྲའི་ཕར་འགྲོ་བྱས་ཨ་ནི་གཞི་རིམ་མི་མང་གི་ཅིག་ཤེས་རིག་ཅིག་ག་རེ་ཟེར་སློབ་ཁྲིད་ཟེར་ཡང་ན་གཞི་རིམ་མི་མང་གི་ཅིག་གོ་རྟོགས་སེལ་ཡ་བཟོ་འདྲ་བོ་དེ་གི་འགན་དེ་ཁུར་བྱས་ཁོ་གཉིས་དེའི་བར་ལ་ཏོག་ཙམ་གྱི་འགལ་ཟླ་འདྲ་བོ་བྱུང་ཡོད་རེད། འོ་འདི་རེད། ད་ནང་བཞིན་གྱི་རྗེས་ལ་འབྲུག་མཚོ་ཨ་ནི་གསེར་ལུང་ཟེར་གྱི་ད་འབྲོག་ཁུལ་ལ་ཕར་འགྲོ་ཚར་བའི་རྗེས་ལ་ཁོ་རང་གཉིས་ཀྱི་འབྲེལ་བ་དེ་ག་འདྲ་ཆགས་ཟེར་ལབ་ན། ཨ་ནི་ད་འབྲོག་ས་ཡིན་པ་སོང་ཙང་ཨ་ནི་ད་ལྟ་གསར་འགོད་པ་ཁོ་ཟི་ལིང་ཡིན་པ་སོང་ཙང་ཁོ་ལ་ཕྱུར་ར་དང་མར་བཟོ་འདྲ་བོ་རྩིས་བཏང་གི་འདུག་ཨ་ནི་ཁོ་རང་གི་ཕར་ལ་ཅིག་ཨ་ནི་ཤེལ་དཀར་བཟོ་འདྲ་བོ་འདུག་དེ་འདྲའི་ཅིག་རྒྱ་ས་ནས་ཕར་བསྐུར་ཡ་བཟོ་འདྲ་མི་ཟེར་དེ་ནང་དེ་འདྲའི་སྐད་ཡོད་མ་རེད། ཚན་པ་དང་པོ་དེ་ནང་། ད་ཚན་པ་གཉིས་པ་ནང་ལ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་གསར་འགོད་པ་ཁོ་རང་ད་གིན་ཞུ་བ་ནང་བཞིན་ཁོ་ཞོགས་ཀས་ཕ་གི་ལ་འབྲོག་ས་ལ་བཅར་འདྲི་བྱེད་མཁན་འགྲོ་གི་ཡོད་རེད། འགྲོ་བའི་སྐབས་དེ་ལ་ཨ་ནི་ད་སྤྱི་སྤྱོད་རླངས་འཁོར་ལ་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་བསྡད་ས་དེ་མོ་ཊ་ཁ་ལོ་བའི་རྒྱབ་ལོགས་དེ་བསྡད་ཀྱི་འདུག་བ། བསྡད་པའི་སྐབས་ལ་མོ་ཊ་འདི་སྤྱི་སྤྱོད་རླངས་འཁོར་འདི་ནང་ལོགས་ལ་ཨ་ནི་སོག་པོ་གི་མི་རིགས་ཅིག་རྒྱ་མི་རིགས་ཅིག་བོད་པ་གི་མི་རིགས་ཅིག་མི་རིགས་གསུམ་ཙམ་འདུག་བྱས་ཙང་ནི་ཕར་འོག་ནས་སྐད་རྒྱག་པའི་སྐབས་ལ་རྒྱ་མིའི་བུད་མེད་སྤུ་གུ་ཆུང་ཆུང་ཞིག་འཁྱེར་བསྡད་མཁན་གཅིག་གིས་རྐུ་ཇག་གསུམ་ད་མི་གསུམ་བསྡད་སའི་རྐུ་ཇག་གཅིག་སྒང་ལ་འབྲོག་པ་རྒན་པ་དང་གཞོན་པ་གཉིས་བསྡད་བསྡད་ཟེར་བ། བསྡད་པའི་སྐབས་ལ་རྒྱ་མིའི་བུ་མོ་སྤུ་གུ་ཆུང་ཆུང་འཁྱེར་མཁན་དེ་གིས་ནི་འདི་ལ་མི་གཉིས་བསྡད་ས་ག་རེ་བྱས་ནས་ས་མིག་བཞག་མེད། བསྡད་ས་ག་རེ་བྱས་ནས་བཞག་མེད་ཟེར་ལབ་པའི་སྐབས་ལ་ནི་ད་འབྲོག་པ་གཅིག་གིས་ཁྱོད་རང་མི་གཅིག་རེད་བ། མི་གཅིག་བརྐུས་སོང་ཙང་འདི་འདུག་བ་ཟེར་ལབ་རེད་ཟེར་ལབ་རེད། བྱས་ཙང་ནི་དེ་འདྲ་ཅིག་གི་འདུག་སེ་མར་ལྟ་དུས་ཙམ་པ་ད་མི་ག་རེ་ཟེར་འདི་གསར་འགོད་པ་རེད། ད་ཁོའི་གིས་མར་ལྟ་དུས་ཙམ་པ་དེ་གི་དཀའ་ངལ་དེ་ཡོད་དུས་ལ་ཁོའི་གིས་བསམ་ཤེས་བྱས་བྱས་རྒྱ་མིའི་བུ་མོ་དེ་ཡར་སྐད་བཏང་བྱས་ཁོ་རང་མར་འགྲོ་བྱས་འབྲོག་པ་གཉིས་མཉམ་ཁོ་བསྡད་རེད། བྱས་ཙང་འབྲོག་པ་གཉིས་མཉམ་བསྡད་བྱས་ཁོ་རང་གིས་ནི་ད་འགྲོ་ས་དེ་ཁོ་གསེར་ལུང་ད་ལྟ་ཁོ་འགྲོ་ས་དེ་གསེར་ལུང་འགྲོ་དགོས་རེད། ཡིན་ན་ལས་འབྲོག་པ་གཉིས་དེ་ག་བ་ཡིན་པ་ཁོས་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོས་གིས་ཁོ་འབྲོག་པ་གཉིས་མཉམ་དུ་སྐད་ཆ་བཤད་ཡ་ལ་ཐོག་མ་དཀའ་ངལ་རེ་སྤྲད་དགོས་བ། སྤྲད་བྱས་ནས་ཁོ་རང་གཉིས་ཡར་མར་སྐད་ཆ་བཤད་པའི་སྐབས་ལ་ནི་ག་བ་ཡིན་ཟེར་སོང་པ་གསེར་ལུང་ནས་ཡིན་ཟེར་བྱས་འབྲོག་པ་གཉིས་སྐད་ཆ་བཤད་པ་རེད་ད། སྐད་ཆ་བཤད་བྱས་ནི་སྔར་ཁོ་རང་གཉིས་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ནི་འབྲུག་མཚོ་གསེར་ལུང་ཟེར་གྱི་ས་ཆ་འདི་ཡོད་པ་ཧ་གོ་བྱས་དམིགས་བསལ་གྱིས་ནི་གསར་འགོད་པ་ཁོ་རང་གི་དོ་སྣང་ཞིག་སླེབས་ཀྱི་འདུག་ཁོ་རང་གཉིས་ཕན་ཚུན་སྐད་ཆ་འདི་འདྲ་བཤད་རེད། འོ་ཡ། ད་ནང་བཞིན་གྱི་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ནི་འབྲོག་པ་རྒན་པ་དང་གཞོན་པ་གཉིས་ཀས་ཀྱིས་ད་ལྟ་འབྲུག་མཚོ་ཟེར་ཧ་གོ་གི་ཡོད་མ་རེད། ཡིན་ན་ལས་ཁོང་ཚོ་གི་ས་ཁུལ་ལ་འབྲུག་མཚོ་གི་མིང་ལ་དགེ་རྒན་དཔའ་མོ་ཟེར་གྱི་འདུག་དཔའ་མོ་ཟེར་མིང་བཏགས་བཞག་འདུག་བྱས་ཙང་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ང་ཚོ་ཕ་གི་ལ་བུད་མེད་ཀྱི་དགེ་རྒན་གཅིག་ཡོད། ཡིན་ན་ལས་མོའི་གི་མིང་ལ་འབྲུག་མཚོ་མ་རེད་ཟེར་དཔའ་མོ་རེད་ཟེར་ལབ་ཀྱི་འདུག་ད་དཔའ་མོ་ཕ་གི་ཡིན་པ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་ཕ་གི་གསེར་ལུང་ལ་སླེབས་ཚར་བའི་རྗེས་ལ་ནི་ལྷག་པར་དུ་ཕ་གི་སློབ་གྲྭ་ཡིན་པ་གང་ཞིག་ལ་དགེ་རྒན་གཉིས་མ་ཟིན་མ་གཏོགས་སྤུ་གུ་མང་པོ་ཡོད་པ་སོང་ཙང་ཁོ་རང་གིས་ནི་འཛིན་སྐྱོང་གོང་མ་ལ་ཡང་སྙན་ཞུ་བརྒྱབ་བྱས་དགེ་རྒན་གྱི་གྲངས་འབོར་དེ་སྤར་དགོས་འདུག་ཟེར་བྱས་ཁོ་རང་གིས་དེ་འགན་ཁུར་དགེ་རྒན་བརྗེས་ཟེར་གྱི་དམིགས་བསལ་གྱི་ལས་ཀ་སྤྲད། ལྷག་པར་དུ་དགེ་རྒན་ཚོ་ཡིན་པ་ན་ད་ལྟ་དེ་དཔའ་མོ་ཟེར་མཁན་ད་འབྲུག་མཚོ་རེད། ཕ་གི་ནས་ཉི་མའི་གུང་ལ་ནི་སྤུ་གུ་ལ་སློབ་ཁྲིད་བྱེད་ཡ། ཐ་ན་དགོང་དག་ཡང་ནི་དགེ་རྒན་སྒེར་ལ་དམིགས་བསལ་གྱི་ད་སློབ་སྦྱོང་ཡར་རྒྱས་འགྲོ་བ་ཆེད་དུ་མོ་རང་གི་འགན་ཁུར་བྱས་འདི་འདྲ་གི་སློབ་ཁྲིད་བྱེད་པའི་འདི་འདྲའི་འགྲེལ་བཤད་མང་པོ་བརྒྱབ་བྱས་དཔའ་མོ་ཟེར་ནས་ངོ་སྤྲོད་བྱས་རེད་ད། ཡིན་ན་ལས་ད་གིན་ཞུ་བ་ནང་བཞིན་གསར་འགོད་པ་དེ་ད་དཔའ་མོ་ཟེར་དེ་འབྲུག་མཚོ་ཡིན་མིན་ཁོ་རང་ད་ནི་ཐེ་ཚོམ་རེད་དེ། ད་ལྟའི་ཕ་གིའི་ཚན་པ་གཉིས་པ་ནང་དེ་འདྲ་བཤད་ཡོད་ད། ད་ཚན་པ་གསུམ་པའི་དེ་ནང་ལོགས་ལ། ད་ཁོ་འབྲོག་པ་དང་མཉམ་འབྲོག་པ་གཉིས་དང་མཉམ་དུ་འགྲོ་བའི་སྐབས་ལ་སྐབས་དེ་དུས་ཕ་གི་ལ་སྔོན་ཐོན་མི་སྣའི་གི་ཚོགས་འདུ་ཟེར་བྱས་ཁོ་ཚོ་གི་རྫོང་ལ་དེ་ཚོགས་འདུ་ཚོགས་བསྡད་འདུག་བ། ཚོགས་འདུ་ཚོགས་པའི་སྐབས་ལ་འབྲོག་པ་གཉིས་ག་རེ་ལབ་པ་རེད། ད་ང་ཚོ་དེ་རིང་ཕར་འགྲོ་བ་ཡིན་ན་ཁོ་ཚོ་གི་ཚོགས་འདུ་དེ་ཉིན་བཞི་པ་དེ་གྲོལ་འགྲོ་གི་རེད། ཁྱོད་རང་ཕ་གི་ལ་མི་སྣ་མང་པོ་ཞིག་མཉམ་དུ་བཅར་འདྲི་བྱེད་པའི་གོ་སྐབས་རག་གི་རེད་ཟེར་ཁོས་འགྲེལ་བཤད་དེ་བརྒྱབ་རེད། བྱས་ཙང་ནས་ད་ཕ་གིར་དངོས་སུ་འགྲོ་བའི་སྐབས་ལ་ཨ་ནི་ད་ལྟ་དེ་ཁོའི་གི་དཔའ་མོ་ཟེར་དེ་དེ་འབྲུག་མཚོ་རེད་དེ་རེད། བྱས་ཙང་ཁོ་རང་གཉིས་དེ་ནས་ནི་ཐོན་འགྲོ་གི་རེད་པ། དེ་གཅིག་རེད། ད་ནང་བཞིན་གྱི་ཚན་པ་གསུམ་པའི་དེ་ནང་ལོགས་ལ་ཨ་ནི་འབྲུག་མཚོ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ད་གཞི་རིམ་མི་མང་དང་ལྷག་པར་དུ་གསར་དུ་དམ་འཚར་ལོངས་བྱེད་བསྡད་མཁན་སྤུ་གུ་ཚོ་ལ་ སློབ་གསོ་སྤྲད་དགོས་དེ་གལ་ཆེན་པོ་ཡིན་པ་སོང་ཙང་འདི་ནང་ལ་སློབ་གསོ་ཟེར་དེ་གལ་ཆེན་པོ་ཡིན་པ་དེ་ནང་དེ་བཤད་བཞག་ད་ནང་བཞིན་གྱི་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་གསར་འགོད་པ་ཁོ་རང་ཡིན་པ་ཡིན་ན་ཅིག་མཐོ་སློབ་ཐོན་རེད་དེ། ཡིན་ན་ལས་དགེ་རྒན་གྱི་ད་ལས་ཀ་ཟེར་བ་དེ་ལ་ཁོ་དགའ་བོ་མེད་པ་སོང་ཙང་ཁོ་ཟི་ལིང་ལ་བསྡད་པ་རེད། ད་མཐའ་མ་དེ་ཕ་གི་ལ་བཅར་འདྲི་བྱས། ད་ནང་བཞིན་གྱི་འབྲོག་ཚོ་དུ་ཐུག་པའི་སྐབས་ལ་ཡི་གེ་གི་འབྲོག་པའི་གི་གནས་སྟངས་བཤད་པའི་སྐབས་ལ་མཐའ་མ་དེར་ཁོ་རང་གི་སེམས་ལ་འགྱུར་བ་འགྲོ་བྱས། དགེ་རྒན་ཟེར་དེ་འདི་འདྲའི་གི་བཀའ་དྲིན་ཆེན་པོ་རེད་ཤག་ཐ་ན་མེ་ཏོག་ལྡུམ་ར་ཅིག་ལྟ་རྟོག་བྱས་དེ་ནས་ཨིན་ཇི་ནང་གར་ཌེ་ནར་ཟེར་དགོས་པ་དེ་འདྲའི་འདྲ་བོ་ཅིག་རེད་ཤག་བསམ་བྱས། ཁོ་རང་གི་འབྲོག་ཚོ་ལ་ཡིད་སྨོན་སྐྱེས་རེད་ལ། ད་ནང་བཞིན་གྱི་སྔོན་མ་ཁོ་རང་ལ་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚོ་གི་ཅིག་མཛད་རྗེས་ཟེར་དགོས་པ་དེ་ཚོ་ལ་ཡིད་སྨོན་སྐྱེས་དེ་འདྲ་བྱུང་ཤག་ད་གསུམ་པ་དེ་རེད། ད་འདི་ནང་ཁོར་ཡུག་དེ་ག་རེ་བྲིས་ཡོད་ཟེར་ལབ་ན། དཔེ་མཛོད་ཀྱི་འདི་ཚན་པ་འདི་ནང་ལོགས་ལ་རིག་གནས་གལ་ཆེ་བའི་རང་བཞིན་ཡིན་པ་རྐྱང་རྐྱང་བཤད་ཀྱི་རེད་ཤག་ད་འབྲོག་ཚོ་འདྲ་བོ་ཆ་མཚོན་པ་ན་སྔོན་མ་ཆུང་ཆུང་སྐབས་ལ་སློབ་གྲྭ་འགྲིམ་པའི་གོ་སྐབས་རག་ཤག་ཡིན་ན་ལས་སྟབས་བདེ་བ་ཅིག་ལ་མོ་རང་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཁོ་རང་གི་ད་མོ་རང་ཟེར་གི་རེད་པ། མོ་རང་གི་པཱ་ལགས་ནད་པ་ཆགས། ཨ་ནི་ད་ནང་བཞིན་གྱི་ཨ་ནི་ད་ནང་ལ་རྫི་གུ་འགྲོ་དགོས་པ་ལུད་འཚོ་མཁན་མེད་པ་སོང་ཙང་། ཨ་ནི་མཐའ་མ་མོ་རང་གི་སློབ་སྦྱོང་བྱེད་པའི་གོ་སྐབས་དེ་བློས་བྱས་ནང་ལ་ལས་ཀ་བྱེད་ཕྱིན་ཤག་སྐབས་དེ་དུས་ལ་ཨ་ནི་མོ་རང་གི་ཨ་མ་ལ་ཨ་ནི་སྤུན་ཀྱག་ཆུང་བ་སྐྱེས་པ་སོང་ཙང་ལོ་མང་པོ་རིང་སློབ་སྦྱོང་བྱེད་པའི་གི་གོ་སྐབས་དེ་ཤོར་རེད། ད་མཐའ་མ་དེ་ལ་པཱ་ལགས་དྲག་ཚར་བའི་རྗེས་ལ་ཡང་བསྐྱར་ལུས་རྩལ་འགྲོ་མ་དགོས་སོང་ཙང་མོ་རང་མུ་མཐུད་ནས་སློབ་སྦྱོང་བྱེད་པའི་གི་ཅིག་འབད་བརྩོན་བྱས་ཏེ་འདི་རེད་ཤག་ད་ནང་བཞིན་གྱི་ད་འདི་ནང་ལོགས་ལ་མོ་རང་གི་ནམ་རྒྱུན་ག་རེ་ཟེར། པཱ་ལགས་དྲག་ཚར་བའི་རྗེས་ལ་སློབ་གྲྭ་འགྲོ་བའི་རྩིས་རྒྱག་གི་འདུག་ཡིན་ན་ལ་སྔོན་མ་སློབ་ཕྲུག་ཡིན་པའི་སྐབས་ཀྱི་སློབ་ཕྲུག་ས་གནས་ཀྱི་ད་ནང་སློབ་ཆུང་ཐོན་པ་སོང་ཙང་ད་འབྲི་རུ་ལ་ཕར་འགྲོ་བའི་སྐབས་ལ་ཕ་གི་ད་དེ་སྤུ་གུ་མང་ཞིག་ད་ལྟ་ཕ་གི་སློབ་སྦྱོང་བྱེད་དེ་ངེས་ཚེ་ལོ་7་ཅིག་ཡིན་པ་སོང་ཙང་མོ་རང་གི་ལོ་ཚད་ཏག་ཏག་མ་ཐོན་ཅིག་སློབ་གྲྭ་འགྲིག་གི་མི་འདུག་ཡིན་ན་ལས་མོ་རང་གི་སློབ་སྦྱོང་བྱེད་ས་གི་གཙོ་བོ་ར་ག་རེ་ཟེར་ན། རི་མོ་ལ་བརྟེན་ནས་ཡི་གེ་ངོས་འཛིན་ཟེར་ལག་དེབ་ཞིག་འདུག་བ། ལག་དེབ་དེ་མོས་ག་དུས་ན་ཏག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 ་བྱས་བྱས་ཕར་བསྒྱུར་ཚུར་བསྒྱུར་བྱས་སྣོན་དགོས་བྱས། ང་ཚོ་དེབ་ཡར་མར་མང་པོ་བསྒྱུར་སོང་བ་ཕ་གི་ཅིག་གྲྭ་པ་བཟོ་འདྲ་བོ་དང་ཞག་ཚི་འདྲ་བོ་ཞིག་འགོས་འདྲ་བོ་དང་དེ་འདྲའི་འདྲ་བོ་བྱས་པའི་གི་རྣམ་པ་དེ་ཅིག་མདོར་ན་མོ་ཧ་ཅང་གི་བརྩོན་འགྲུས་ཅན་སྡུག་རུས་ཅན་ཡིན་པ་དེ་འདྲ་ཞིག་སྟོན་གྱི་འདུག་བ། ད་ནང་བཞིན་གྱི་ག་རེ་ཟེར། འདི་ནང་ལོགས་ལ། གང་སོང་ན་ཉོ་ལམ་གྱི་རེད། ལ་ནི་རྒན་བཀྲ་ཤིས་མཉམ་དུ་ཐུག་པའི་སྐབས་ལ་རྒན་བཀྲ་ཤིས་ཀྱིས་ཁོ་ལ་ཡང་ལག་དེབ་ཅིག་སྤྲད་བྱས། དགེ་བཤེས་ཆོས་གྲགས་ཀྱི་ཨ་ནི་བརྡ་དག་མིང་ཚིག་ཟེར་དེ་དེ་འདྲ་ཞིག་སྤྲད་ཀྱི་འདུག་བྱས་ཙང་ད་དེ་ཚོ་མོ་གི་སྦྱོང་བརྡར་བྱས་བྱས་བྱས་མཐའ་མ་མཐའ་མ་དེ་ལ་མོ་རང་ཨ་ནི་ཅིག་མོ་རང་གི་འབད་བརྩོན་བྱས་པ་ལ་བརྟེན་བྱས་འབྲི་རུའི་སློབ་གྲྭ་ལ་ཡང་འཛུལ་ཞུགས་བྱས་པའི་གི་དེ་འདྲ་ཞིག་བྱེད་ཐུབ་པ་ཆགས་སོང་། ད་དཔེར་ན་ད་འབྲོག་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་འདི་ནང་ད་གིན་ཞུས་པ་ནང་བཞིན། སྒྲུང་འདིའི་ནང་ལོགས་ལ་ཕུན་ཐུང་དང་ཕུན་སུམ་ཟེར་གྱི་རེད་བ། ད་དེ་འདྲའི་གི་འགལ་ཟླ་ཤུགས་ཆེན་པོ་ཞིག་བཏོན་ཡོད་རེད། ད་འབྲོག་ཚོ་རེད། ད་ནང་བཞིན་གྱི་གསར་འགོད་པ་ད་ཁོ་རང་དགའ་རོགས་རེད་བ། རྩོམ་པ་པོ་ཁོ་རང་རེད། ཁོ་གཉིས་འགལ་ཟླ་དེ་ག་རེ་ཟེར་ལབ་ན་མ་འོངས་པའི་གི་ད་མདུན་ལམ་ཟེར་ན་རེད། ཡང་ན་འདུན་མ་ཟེར་ན་རེད། འགལ་ཟླ་དེ་ག་རེ་ཟེར་ལབ་ན་འབྲོག་ཚོ་ཡིན་ན་སྔོན་མ་ནས་ཨ་ནི་འབྲོག་པའི་གི་ས་ཁུལ་ལ་འགྲོ་བྱས་ཨ་ནི་ག་རེ་ཟེར། སློབ་གྲྭ་འགྲིམ་གྱི་གོ་སྐབས་མ་རག་པའི་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་སློབ་གསོ་སྤྲད་གི་ཁོ་རང་གི་བསམ་བློ་དེ་རེད། ཡིན་ན་ལས་གསར་འགོད་པ་ཁོ་རང་ཡིན་པ་ན་ཟི་ལིང་བསྡད་བྱས་ད་ཅིག་འཚོ་བ་རེད་དེ་འདྲའི་གི་ག་ས་བཟང་བ་ཡིན་པ་སོང་ཙང་དེ་བསྡད་པའི་གི་ཁོ་རང་གི་ག་རེ་ཟེར་བ་རེད། ཅིག་རེ་བ་འདྲ་བོ་ཞིག་རེད། དེ་བར་ལ་འགལ་ཟླ་འདྲ་བོ་ཞིག་འདུག་བསམ་འདུག་དེ་ནས་འདིའི་སྐོར་ལ་གཉིས་པ་དེ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ག་རེ་ཟེར་བ་རེད། འདི་ནང་རིག་གནས་གལ་ཆེན་པོ་བཤད་པའི་སྐབས་ལ་འབྲོག་ཚོ་གིས་སྲེ་ལོང་ཟེར་ཡས་ཀྱི་ཨ་ནི་མི་རིགས་དེ་རྗེས་ལུས་ཡིན་པ། ད་མི་རིགས་དེ་རྗེས་ལུས་ཡིན་པ་སོང་ཙང་འདི་གི་རིག་གནས་ཡར་རྒྱས་བཏང་ཡ་ལ་ཨ་ནི་སློབ་གསོ་དེ་གལ་ཆེན་པོ་རེད་ཤག་ཟེར། སློབ་གསོ་ཡག་པོ་ཡོང་ཡ་ལ་ང་ཚོ་མིའི་གསོ་སྐྱོང་བྱས་པ་སོང་ཙང་དགེ་རྒན་ཆུ་ཚད་ལྡན་པ་ཅིག་ཨ་ནི་ནུས་པ་ལྡན་པ་དེ་འདྲའི་གི་གསོ་སྐྱོང་བྱེད་དགོས་ཟེར་བའི་ཁོ་མོ་རང་གི་ལྟ་བ་ཤུགས་ཆེན་པོ་བསྡད་ཡོད་རེད། ད་ནང་བཞིན་གྱི་མོ་རང་གིས་ད་གིན་གོང་ལ་ཞུས་པ་ནང་བཞིན་ལས་འགུལ་གཙོ་བོ་གཅིག་དེ་ག་རེ་ཟེར་ལབ་ན། འབྲོག་པའི་གི་ས་ཁུལ་ལ་སློབ་སྦྱོང་བྱེད་སྐབས་གོ་སྐབས་མ་རག་པའི་སྤུ་གུ་མང་པོ་ཞིག་ལྷག་འདུག་ག་རེ་ཟེར་ལབ་ན་དགེ་རྒན་གྱི་གྲངས་ཀ་ཉུང་དྲགས་པ། ད་ནང་བཞིན་གྱི་སློབ་གྲྭ་གི་མཐུན་རྐྱེན་སྐྱོ་བ་སོང་ཙང་མོས་གི་ཕ་གིའི་འགན་ཁུར་བྱས་གོང་མ་གི་ད་འཛིན་སྐྱོང་ལ་འབྲེལ་བ་བྱས་བྱས་སློབ་གྲྭ་རྒྱ་ཆེ་བཏང་ཐུབ་པ། དགེ་རྒན་གྱི་གྲངས་ཀ་མང་རུ་བཏང་ཐུབ་པ། ད་ནང་བཞིན་གྱི་སྤུ་གུ་གི་གྲངས་ཚད་མང་ཐུབ་པ་འདི་འདྲའི་གི་འདི་འདྲ་ཞིག་བརྒྱབ་བཞག་ད་ནང་བཞིན་གྱི་ད་དགེ་རྒན་དཔའ་མོ་རེད་ཟེར་ན་འགྲིག་གི། ད་ལྟ་འབྲོག་ཚོ་ཡིན་ན་རེད། མོ་རང་ཉི་མའི་གུང་ལ་སློབ་ཁྲིད་བྱས། དགོང་དག་ད་ཨ་ནི་ད་ལྟ་དགེ་རྒན་གསར་པ་བདམས་ཐོན་བྱས་པའི་གི་རྗེས་དེ་ལ་མོ་རང་འགན་ཁུར་བྱས་སློབ་ཚན་སློབ་སྦྱོང་གི་ཆུ་ཚད་མཐོ་རུ་བཏང་ཡ། ད་ནང་བཞིན་གྱི་འབྲོག་ཁུལ་ཡིན་པ་སོང་ཙང་རི་སྤོ་ནས་འགྲོ་དགོས་རེད་བ། འགྲོ་བའི་སྐབས་ལ་ས་ཆ་མཐོ་པོ་དང་ད་ནང་བཞིན་ཐག་རིང་པོ་དེ་འདྲའི་ལ་མོ་རང་རྟ་ཞོན་ནས་ནག་པང་རྒྱབ་ལོགས་ལ་འགྲོ་ཐུབ་མཁན་དེ་འདྲའི་གི་སྙིང་སྟོབས་ཆེན་པོ་ཞིག་རེད་འདུག་བ། ད་ནང་བཞིན་གྱི་འདི་ནང་སྐད་ཆ་བཤད་པའི་སྐབས་ལ་སྤུ་གུ་རྐང་འགའ་རེ་ན་བའི་སྐབས་ལ་ཧ་གོ་བྱས་མཚན་ནག་པོ་རྟ་ཞོན་ནས་འགྲོ། རྟ་ཞོན་བྱས་མོ་རང་གཟུགས་པོ་ལ་ཞིག་རྨ་ཆེ་བ་ཡིན་པར་འཛེམ་ཟོན་མེད་པའི་དོན་དུ་ན་མཚན་ནག་པོ་ལ་སྤུ་གུ་དེ་སྨན་ཁང་ལ་བསྐྱལ། ད་ང་ཚོ་ལས་སྤུ་གུ་དེ་ཚོ་གི་རྩ་ཆེན་པོ་རེད་ཟེར་བྱས་དེ་འདྲའི་གི་ཅིག་མི་རིགས་ལ་ཁྱད་སེམས་ཟེར་བ་མ་རེད། འདི་འདྲའི་གི་ད་བསམ་བློ་ཤུགས་ཆེན་པོ་ཡིན་པ་དེ་འདྲའི་འདི་ལ་འགྲེལ་བཤད་བརྒྱབ་བཞག་ད་དེ་བཞི་པ་དེ་རེད། བཞི་པ་དེ་འདི་ནང་ལ་མི་སྣ་བཞེངས་སྐྲུན་སྐད་ཆ་བཤད་པའི་སྐབས་ལ་དཔེ་མཚོན་ཡིན་པ་ན་འདི་ནང་ལ་ག་འདྲའི་འགྲེལ་བཤད་རྒྱག་དགོས་ཟེར་ལབ་ན། ཨ་ནི་སྐྲ་རིང་པོ་བྱས། ད་ནང་བཞིན་ཤ་སྐམ་པོ་བཟོ་འདྲ་བ་ཞིག་ཨ་ནི་དཔྲལ་མགོ་བོ་དང་ད་དཔྲལ་བ་ཟེར་བ་འདི་དེ་ཚོ་ཆུང་པོ་ཡིན་ཤག་བྱས། ད་ནང་བཞིན་གྱི་ འདི་ཡི་ཁ་ས་མཁུར་ཚོས་དམར་པོར་བྱས། ད་ནང་བཞིན་མཁུར་ཚོས་འབུར་དུ་ཐོན་བསྡད་མཁན། ད་ནང་བཞིན་གྱི་གཤིས་ཀ་འཇམ་པོ། མདོར་ན་བོད་པའི་གི་བུད་མེད་དེ་འདྲའི་གི་རྣམ་པ་འདྲ་བོ་ཞིག་འགྲེལ་བཤད་རྒྱག་གི་རེད། ད་ནང་བཞིན་གྱི་ནང་བསམ་བློ་གི་འཁྱེར་སྟངས་ཡིན་པ་ནི་རིག་གནས་ལ་ཧ་ཅང་དགའ་ཞེན་ཆེན་པོ་ཡིན་པ་ད་གིན་ཞུས་ཡིན་པ། ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་དེ་ནང་གི་གནས་སྟངས་ཆ་ནས་ལ་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་ཡིན་ན་ལས་མོས་ཀྱི་ཁྱད་གསོད་དུ་མ་སླེབས་པ་བྱས་བྱས་མུ་མཐུད་ནས་སློབ་སྦྱོང་བྱས་པ་དེ་འདྲ་རེད་འདུག་བ། ད་ནང་བཞིན་གྱི་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་ན་དེ་ནས་གདོང་ལེན་བྱེད་ཐུབ་པའི་ནུས་སྟོབས་ཡོད་པ། ད་ནང་བཞིན་གྱི་ཐ་ན་ད་ངེད་ཀྱིས་ག་རེ་བསམ་ཟེར་ལབ་ན། ཉི་མ་10ནང་ལོགས་ལ་དགེ་རྒན་བསྟེན་པ་རེད། དགེ་རྒན་བསྟེན་པ་དང་ཐ་མ་ཐ་མ་ཁོ་གཉིས་དགའ་རོགས་ཆགས་འགྲོ་རེད་ད། ཕྱོགས་གཅིག་ནས་བལྟས་པ་ཡིན་ན་དགེ་རྒན་དང་དགེ་ཕྲུག་དགའ་བོ་ཆགས་ཏེ་ང་ཚོ་སྤྱི་ཚོགས་ནང་ཏག་ཏག་སྡུག་ཅག་ཡོད་རེད་བ། ཡིན་ན་ངེད་ཀྱིས་བསམ་བློ་བྱས་པ་ཡིན་ན་མོ་རང་སློབ་སྦྱོང་ལ་དེ་འདྲའི་གི་དོ་སྣང་ཡོད་རེད། ཐ་ན་མོ་རང་གི་མི་ཚེ་གི་ཅིག་མཉམ་དུ་བསྡད་མཁན་དེ་ཤེས་ཡོན་པ་ཅིག་བསྡད་ན། མོ་རང་གི་མི་ཚེ་ནང་ལོགས་སློབ་སྦྱོང་འདི་འདྲའི་གི་བྱེད་ཐུབ་པའི་གི་མཐུན་རྐྱེན་རག་བསམ་པའི་ངས་དེ་འདྲའི་གི་བསམ་བློ་བཏང་ཡོད་ཀྱི་རེད་བསམ། མདོར་ན་མཐའ་མ་ནས་ཁོ་རང་གཉིས་དགའ་རོགས་ཆགས་པ་རེད་བ། དེ་རེད། ད་སྒྲོལ་མཚོ་ཡིན་པ་ཡིན་ན་འདི་ནང་ལོགས་ལ་དམིགས་བསལ་གྱི་ཕྱི་གི་རྣམ་པ་གི་འགྲེལ་བཤད་གང་ཡང་ཡོད་མ་རེད། ཡིན་ན་ལས་སྒྲོལ་མཚོ་གི་ནང་གི་བསམ་བློ་འཁྱེར་སྟངས་དེ་མི་རིགས་ལ་དགའ་ཞེན་ཆེན་པོ་ཡོད་པ། ད་གིན་སྒང་ལ་ཞུས་པ་ནང་བཞིན་ཨ་ནི་གསར་འགོད་པ་ཁོ་གཉིས་མཐོ་སློབ་ཡོད་པའི་སྐབས་ལ་དེ་གི་གནས་ཚུལ་མང་པོ་ཞིག་སྐད་ཆ་བྱུང་ཤག་ད་མ་འོངས་པ་སློབ་གྲྭ་ཐོན་ཚར་བ་ཅིག་ང་གཉིས་ལས་ཀ་ག་རེ་བྱེད་དགོས་ཟེར། ད་སོ་སོ་བསམ་བློ་བཏང་གི་རེད་བ། སྐབས་དེ་དུས་ལ་སྒྲོལ་མཚོ་གི་མཐའ་ཁུར་ནས་མ་འོངས་པ་འདི་ནས་མཐོ་སློབ་ཐོན་པའི་སྐབས་ལ་འབྲོག་པའི་གི་ས་ཁུལ་ལ་འགྲོ་བྱས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ཅེ་གོ་སྐབས་མ་རག་མཁན་ཚོ་ལ་གཞི་རིམ་གྱི་སློབ་སྦྱོང་ཅིག་གོ་རྟོགས་སྤེལ་དེ་འགན་འཁུར་ཟེར་དེ་ངས་མང་པོ་བཤད་ཤག་མཐའ་མ་མཐོ་སློབ་ཐོན་བྱས་འགན་ཤོག་བཀང་བའི་སྐབས་ལ་ད་ལྟ་དེ་གསར་འགོད་པ་ཁོ་རང་གི་ལབ་གི་འདུག་དེ་ལབ་ཡ་དེ་སྔན་མ་ནས་ཐེངས་མང་པོ་བཤད་པ་སོང་ཙང་ད་ལྟ་ཡང་ད་ག་རང་རེད་ཟེར། བློས་གཏོང་བྱེད་ཀྱི་མི་འདུག་འོ་དེ་རེད། ད་ནང་བཞིན་གྱི་སྒྲོལ་མཚོ་ཡིན་པ་ཡིན་ན་ས་སྐྱའི་གི་འབྲེལ་བ་བཏང་དགོས་ཟེར་ལབ་དེ་རེད། ད་འབྲོག་པའི་གི་ས་ཁུལ་ལ་ཡིན་པ་ཡིན་ན་འབྲོག་ལས་དེ་དེང་རབས་ཀྱི་འཕྲུལ་ལས་ཀྱི་རྣམ་པ་ལ་བསྒྱུར་བྱས་ཀྱི་ཐོན་སྐྱེད་ཡིན་ན་རེད། འདི་ཚོ་ཡང་དཀའ་ལས་ཆུང་ཆུང་ད་ནང་བཞིན་ཐོན་སྐྱེད་ཅིག་རྒྱ་ཆེ་དུ་མང་རག་ཡ་གི་དེ་འདྲའི་གི་ས་སྐྱའི་གི་འབྲེལ་བ་གཏོང་མཁན་དེ་འདྲའི་གི་བསམ་བློ་འདུག་བ། ད་ནང་བཞིན་གྱི་མོ་རང་གི་རང་གཤིས་བཟོ་འདྲ་བོ་ཡིན་པ་ཡིན་ན་རང་གཤིས་འགྱུར་བ་མེད་པ་ཧ་ཅང་གི་བརྟན་པོ་ཡིན་པ། ད་གིན་སྒང་ལ་ཞུས་པ་ནང་བཞིན་གྱི་གསར་འགོད་པས་སྐད་ཆ་བཤད་པའི་སྐབས་ལ་མ་འོངས་པའི་ལས་ཀ་བྱེད་པའི་གི་ཁ་ཕྱོགས་དེ་འདི་སྔོན་ནས་ཁོ་རང་གཉིས་རྩོད་པ་མང་པོ་ཤོར་ཚར་འདུག་མཐའ་མ་མཐའ་མ་འདི་ལ་སོ་སོ་གི་དགའ་རོགས་དེ་བློས་གཏོང་བྱས་བྱས་སོ་སོ་གི་ད་སྔན་མ་གི་ཆོས་ཚན་དེ་མ་སླེབས་པ་བྱས་བྱས་འབྲོག་པའི་ས་ཁུལ་འགྲོ་བྱས་ཤེས་རིག་གི་ཅིག་ལས་ཞུགས་དང་འབྲེལ་བའི་ལས་ཀ་རླབས་ཆེན་པོ་བྱས་པ་དེ་རེད། ལགས་སོ། དུས་ཚོད་བཀའ་འགྲོ་སོང་། དེ་ནས་སྐར་མ་1ཐོབ་པ་དེ་དེ་ནས་འདི་ནང་ལ་ཚར་བ་སོང་། ལགས་སོ་ལགས་སོ། ད་འདི་ནས་འདི་ཡིན། ད་ངས་འདི་ནང་ལོགས་ལ་མཐའ་མ་དེ་ག་རེ་ཞུ་ཡིན་ཟེར་ལབ་ན། སྒྱུ་རྩལ་གྱི་རྣམ་པ་འདྲ་བོ་ཞིག་རེད་བ། ད་འདི་ནང་ལོགས་ལ་ཅིག་ཞུ་ཡོང་བཏང་པ་ཡིན་པ་ན། ད་འདི་ལོ་ནི་འདི་ཞུ་བྱའོ། གཏམ་དཔེ་གཉིས་ཀྱི་དཔེ་བྲིས་ཤག་གཏམ་དཔེ་དེ་ག་རེ་རེད་ཟེར་ལབ་ན། ཡ་ད་འགྲོ་མ་སོང་། དེ་གཏམ་དཔེ་དེ་ངས་གཅིག་ཅོག་ནམ་རྒྱུན་ང་ཚོ་གི་མིག་གི་རི་མོ་ནང་ནས་སྟག་གི་རི་མོ་ཕྱི་ལ་ཡོད་ཟེར་བཞིན་འདུག་བ། འདི་ནང་ལོགས་ག་རེ་བྲིས་ཟེར་ན། གཟུགས་ཀྱི་ཁྲ་ཁྲ་ཕྱི་ལ་ཡོད། མིག་གི་ཁྲ་ཁྲ་ནང་ལ་ཡོད་ཟེར་བཞིན། ད་དེ་ག་རེ་རེད་ཟེར་ལབ་པ་ན། ད་ངས་གང་ལ་ཞུ་བ་ནང་བཞིན་སྒྲོལ་མཚོ་དང་ཁོ་རང་གི་དགའ་རོགས་གཉིས་ཕན་ཚུན་ད་མ་འོངས་པའི་གི་ལས་ཀ་བྱེད་ས་དེ་གོ་བསྡུར་བྱེད་པའི་སྐབས་ལ་ཁོ་གཉིས་ཆུ་ར་འཕྲད་ཀྱི་ཡོད་མ་རེད། ར་འཕྲད་ཀྱི་མེད་པ་སོང་ཙང་སྒྲོལ་མཚོ་གིས་ག་རེ་རེད་ཟེར་ན་གལ་ཆེན་པོ་དེ་འབྲོག་པའི་གི་ས་ཁུལ་ལ་འགྲོ་བྱས་ཨ་ནི་སློབ་སྦྱོང་བྱེད་པའི་གོ་སྐབས་མ་རག་མཁན་འདི་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་སྤྲད་ཡས་དེ་མོ་རང་གི་དམིགས་ཡུལ་གཙོ་བོ་དེ་རེད། ཡིན་ན་ལས་ཁོ་རང་དགའ་རོགས་དེ་གིས་ཨ་ནི་ཟི་ལིང་གི་གྲོང་ཁྱེར་ལ་བསྡད་བྱས་འགྲོ་གི་མེད་ཟེར་དེ་རེད། བྱས་ཙང་མོ་རང་འུ་ཐུག་བྱས་མཐའ་མ་དེ་ལ་གཏམ་དཔེ་དེ་འདི་བརྗོད་རེད། གཟུགས་ཀྱི་ཁྲ་ཁྲ་ཕྱི་ལ་ཡོད། མིག་གི་ཁྲ་ཁྲ་ནང་ལ་ཡོད་ཟེར་དེ་འོ་འདི་རེད་ཤག་ད་མཐའ་མ་དེ་ད་ཞུ་ཡས་ཁ་ཤས་འདུག་དུས་ཚོད་རྐྱེན་པས་ད་མདོར་བསྡུས་ནས་ཞུས་པ་ཡིན་ན། ངས་འདི་ནང་ག་རེ་ཞུ་རེད་ཟེར་བ་ན་གནས་ཚུལ་ད་ལྟ་འདི་རེད། དང་པོ་དེ་ཨ་ནི་ད་སྒྲུང་དེ་འགོ་བཙུགས་སྟངས་ལ་གཅིག་ལ་ཕྱིར་དྲན་གྱི་རྣམ་པའི་ཐོག་ནས་བྱས། གཞན་པ་དེ་ཨ་ནི་བཅར་འདྲི་བྱས་པའི་གི་ད་བརྒྱུད་རིམ་ནང་ལོགས་ལ་ཨ་ནི་ད་ཉི་མ་གཅིག་ནང་ལོགས་ཟེར་དགོས་རེད་བ། དེ་ནི་བར་ལ་གནས་ཚུལ་ག་རེ་བྱུང་བའི་སྐོར་རེད། གཉིས་པ་དེ་རིག་གནས་གལ་ཆེན་པོ་ཡིན་པ། ད་ནང་བཞིན་གྱི་དེ་ནི་མི་སྣ་དེ་ནང་ལོགས་ལ་ཆོས་སེམས་དང་ད་ནང་བཞིན་གྱི་རིགས་ཞེན་ཕུགས་བསམ་སྙིང་སྟོབས་དེ་འདྲའི་གི་ཤེས་ཀྱི་འདུག་བ། ད་ནང་བཞིན་གྱི་མི་སྣ་ཞིབ་འབྲི་བྱེད་པའི་སྐབས་ལ་གཅིག་ལ་ཨ་ནི་ཕྱི་གི་རྣམ་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་མ་རེད། གཉིས་ཀ་དེ་ལ་ནང་གི་བསམ་བློ་གཏོང་སྟངས་བྱས་ནས་འགྲེལ་བཤད་རྒྱབ་འདུག་བ། དེ་མཐའ་མ་དེ་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཡིན། ད་འདི་ནི་མ་དེ་ཞུ་ཡས་དུ་འདུག་ད་དུས་ཚོད་ཀྱི་རྐྱེན་པས་དེ་རིང་ད་ག་རང་དེ་མཚམས་བཞག་བྱས་པ་ཞིག་ཐུགས་རྗེ་གནང་། ལགས་སོ། ཨ་ནི་ལྷུན་གྲུབ་རྡོ་རྗེ་ལགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་དེ་རིང་ད་ཚོགས་འདུ་མཐའ་མ་ཚོགས་དུས་10པ་དེ་གི་གཏམ་བཤད་གནང་མཁན་མཐའ་མ་དེ་ཨ་ནི་ཚེ་དབང་དཔལ་ལྡན་ལགས་ཆགས་བསྡད་ཡོད། ཨ་ནི་ཚེ་དབང་དཔལ་ལྡན་ལགས་ད་ངོ་སྤྲོད་མདོར་བསྡུས་ཀྱིས་ཞུས་པ་ཡིན་ན་2004ལོ་ལ་ཨ་ནི་བོད་ནས་གསར་དུ་ཕེབས་རྗེས་སུ་ཇཱ་བོད་ཁྱིམ་སློབ་གྲྭ་དུ་སློབ་ཞུགས་གནང་བསྡད་པ་དེ་འདྲ་ཅིག་ཆགས་ཤག་དེ་ནས་2012ལོ་ལ་འཛིན་རིམ་10པ་མཐར་ཕྱིན་ནས་ཨ་ནི་དེ་ནས་སྦེལ་ཀོབ་བོད་ཁྱིམ་དུ་ཚན་རིག་སྡེ་ཚན་ནང་ལ་འཛུལ་ཞུགས་བྱས་པ་དེ་འདྲ་ཅིག་ཆགས་ཤག་དེ་ནས་2014ལོ་ལ་འཛིན་རིམ་12ཐོན་ནས་དེའི་རྗེས་ལ་ད་ཚུད་རྒྱུགས་ཀྱི་ལམ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ལ་འཛུལ་ཞུགས་བྱས་ནས་ཨ་ནི་ད་ལྟ་བོད་ཀྱི་རིག་གནས་ལ་ལོ་4ཙམ་སློབ་སྦྱོང་བྱས་པའི་ཞོར་དུ་རྩོམ་རིག་གི་ཆེད་སྦྱོང་བྱས་ཏེ་རིག་གནས་རིམ་སྦྱངས་པ་ཐོན་པ་དེ་འདྲ་ཅིག་ཆགས་ཤག་དེ་ནས་2018ལོ་ལ་ཤེས་རིག་ལས་ཁུངས་དང་ས་རཱ་མཐོ་རིམ་སློབ་གཉེར་ཁང་མཉམ་འབྲེལ་གྱིས་ གོ་སྒྲིག་ཞུས་པའི་གཞི་རིམ་བར་མའི་དགེ་རྒན་འོས་སྦྱོང་གནང་བཞག་དེའི་རྗེས་ལ་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་འདོད་ཡོད་པ་བཞིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ནི་ད་ལྟ་བོད་ཀྱི་ལོ་རྒྱུས་ཐོག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱས་དང་། སློབ་སྦྱོང་བྱས་ཏེ་ཨ་ནི་ལོ་སྔོན་མའི་ཟླ་བ་8པའི་ཟླ་མཇུག་ལ་མཐར་ཕྱིན། ཨ་ནི་ད་ལྟའི་ཆར་མ་སུ་རི་སམ་བྷོ་ཊ་ཨ་ནི་བོད་དགེ་གནང་མུས་ཡིན་པ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོང་གི་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་དེ། ཕྱི་ལོ་1913ནས་1918བར་གྱི་བོད་དམག་གི་འགྱུར་བ་དང་དམག་གི་འགོ་འདྲེན་བྱེད་སྟངས་ལ་ཅུང་ཟད་བཤད་པ་དེ་རེད་ཤག་ཨ་ནི་དེའི་ཐོག་ལ་གཏམ་བཤད་གནང་རོགས་གྱིས། ཨ་ནི་གོང་ཞུས་པ་ནང་བཞིན་ཁྱེད་གཏམ་བཤད་སྐར་མ་20ཡོད་རེད། དེའི་ནང་ལོགས་ནས་ནི་སྐར་མ་17ལ་ངས་བརྡ་ཅིག་གཏོང་གི་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངའི་བརྗོད་གཞི་དེ་ག་རེ་ཆགས་ཡོད་ལབ་ན། ད་ལྟ་1913ནས་1918བར་བོད་དམག་གི་འགྱུར་བ་དང་ཨ་ནི་དམག་གི་འགོ་འདྲེན་བྱེད་སྟངས་ལབ་ཡ་དེ་སྐོར་ལ་ཞུ་གི་ཡོད། ཨ་ནི་ད་དང་པོ་ངའི་གཏམ་བཤད་དེ་འགོ་མ་ཚུགས་སྔོན་ནས་ཨ་ནི་རྩ་བའི་ཆ་ནས་ད་དེ་བརྗོད་གཞི་གདམ་དགོས་རྒྱུ་མཚན་འདྲ་བཤད་པ་ན། ད་སྤྱིར་བཏང་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ཀྱི་སྐབས་སུ་ལ་ཨ་ནི་ད་ག་ལ། ང་ཚོ་གི་བོད་ཀྱི་གནས་སྟངས་ག་འདྲ་ཆགས་པ་རེད། འཛམ་གླིང་སྤྱི་གི་གནས་སྟངས་ག་འདྲ་ཆགས་པ་རེད། དེ་འདྲའི་ཅིག་གི་ཐོག་ནས་རྒྱལ་བ་སྐུ་ཕྲེང་13པ་ཡི་ཆབ་སྲིད་དང་དཔལ་འབྱོར་དེ་འདྲའི་ཐོག་ལ་སྐུ་ལས་ག་ཚད་བསྐྱོན་ཡོད་རེད་ཟེར་བ་དེ་མི་ཚང་མས་མཁྱེན་གྱི་ཡོད་རེད། ད་ངས་རྒྱལ་བ་སྐུ་ཕྲེང་13པ་གི་ཨ་ནི་ཆབ་སྲིད་དང་དཔལ་འབྱོར་ད་གང་འདྲའི་ཐོག་ནས་ཡང་བ་དེ་སྔ་ན་མེད་པ་ཞིག་གནང་བྱས། ཨ་ནི་རྒྱལ་ས་ནས་ལངས་ཐུབ་ལས་ང་ཚོ་སྐད་ཆ་ཞིག་དང་དེ་ནང་བཞིན་བྱས་བྱས་དེ་འདྲའི་གི་ད་གནད་དོན་ཆགས་ཡོད་ཟེར། དེ་ནང་ལོགས་ནས་ཨ་ནི་དམག་གི་དོན་དག་ལ་དངོས་གནས་སྐུ་ལས་བསྐྱོན་བཞག་ཡོད་ཤག་དེའི་སྒང་ལ་ད་གལ་ཆེན་པོ་དང་ཨ་ནི་དེ་ཁར་ཅིག་དམིགས་བསལ་འདྲ་བོ་ཞིག་མཐོང་བྱས། ཨ་ནི་ང་རང་ངོས་ནས་ཨ་ནི་དེའི་བརྗོད་གཞི་དེ་བདམས་ཡིན། རྩ་བའི་དེ་ངའི་སྐད་ཆ་དེ་ཨ་ནི་རྣམ་པ་ཚོ་ནང་བཞིན་ཐི་སིས་དང་དེ་འདྲའི་འབྲེལ་བ་གང་ཡོད་མ་རེད། ད་ང་རང་དེ་འདྲའི་གལ་ཆེན་པོ་འདྲ་ཞིག་མཐོང་བ་དེ་འདྲ་ཟེར་ནས་བདམས་འཇོག་ཅིག་ཡིན། རྩ་བའི་ཆ་ནས་ང་ཚོས་ད་ལོ་རྒྱུས་སྦྱང་དགོས་དགོས་པ་འདྲ་བོ་དེ་ང་ཚོ་ཚང་མ་མཁྱེན་དགོས་རེད། ནམ་རྒྱུན་ནས་ལོ་རྒྱུས་དེ་ག་ཚད་འདས་པའི་བྱུང་བ་དེ་སྦྱངས་བྱས་མ་འོངས་པ་ལ་མདུན་སྐྱོད་ག་འདྲ་བྱེད་འདུག་འོ་དེ་སྐད་ཆ་བཤད་དགོས་རེད། དེ་ཡིན་ནའང་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཕྱི་བལྟས་བྱས་པ་ཡིན་ན། ནོར་འཁྲུལ་མང་པོ་བྱས་ཡོད་རེད། ཡང་དེ་རང་འཇགས་རང་འཇགས་བྱས་བསྡད་ཡོད་རེད། འོ་དེ་ད་དེ་ཚོ་མ་ཡོང་ཡའི་ཆེད་དུ་ནི་ང་ཚོ་གི་དེ་འདྲའི་ད་ཏིས་ད་དེའི་སྐད་ཆ་དང་དེ་འདྲའི་ཐོག་ནས་ཡིན་ར། འོ་དེ་བྱས་ཨ་ནི་ད་ངའི་བརྗོད་གཞི་དངོས་སུ་འགྲོ་བ་ཡིན་ན། རྩ་བའི་གི་ད་ངའི་ས་བཅད་དེ་ཡོད། ས་བཅད་དེ་བཞི་ལ་བཀྲམ་བཞག་ཡོད་ར། ས་བཅད་དང་པོ་དེ་ག་རེ་བྱས་ཡོད་ལབ་ན། ཨ་ནི་ད་ལྟ་ས་བཅད་དང་པོ་དེ་ནི་རྒྱལ་བ་སྐུ་ཕྲེང་13། 1913ལོ་རྒྱལ་བ་སྐུ་ཕྲེང་13པའི་གི་དམག་ཡར་རྒྱས་ག་འདྲ་བཏང་ཡོད་ལབ་དེ་སྐོར་དེ་བྱས། དེ་རྗེས་ནས་ཨ་ནི་བོད་དམག་ཡར་རྒྱས་བཏང་བའི་རྗེས་ཀྱི་ཨ་ནི་དམག་འཁྲུག་ངོ་སྤྲོད། དེ་རྗེས་ནས་ད་དམག་འཁྲུག་སྐབས་ཨ་ནི་བོད་དམག་གི་ད་དམག་འགོ་འདྲེན་བྱེད་སྟངས་ཅིག་ཡོད་ལ། དེ་བྱས་མཐའ་མ་དེ་ལ་ནི་བོད་དམག་འགོ་འདྲེན་ད་དེ་འདྲ་བྱས་བྱས་ནི་གྲུབ་འབྲས་ག་རེ་བྱུང་ཡོད་ལབ་འོ་དེ་སྐོར་ལ་ཡོད་ལ། ཨ་ནི། ད་སྤྱི་བཏང་དང་པོ་ངས་ཨ་ནི་སྔོན་གླེང་གི་ཚུལ་དུ་ད་དེ་ང་ཚོ་སྤྱི་བཏང་གི་བོད་པའི་གི་ཨ་ནི་དམག་ལབ་པ་རེད། ད་དམག་གི་འཕེལ་རིམ་འདྲ་བོ་ཞིག་ད་ང་རང་གིས་ད་གོ་ལོ་ཐོས་ལོ་ཡོད་ཀྱོག་ཅིག་བཤད་པ་འདྲ་བོ་ཡིན་ན། སྤྱི་བཏང་ད་ང་ཚོ་ཚང་མས་མཁྱེན་གྱི་རེད། བོད་པའི་གི་དམག་གི་ད་ག་ལ་འགོ་བཙུགས་ས་ལབ་པ་རེད། དེ་འདྲའི་དེ་ག་བ་ནས་བཞག་ན་འགྲིག་འདུག་ལབ་ན། ངའི་བསམ་པ་ལ་སྲོང་བཙན་རྒྱལ་པོ་ནས་བྱས་བྱས་བཞག་བྱས་ནི་ང་ཚོ་དེ་འདྲ་ཞིག་ལྟ་ན་འགྲིག་གི་འདུག་བསམ་ས་རེད་འདུག་ད་དེ་སྔོན་ནས་དམག་དཔུང་ཡོད་རེད་ཡོད་མ་རེད་ལབ་ན། ད་ཕལ་ཆེར་ཡོད་ཀྱི་རེད་ད། ཁ་ཆེ་ནང་ཁུལ་རྒྱལ་ཕྲན་ཕན་ཚུན་འཁྲུག་པ་རྒྱག་ཡ་ད་དེ་འདྲའི་གི་སྐོར་དེ་མང་པོ་འཁོད་ཡོད་ར། ཡིན་ནའི་ལས་ད་བོད་སྤྱི་ལ་དབང་བའི་དམག་དཔུང་ལབ་ཡོད་ར། དེ་ཤུགས་ཆེན་པོ་གི་དེ་འདྲའི་གི་དམིགས་བསལ་ད་ང་རང་གི་ནི་ད་ཕལ་ཆེར་ངས་མ་མཐོང་ན་ཧ་མོ་གཞན་པ་ང་རང་གི་ད་ཤེས་ཚད་ཀྱི་ཐད་ནས་དེ་དམིགས་བསལ་འདྲ་བོ་ད་བཞག་ས་མེད་རྒྱུ་རེད་ར། ད་སྲོང་བཙན་སྒམ་པོའི་སྐབས་སུ་ལ་ག་རེ་ཆགས་ཡོད་ལབ་ན། ང་ཚོའི་གི་ད་ང་ཚོའི་དབུས་གཙང་རུ་བཞི་ལབ་དེ་འདི་དམག་གི་དཔུང་སྡེ་ཡིན་པའི་སྡེ་ཚན་ནང་ཕྱེ་བྱས་ནི་སྲོང་བཙན་སྒམ་པོའི་སྐབས་སུ་ད་དམག་གི་དེ་འདྲའི་སྟོབས་ཤུགས་ཆེན་པོ་ཆགས། སྲོང་བཙན་ནས་མར་བྱས་ཏེ་ད་ང་ཚོ་ཡི་ཆོས་བཙན་པོའི་གི་སྐབས་སུ་ལ་བོད་ཀྱི་དམག་དེ་ནི་སྟོབས་ཤུགས་ཆེན་པོ་ཡིན་པ་དེ་ད་ང་ཚོའི་ག་རེ་རྒྱའི་ཡིག་ཚང་དང་དེ་ཚོ་ནང་ལ་མང་པོ་མཐོང་གི་ཡོད་རེད། དམིགས་བསལ་གྱི་ད་ཁྲི་སྲོང་ལྡེ་བཙན་དང་དེ་ཚོ་སྐུ་དུས་སྐབས་སུ་ལ་རྒྱ་གར་ལ་ཡིན་ན་རྦད་དེ་རིང་བསྲེལ་དང་དེ་ཚོ་ལེན་ག་སླེབས་བྱས་ཏེ་དམག་སྟོབས་ཤུགས་ཆེན་པོ་སྤེལ་བྱས་སླེབས་བྱས་ནི་ད་ག་རེ་དེ། ལྡི་ལི་གཡས་གཡོན་ལ་འདྲ་སེ་དམག་སླེབས་ཡོད་རེད་ལབ་དང་ནི། རྒྱ་གར་རྒྱ་ནག་འདྲ་བོ་ཡིན་ན་ནི་འདི་རྒྱ་ནག་གི་རྒྱལ་ས་ཁྲང་ཨན་ལ་ཡོད། ཁྲང་ཨན་ལ་ནི་དམག་སླེབས་བྱས་དེ་འདྲ་གི་ད་སྟོབས་ཤུགས་ཡོད་རྒྱུ་ཞིག་ད་དེ་ཚོ་ནི་ང་ཚོ་གི་ཚང་མ་ད་བཤད་མི་དགོས་བྱས་དེའི་གོ་ཚུལ་འོ་ར། ད་དེའི་རྗེས་ནི་ད་ང་ཚོ་གི་བཙན་པོ་གི་དེ་རྒྱུད་པ་གཏོང་ལབ་ན་འགྲིག་གི་མ་རེད། ཡིན་ན་བཙན་པོ་ད་ང་ཚོ་གི་དེ། གླང་དར་མ་བཀྲོངས་ཏེ་རྒྱུད་པ་དེ་ཡོད་རེད། དེ་ཡིན་ན་བོད་སྤྱི་ལ་རྒྱལ་པོ་དེ་ཡིན་ནི་མེད་པ་ཆགས་དུས་ཙམ་པ་ད་ང་ཚོ་གི་སྔོན་གྱི་བཙན་པོ་གི་སྙིང་སྟོབས་ལབ་ཀྱི་དམག་དཔོན་ཅིག་ཡོད་ར། འདི་ཉམས་བྱས་རྦད་དེ་ཁ་འཐོར་བྱས། ཨ་ནི་ང་ཚོའི་ནམ་རྒྱུན་བཤད་སྲོལ་བོད་སིལ་བུའི་སྐབས་སུ་ག་རེ་ཆགས་ལབ་ན་རྒྱལ་ཕྲན་ལ་དཔོན་ཆེན་རེ་ཞིག་བཤད་བསྡད་ཡོད་ར། འདི་ཆགས་བྱས། ད་རྒྱལ་པོ་ཁོ་རང་ཚོ་ལབ་འདི་ཁོ་རང་ཚོ་ག་ལབ་ར་དེ་སྲུང་སྐྱོབ་བྱེད་མཁན་གྱི་དམག་དཔོན་ཁ་ཤས་ཁ་ཤས་མ་གཏོགས་དངོས་གནས་བོད་སྤྱི་ལ་དབང་བའི་དམག་དཔོན་འདི་བྱུང་ཡོད་མ་ར། དེ་འདྲ་སེ་མ་ད་ང་ཚོ་བོད་སིལ་བུ་འགྲོ་རེད། ཨ་ནི་དེ་རྗེས་ནི་ས་སྐྱ་སྐབས་སུ་བྱས། ཨ་ནི་ད་ས་ཕག་རིན་གཙང་ལབ་འདྲ་དེ་ཚོ་ཚང་མའི་སྐབས་སུ་ལ་ངས། དམིགས་བསལ་གྱི་ད་ང་ཚོ་བོད་ཀྱི་རྒྱལ་ཁབ་གཞན་པ་ལ་དམག་བརྒྱབ་བྱས་དམག་དཔུང་འདི་འདྲ་ཡོད་རེད་ལབ་ཅིག་ད་ང་དམིགས་བསལ་གྱི་བཤད་ཡ་མ་སོང་ལ། ཨ་ནི་དེ་བཤད་ཡ་དམིགས་བསལ་མེད་ར། ད་དེ་ནས་མར་སླེབས་བྱས་ད་དགའ་ལྡན་ཕོ་བྲང་སླེབས་ར། དགའ་ལྡན་ཕོ་བྲང་སླེབས་བྱས་དགའ་ལྡན་ཕོ་བྲང་དེ་ག་དུས་ཕྱག་བཏབ་ན་1642་ལ་ཕྱག་བཏབ་ར། དེ་ཡིན་དུས་ཙམ་པ་ད་དགའ་ལྡན་ཕོ་བྲང་སྐབས་སུ་ལ་ད་ང་ཚོས་ད་ལྟ་གི་དམག་གི་སྐོར་དེ་སླེབས་ར། ད་དམག་སྐོར་དེ་སླེབས་ཙམ་པ་ད་དགའ་ལྡན་ཕོ་བྲང་སྐབས་སུ་ལ་ད་ང་ཚོས་ད་བོད་སིལ་བུ་ཐོར་དེ་བར་ནི་ས་སྐྱ་དང་དེ་འདྲ་མང་པོ་བྱུང་རེད། དེ་ནས་ཡང་བོད་དེ་ཡང་སླེབས་རེད། དེ་ཡིན་ན་དགའ་ལྡན་ཕོ་བྲང་སྐབས་སུ་ད་ཏིས་ག་ལ་སྔ་མ་གི་སྟོབས་ཤུགས་དེ་རང་འཇགས་སླེབས་བྱས་ཡང་བོད་དམག་སྔ་མ་སྔ་མ་ད་ང་ཚོའི་གི་སྲོང་བཙན་སྒམ་པོ་སྐབས་སུ་ལ། དབུ་རུ་དང་གཡོ་རུ་ཟེར་ད་ང་ཚོ་རུ་བཞི་ནང་དམག་དཔུང་ཡོད་སྐྱོར་ཞུ་བ་འདི་ད་གཅིག་པ་གཅིག་རྐྱང་མ་བྱུང་ན་ཡང་དེ་ཡང་འདི་སླར་ཡང་ཡང་དེ་ག་ལ་བར་ད་ཡ་སླར་གསོ་བྱེད་ཐུབ་བྱས་ནི་བོད་དམག་གི་ད་བརྒྱུད་རིམ་ཅིག་ཆགས་ཡོད་དུས་ར། དེ་ད་ལྟ་ད་གོང་དུ་བཀོད་པ་ནང་བཞིན་ད་དེ་འདྲའི་གི་ད་དམིགས་བསལ་ད་ང་ཚོ་སྔ་མ་བཙན་པོའི་སྐབས་སུ་དམག་དེ་འགྲོ་སྟངས་དེ་འདྲ་རེད་ཤག་ད། སྤྱིར་བཏང་དམག་ཤུགས་ཆེན་པོ་ཞེ་པོ་རྒྱག་དགོས་དུས་ཙམ་པ་ཨ་ནི་ང་ཚོས་དབུས་དང་དེ་ཚོ་དམག་སྐད་བཏང་ཨ་ནི་དམག་ལ་འགྲོ་ཡ་བྱས་པ་ལ་དེ་བྱས། དེ་མིན་ང་ཚོ་ད་དམག་ཤུགས་ཆེན་པོ་འདྲ་མེད་ན་ས་མཚམས་ག་ལ་ཡོད་རྒྱུ་མི་དེ་ཚོ་དེ་ལ་དམག་མེད་ཡ་ཡིན་པ། ཡང་ཞོར་དང་ཞོར་ལ་སོ་སོ་གི་མི་ཚེ་ཕུད་བསྡད་ཡ་བྱས། ད་དམག་ཡོད་དུས་དམག་རྒྱག་ཡང་འདི་དམག་མེད་དུས་ཙམ་པ་སོ་སོ་མི་ཚེ་ཕུད་ནས་བསྡད་ཡ་བྱས། དེ་འདྲས་བྱས་བྱས་ཨ་ནི་དམག་ཆེན་པོ་མེད་དུས་ཙམ་པ་དབུས་དེ་བ་ནི་དམག་སྐད་བཏང་ཆོག་སོ་ཚང་མ་རང་འཇགས་དམག་ཚར་བ་དང་ཕར་འཇགས་ལོག་བཏང་ཡ་དང་དེ་འདྲའི་ལུགས་སྲོལ་དེ་ཚོ་ད་རྒྱལ་བ་ལྔ་པའི་སྐབས་སུ་ད་དེ་ཆགས་འགྲོ་འདུག་ར། དེ་བྱས་ད། ཡང་ང་ཚོ་སྤྱིར་བཏང་གི་ད་དེ་བྱས་རྒྱལ་བ་སྐུ་ཕྲེང་ལྔ་པ་དྲུག་པ་དེ་བ་ད་དེ་ནས་མར་རིམ་པས་བྱས་ནས་ད་ང་ཚོ་གཅིག་པ་གཅིག་རྐྱང་འགྲོ་ད་འགྲོ་བསྡད་པ་ད། ནང་ལོགས་ལ་ད་ང་ཚོ་འབྲུག་དང་། ད་དེ་འདྲའི་དམག་བྱུང་རེད། ད་རྩ་བའི་ཚེ་མང་པོ་ཅིག་ཡིན་ནའང་རྦད་དེ་ཁོ་རང་ད་འགྱུར་བ་ཞེ་པོ་འགྲོ་བྱུང་མ་རེད། ད་རང་མི་རང་འཇགས་འགྲོ་བསྡད་རེད། ད་རྒྱལ་བ་སྐུ་ཕྲེང་13་སྐབས་སུ་ད་དངོས་གནས་ད་ངའི་བརྗོད་གཞི་འདི་ད་རང་ག་ལ་ར། 13་སྐབས་སུ་ལ་དེ་དམག་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་རེད། ད་དེ་དང་པོ་དེ་མ་འགྲོ་སྔོན་ནས་ཨ་ནི་ངས་དེའི་སྐབས་སུ་ལ་ཆབ་སྲིད་ཀྱི་ད་བོད་ནང་ན་འདྲ་ད་བོད་ཀྱི་འཛམ་གླིང་ནང་ལ་ད་བོད་དང་གཡས་གཡོན་དུ་ཡོད་རྒྱུ་རྒྱལ་ཁབ་ཡོད་ར། དེ་ཚོ་གི་ད་སྒྲོམ་གཞི་འདྲ་བོ་དེ་གནས་སྟངས་འདྲ་བོ་ཅིག་ཡོད་ར། དེ་བཤད་པ་འདྲ་ན་སྤྱིར་བཏང་ནི་ད་ག་འདྲའི་འདྲ་བོ་ཆགས་པ་རེད་ཟེར་ན། 1900 ད་གང་ལྟར་དུས་རབས་20་གི་འགོ་དང་དུས་རབས་19་གི་མཇུག་ལ་བ་དེ་གཡས་གཡོན་དེ་ལ་ད་ག་འདྲ་འདྲ་བོ་ཆགས་པ་ལབ་ན། ང་ཚོ་ནམ་རྒྱུན་སྐད་ཆའི་ནང་ལ་བཤད་སྲོལ་ཡོད་ན་ཅིག་འབུ་ཆེ་སས་ཆུང་སས་ལབ་ཡོད་དོ། རྒྱལ་ཁབ་ཆེན་པོ་ཅིག་གིས་ཆུང་བ་ཟ་བཞག་བཞག་དང་སོ་སོ་ཁེ་ཕན་ཆེད་དུ་ག་རེ་ཡིན་ན་བྱས་བཞག་ཡ་ཆོག་དེ་ཡི་ད་གནས་སྟངས་དེ་ཞེ་པོ་ཡོད་རེད། དེ་འདྲའི་གི་གནས་སྐབས་སུ་ད་ང་ཚོ་དེ་གང་ལ་ས་བཀྲ་ལ་སྟོན་པ་ནང་བཞིན་ཨ་ནི་ག་ཆགས་པ་ན་ད་ང་ཚོ་བོད་ས་བཀྲ་དཀྱིལ་མ་ལ་ཆགས་ཡོད་དོ། ད་ནང་བཞིན་ཤར་ཕྱོགས་ལ་ག་རེ་ཡོད་ཟེར་ན་རྒྱ་གར་ཡོད་རེད། ད་ནང་བཞིན་ད་ལྷོ་ལ་རྒྱ་ནག་ཡོད་ར། རྒྱ་གར་ད་ཆུང་ཆུང་འདྲ་ཡོད་ར། ཡིན་ན་ཆེན་པོ་ཤུགས་ཆེན་པོ་དེ་ད་དེ་ལྷོ་ཕྱོགས་ལ་རྒྱ་གར་ཡོད་ར། རྒྱ་གར་དེ་དེ་དུས་ཙམ་པ་དབྱིན་ཇི་གཞུང་འོག་ལ་ར། ད་ནང་བཞིན་ད་བྱང་ཕྱོགས་ལ་ག་རེ་ཆགས་པ་ལབ་ན་ང་ཚོའི་སོག་པོ་ཆགས་པ་རེད། སོག་པོ་དེ་ད་སོག་པོ་ལབ་ན་ད་ར་ཤི་ཡ། ར་ཤི་ཡ་དེ་དུས་སྐབས་གཅིག་ལ་ར་ཤི་ཡ་སོག་པོ་དེ་དུས་སྐབས་གཅིག་ལ་ར་ཤི་ཡ་འོག་ལ་རེད། དུས་སྐབས་གཅིག་ནས་ཡང་ཁོ་རང་བཙན་ཐོབ་པ་འདྲ་ད་ཡོད་རེད། ད་གང་ལྟར་དེའི་སྐབས་སུ་ལ་ད་ང་ཚོ་སྐད་ཆ་བཤད་དུས་ཙམ་པ་དེ་རྒྱལ་ཁབ་གསུམ་ཅིག་ཡོད་ར། རྒྱལ་ཁབ་གསུམ་དེ་བར་དུ་ལ་ཨ་ནི་ང་ཚོ་གི་བོད་དེ་ད་དེ་འདྲ་བརྩིགས་བསྡད་ཡོད། ད་དེའི་སྐབས་སུ་ལ་ད་ག་ཚོད་རྩེད་འགྲན་ཆེན་མོ་ལ་ཡོད་ད། Great Game། རྒྱལ་ཁབ་ཆེན་པོ་གསུམ་ཅིག་ཡོད་རེད། རྒྱལ་ཁབ་ཆེན་པོ་གསུམ་དེ་ག་རེ་བྱེད་དགོས་ལབ་ན་བོད་རྩེད་མོ་རྩེ་བ་རེད། ད་ང་ཚོ་སྤོ་ལོ་རྡོག་རྒྱག་ཞུ་ཡོད་བ། མི་དཀྱིལ་མ་ལ་སྤོ་ལོ་དཀྱིལ་མ་ལ་བཞག་མི་གསུམ་དེ་བསྡད་ནས་ཞུ་བ་འདི་འདྲ་གཅིག་པ་འདྲ་འདྲ་ཆགས་པ་རེད། ད་ང་ཚོ་དཔེ་བཞག་ན་ག་ཆེ་ན་ན་ཁོ་རང་ཚོ་གི་དོན་དག་ཆེད་དུ་ད་མི་འདས། བོད་བེད་སྤྱོད་བཏང་ཡ་ལ་ན་ག་རེ་ཡིན་ན་བྱས་ཆོག་ད་དཔེ་ཆ་བཞག་ན་ཁོང་ག་རེ་བྱས་མ་བྱས་རང་བྱས་རེད། ད་ང་ཚོའི་དེང་སང་ད་ལྟ་ཁ་སང་ང་ཚོ་གཏམ་བཤད་ནང་ལོགས་དེ་ནི་འགྲོ་ས། 59འི་རྗེས་སུ་ནི་བོད་ག་རེ། རྒྱ་མིས་བཙན་འཛུལ་བྱས་ཏེ་ཨ་ནི་དམིགས་ཡུལ་ག་རེ་བྱས་ནས་ཟེར་ན་ན་ང་ཚོ་ལ་ཆུ་དང་ཨ་ནི་ག་རེ་དེ་འདྲའི་གཏེར་ཁ་དང་དེ་ཚོ་ཡོད་པ་སོང་ཙང་ཨ་ནི་ཁོང་ང་ག་རེ་ད་དེ་མ་ཚད་ཁོང་ཚོ་མི་འབོར་མང་པོ་དང་ད་ནང་བཞིན་ང་ཚོ་ས་ཆ་ཡངས་པོ་མི་ཉུང་ཉུང་ཡིན་དུས་ཁེ་ཕན་བྱས་བྱས་ཨ་ནི་དེ་འདྲ་ཟེར་ཡ་ད་བཙན་དབང་བྱས་ལ་ར། ད་ལྟ་འདིའི་གནས་སྟངས་འདི་སྐབས་སུ་ལ་ཁོང་ཚོ་ལ་འདི་བསམ་བློ་དེ་ཡོད་མ་རེད་ལབ་ན་ངས་ལབ་ཐུབ་མེད། ཡིན་ན་འདི་ཕལ་ཆེར་ཁག་པོ་རེད་བསམ། ག་ཅི་ན་འདིའི་སྐབས་སུ་ལ་རྒྱལ་ཁབ་གསུམ་ཡོད་ར། ཆེན་པོ་གསུམ། ཆེན་པོ་གསུམ་ཁོ་རང་ཚོ་ཞེད་བསྡད་ཡོད་གཅིག་གཅིག་ལ། བོད་དེ་ད་དཀྱིལ་མ་ལ་བསྡད་ཡོད་རེད། གལ་སྲིད་བོད་དེ་རྒྱལ་ཁབ་གཅིག་འོག་ལ་ཤོར་ན་ཁོ་རང་ལ་ཁ་ཐུག་རྒྱལ་ཁབ་ཆེན་པོ་གཅིག་དང་ཉེན་ཁ་འཕྲད་དུས་ཙམ་པ་ད་དེ་དུས་ཙམ་པ་རྒྱལ་ཁབ་གཅིག་གཅིག་ཟ་ཡ་དང་དེ་གཅིག་འགྲོ་བསྡད་ཡོད་ར། དེ་འདྲའི་ཉེན་ཁའི་ཐོག་ནས་ནི་བོད་ལ་ཇུས་གཏོགས་མ་བྱེད་རང་བྱེད་ཆོག་ཡ་ཆོག་དཔེ་ཆ་བཞག་ན་ད་དབྱིན་ཇི་1904་ལ་དམག་ཡོང་ཡ་ད་དེ་ཚོ་ཚང་མ་དང་པོ་ཁོང་ཚོའི་དམག་ཡོང་ཡ་འཆར་གཞི་མ་རེད། དང་པོ་ག་རེ་བྱས་ན་བོད་ནང་ལོགས་ལ་རྒྱལ་ཁབ་སུས་ཇུས་གཏོགས་བྱེད་འདུག་གལ་སྲིད་བོད་དུ་ཤོར་ན་རྒྱ་དབྱིན་ཇི་གཞུང་འདི་ལ་ཡང་ཉེན་ཁ་ཡོད་ར། དེ་འདྲའི་གི་ཐོག་ནས་ནི་ཁོང་ཚོ་གསང་ཉུལ་བྱས་དེ་འདྲ་བྱེད་འོ་ར། ད་གསང་ཉུལ་བྱས་དེ་འདྲ་བརླག་མ་དགོས་བོད་ནང་ལོགས་ལ་མ་བཏང་དུས་ཙམ་པ་ནི་དམག་བརྒྱབ་ནས་ནི་འགྲོ་ཡ་ཆོག་དེ་འདྲ་ཆགས་ཡོད་ད། དེ་དུས་ཙམ་པ་གནས་སྟངས་འདི་འདྲའི་ཞིག་འོག་ནས་ཨ་ནི་ག་རེ་ཆགས་འོ་ལབ་ན་རྒྱལ་བ་སྐུ་ཕྲེང་13་པ་གི་སྐུ་ངལ་ཞེ་པོ་བསྐྱོན་བྱས་ད་གནས་སྟངས་འདི་འདྲའི་ཞིག་འོག་ནས། ད་ང་ཚོའི་མང་ཆེ་མཁྱེན་གྱི་རེད། རྒྱལ་བ་སྐུ་ཕྲེང་13་པ་དེ་ཨ་ནི་ཉིན་རེ་ལ་ཐེངས་མ་གཉིས་ཙམ་ཕེབས་དགོས་བྱུང་རེད། ག་རེ་སོག་པོ་ལ་གཅིག་ཕེབས་དགོས་བྱུང་རེད། རྒྱ་གར་ལ་གཅིག་ཕེབས་དགོས་བྱུང་རེད། དེ་ག་འདྲ་ཕེབས་ན་ན། ད་ལྟ་དེ་དབྱིན་ཇིས་1904་ལ་ཨ་ནི་དམག་དེ་བརྒྱབ་ནས་གཅིག་ཉེན་གཡོལ་ལ་ཕེབས་དགོས་བྱུང་རེད། ཨ་ནི་ཡང་ད་ལྟ་ལུས་སྦྱིན་རྒྱ་དམར་དང་དེ་འདྲ་གི་དམག་ཅིག་སླེབས་བྱས་ཡང་ཉེན་གཡོལ་ལ་ཕེབས་དགོས་བྱུང་ར། ད་དེ་འདྲའི་གི་གནད་དོན་ཐོག་ནས་རྒྱལ་བ་སྐུ་ཕྲེང་13་པ་ཡིས་ད། ག་ལབ་དགོས་རེད། ཕྱི་འབྲེལ་དང་དེ་འདྲའི་ཐོག་ནས་ད་ང་ཚོ་སྔ་མ་ནས་ཞེན་པ་ཡོད་པ་སོང་ཙང་སྐུ་ལས་སྐྱོན་བྱས་ག་རེ་བྱས་ན་ད་དཔེ་དེ་བྱས་མེད་ན་མ་གཏོགས་ད་ཚང་མ་གནང་རེད། ཁོང་གནང་དུས་ཙམ་པ་དེ་དེ་འདྲའི་ཐོག་ནས་ད་འདི་རྩེད་འགྲན་དེའི་འོག་ནས་ཨ་ནི་མཐར་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ལ་ད་ད་ལྟ་དམག་ཡར་རྒྱས་བཏང་ཡས་ལ་ཡ་ཅོ། རྩེད་འགྲན་འདི་འདྲ་ཞིག་འོག་ཏུ་ཁོང་ཉམས་དང་མ་ནི་ད་ག་ང་ཚོ་གཞི་རྩ་མ་ཚོ་ཉམས་ལ་ཞོར་ཞིག་ནི་དེ་འདྲའི་ཐོག་ནས་ད་ཁོང་ཐབས་ཤེས་རྙེད་བྱས། ད་རྒྱལ་ཁབ་གཞན་པ་ལ་སོ་སོའི་འདི་རེ་བ་བརྒྱབ་ན་རེ་བ་མི་འདུག་ཟེར་ར། ད་སོ་སོ་རང་གིས་བྱས་རེད་ཤག་རེད། འདི་འདྲའི་ཐོག་ནས་ནི་འདི་ད་ལྟ་ང་ཚོས་དམག་ཡར་རྒྱས་བཏང་ཡ་དང་དམག་གཅིག་པོ་མ་རེད། ད་ཆབ་སྲིད་དང་དེ་ཚོ་ཡར་རྒྱས་དཔེ་བཏང་ཡོད་རེད། དམིགས་བསལ་གྱི་ད་ལྟ་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་དབུས་བྱས་བྱས་ད་ཕྱི་རྒྱལ་དེ་བ་ལ་ང་ཚོ་གི་ད་ཁ་ལོ་ད་གློག་དང་དེ་འདྲའི་སྒང་ལ་སྦྱང་། ཨ་ནི་དམག་དང་དེ་འདྲའི་སྒང་ལ་སྦྱང་བྱས་མང་པོ་བཏང་ར། ད་ངས་དམག་གི་སྒང་ལ་བཤད་དུས་ཙམ་པ་ད་ད་ལྟ་དམག་གི་སྒང་ལ་ཨ་ནི་དཔེ་གང་ལྟར་ཁོང་གིས་ད་དེ་འདྲ་གནང་ཡོད་ར། ད་དེ་རེད། ཨ་ནི་ད་ངས་གོང་དུ་ཞུས་ཀྱི་ད་ལྟ་ག་ལོ་ད་གནས་སྟངས་འདི་འདྲའི་ཞིག་འོག་ནས་ད་ཁོང་ལ་འདི་དམག་ཡར་རྒྱས་བཏང་ཡས་ད་ཅིག་དགོངས་པ་ཞིག་ཡོད་ར། འོ་དེ་འཁྲུངས་རེད་ཞུ་ཡས་ར། དེ་བཞིན་ནི་ད་ངས་ས་བཅད་དང་པོ་དེ་ཞུ་བ་འདྲ་བ་ན་ས་བཅད་དང་པོ་དེ་དམག་དེ་ག་འདྲས་སེ་ཡར་རྒྱས་བཏང་ལ་ད། རྒྱལ་བ་སྐུ་ཕྲེང་13པ་འདི་འདྲའི་དཀའ་ལས་མང་པོ་ད་ལྟ་གོང་ཞུས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས། ཨ་ནི་འདི་འདྲས་སེ་ད་རྒྱ་གར་ནས་ཨ་ནི་ཁ་ཐུག་ཁོ་རང་ད་ལྟ་1913ལ་ཨ་ནི་རྒྱ་གར་ནས་ཚུར་ད་ཕེབས་ཐུབ་རེད། ལྷ་ལྡན་ག་རེ་ད་ལྷ་ས་ལ་ཕེབས་རེད། ལྷ་ས་ལ་ཕེབས་དུས་ཙམ་ཨ་ནི་ཁོང་གིས་དེའི་སྐབས་སུ་ལ་ད་1913ལ་དུས་ཙམ་པ་རང་བཙན་བསྒྲགས་གཏམ་ལས་རེད། ད་ཆུ་གླང་རྩ་ཚིག་ལས་རེད། དེའི་ནང་ལོགས་ཀྱི་དོན་ཚན་བཞི་པ་ཁོ་རང་ལ་ད་ང་ཚོ་གི་བོད་ཀྱི་དམག་དང་དེ་འདྲའི་སྐོར་དང་ད་བོད་ཀྱི་མི་དེ་སྤྱི་བཏང་གི་དེ་ཕྱི་གི་སྲུང་སྐྱོབ་ཀྱི་སྐོར་ལ་དཔེ་དེ་ནན་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་དམག་དེ་ཨ་ནི་ཡ་དེ་ག་རེ་ད་བཟོས་རེད་ར། དེ་ནི་ད་དམག་གི་ཡ་བཟོས་རེད་ལ་དེ་ནི་དམག་གི་གྲུབ་སྟངས་འདྲ་བོ་ཡོད་ར། གྲུབ་ཆ་འདྲ་བོ་དེ་ཡིན་ན་ད་ག་འདྲ་ཆགས་པ་ལབ་ན་ང་ཚོའི་ཀ་ཁ་ཡོད། ཀ་ཁ་ང་ཚོ་ཀ་ཁ་ག་ང་ལ་ཡོད། དམག་གི་མིང་སྔ་མ་ཡིན་ན་ང་ཚོ་ད་དམག་རྒྱག་མཁན་ཡོད་རེད། ཡིན་ན་དམག་སྒར་རྦད་དེ་ཁོ་རང་བཙུགས་བྱས་དམག་མི་བསྡད་ཨེ་འདྲ་དམིགས་བསལ་ཅིག་ད་ཡོད་ས་མ་རེད། ད་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་ག་རེ་བྱས་ན་དམག་སྒར་ཁོ་རང་བཙུགས་ར། དམག་སྤྱི་ཁང་ལབ་ཡོད་དེ་ད་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་བཙུགས་ཡོད་ཟེར་ར། བཙུགས་དུས་ཙམ་པ་དམག་སྒར་ཁོ་རང་ལ་མིང་ཁོ་རང་ང་ཚོ་ཀ་ཁ་རིམ་པ་བྱས་ནས་བཏགས་བྱས་ར། ད་དཔེ་ཆ་བཞག་ན་གང་ལ་ཞུ་བ་ན་བཀའ་ཐང་སྐུ་སྲུང་དམག་སྒར་ལབ་ཡོད། ད་ཕྱེད་ཀ་དབུས་ནས་རེད། ཕྱེད་ཀ་དེ་ག་རེ་ཟེར་ན་གཙང་ནས་རེད། དེའི་དམག་སྒར་དེ་ད་ཕྱག་ལས་ར་ག་རེ་གནང་སོང་། རྒྱལ་བ་སྐུ་ཕྲེང་13པ་གིས་ད་འདི་སྐུ་སྲུང་བྱས་ར་ནོར་བུ་གླིང་ག་ལ་བཞུགས་བྱས་དེ་བྱས་པ་རེད། ཨ་ནི་ཁ་ཐང་གྲྭ་བཞི་དམག་སྒར་ལབ་ད་གྲྭ་བཞི་དམག་སྒར་ལབ་ད་དེང་སང་སྔ་མ་ང་ཚོ་བོད་དམག་ཤོར་གོང་ནས་ག་རེ་དམག་སྒར་རེད་དེ། ཁ་ཐང་ག་རེ་དེ་དམག་སྒར་རེད། ཡིན་ནའང་ད་ད་ལྟ་ག་རེ་བྱས་ན་ཁོང་ཚོ་བཙོན་ཁང་བཟོས་བཞག་ར་རྒྱ་མིས། འོ་འདི་བྱས་ད་ད་ནང་བཞིན་དེ་བྱས་པ་རེད། ད་ཁ་ཐང་གཞིས་ཀ་རྩེ་དམག་སྒར་ལབ་ད་དམག་སྒར་དེ་གཙང་གཞིས་ཀ་རྩེ་ནས་ཡིན་རྒྱུ་བྱས། ཨ་ནི་ད་གང་ལྟར་ད་ཡ་ཅིག་རིམ་པས་བྱས་ནས་འདི་འདྲ་ཞིག་ཡོད་རེད། ད་ང་ཐང་རྒྱལ་རྩེ་དམག་སྒར། རྒྱལ་རྩེ་ལབ་ན་ང་ཚོའི་ཁ་ནས་རྒྱང་རྩེ་རྒྱང་རྩེ་ལབ་དེ་རྒྱལ་རྩེ་ལབ་དེ་རེད། དེ་ཨ་ནི་རྒྱལ་རྩེ་དང་གཙང་གི་ད་རྒྱལ་རྩེ་དང་ཉེ་འཁོར་གྱི་གཙང་གི་ལུང་པ་ཞིག་རེད། དེ་ཚོ་ནས་དམག་འདོན་རྒྱུ་བྱས། བྱ་ཐང་དིང་རི་དམག་སྒར་ལབ་ཡ་ད་དེ་ཚོ་ད་དིང་རི་ལབ་ད་བལ་ཡུལ་ས་མཚམས་དང་ཚོ་ཉེ་བོ་ར། དེ་ཚོ་ནས་དམག་བྱས། ད་དེ་འདྲ་གི་དམག་གི་རིམ་པ་གི་དེ་འདྲ་ཡོང་གི་འདུག་ར། ད་དམག་སྒར་ཁོ་རང་དེ་འདྲ་རིམ་པ་བཙུགས་གི་འདུག་ར། ས་ཆ་མ་འདྲ་མ་འདྲ་དེ་འདྲ་བཙུགས་ཡ་ར། ད་ནང་བཞིན་ད་དམག་གི་མི་དེ་གྲངས་འབོར་འགྲོ་ཆ་བཞག་ན་འོག་དེ་ལ་ད་འཁོད་པ་ནང་བཞིན། ད་དར་དཀར་ལབ་ཡ་ད་དར་དཀར་ལ་མདའ་དཔོན་ལབ་ཡ་ཅོག་དེ་གི་དར་དཀར་ལབ་ཡ་ད་དེའི་འོག་ལ་ད་དམག་དཔོན་1000ཅིག་ཡོད་ས་རེད་ད་ར། ད་དར་དཀར་གཅིག་ལ་རུ་ཤོག་གཉིས་དམག་གི་རྩིས་སྟངས་ཅིག་ཡོད་ར། ད་ང་ཚོས་འདི་ཡག་པོ་སོ་སོས་བསམ་བློ་བཏང་ནས་བསྡད་པ་ན་དེ་ནང་ལོགས་ནས་དམག་མི་ག་ཚོད་ཡོད་མེད་ཅིག་ཡོད་ར། འོ་དེ་གྲངས་ཀ་ཚོ་ད་ང་ཚོ་ཧ་གོ་ས་རེད། དཔེ་བྱས་ན་དར་དཀར་གཅིག་ལ་རུ་ཤོག་གཉིས། རུ་ཤོག་རེ་ལ་བརྒྱ་ཤོག་གཉིས་བྱས་ནི་བརྒྱ་ཤོག་རེ་ལ་ལྡིང་ཤོག་ལྔ། ལྡིང་ཤོག་རེ་ལ་བཅུ་ཤོག་གཉིས་དང་། ཨ་ནི་ལས་རིགས་ཁོངས་ཀྱི་མི་ལྔ། ད་ལས་ཀ་བྱེད་མཁན་མི་གཞན་པ་རེ་ར། ལྡིང་ཤོག་རེ་ལ་ལྡིང་དཔོན་གནས་པའི་མི་གྲངས་ལྔ། ད་གང་ལྟར་འདི་དམག་ཁོ་རང་གི་རྩིས་སྟངས་རོ། དམག་མི་གྲངས་ཀ་མང་ཉུང་རྩིས་སྟངས་རོ་ཞིག་ར། འདི་རེད་ཤག་ར། ད་འདི་དམག་ཡར་རྒྱས་བཏང་བྱས་ནི་དམག་མི་ག་འདྲ་བཙུགས་རེད། དམག་སྒར་ག་འདྲ་བཙུགས་རེད། དམག་མི་ག་འདྲ་ག་འདྲ་ཡོད་རེད་ལབ་ཡ་ཅོག་གྲངས་ཚད་འདི་བྱས་ར། ད་འདི་རྗེས་ནས་ཨ་ནི་གོང་ས་མཆོག་གིས་ད་དམག་འདི་འདྲ་ཞིག་ག་རེ་བྱས་ནས་བཙུགས་རེད་ལབ་ཡ་ཅོག་བཙུགས་བྱས་ད་དམག་སྒར་དང་འདི་འདྲ་བཙུགས་བྱས་ད་འདི་ག་རེ་བྱས་ནས་སྔ་མ་དཀའ་ངལ་མང་པོ་འཕྲད་རྒྱུ་འདི། ད་རང་འཇགས་འདི་འདྲས་ཅིག་བྱུང་ན་འདི་ལ་གདོང་ལེན་བྱེད་ཕྱིར་བཙུགས་ར། ད་དེ་གཉིས་པ་དེ་ག་རེ་བྱས་ར་ཟེར་ན། དམག་ཡར་རྒྱས་བཏང་བའི་རྗེས་ཀྱི་ད་དམག་འཁྲུག་རེད། ད་དམག་འཁྲུག་ལབ་དུས་ཙམ་པ་1913ནས་ད་ལྟ་ངས་དེ་18བར་དུ་བཤད་འོ་ར། དེ་བཤད་དུས་ཙམ་པ་དེ་སྐབས་སུ་ལ་ད་དམག་འཁྲུག་མང་པོ་ཧང་སང་ནས་ཡོད་མ་རེད། དམག་འཁྲུག་དེ་1918ཀྱི་དམག་འཁྲུག་དེ་ཆགས་རེད། 1918ཀྱི་དམག་འཁྲུག་དེ་1916དེ་བ་གཡས་གཡོན་དེ་བ་ནས་འགོ་བཙུགས་བྱས། ད་18དེ་ལ་ད་དམག་དངོས་སུ་རྒྱག་ཨ་ནི་ང་ཚོ་བོད་པ་གི་ད་དམག་ཐོབ་པའི་རིགས། ད་དེ་ད་ལྟ་ང་ཚོ་དམག་རྒྱག་ས་དེ་ཆབ་མདོ་བྱས། འབྲི་ཆུ་ཕ་སྐད་ཚུ་སྐད་སྐད་ཆ་བཤད་ཞོར་དེ་ཚོ་ད་དེའི་སྐབས་སུ་ཡོད་སྐད་ཆ་རེད་ར། དེ་བྱས་ར། ད་འདིའི་སྐབས་སུ་ལ་ནི་དམག་དཔོན་དེ་ག་བྱས་ཟེར་ན་དེ་ལ་བ་ད་ག་རེ་བཀའ་བློན་བླ་མ་བྱམས་པ་བསྟན་དར་ལབ་ཡ་འོ་དེ་ཆགས་པ་རེད། ད་དེ་དུས་ཙམ་པ་ད་ང་ཚོ་གི་དམག་རེད་ངོ་སྤྲོད་འདྲ་ཞུས་པ་ན། ད་དམག་དེ་1918ལ་བྱུང་རེད་ཟེར། དམག་དེ་ཡོང་སྟངས་འདྲ་ཡོད་ར། སྤྱི་བཏང་ནི་1911ད་13དེ་བ་ལ་ད་11ལ་བ་ད་11དེ་ཡན་དུས་ནས་ད་རྒྱ་མི་མ་ནི་ཡ་ཀྲའོ་ཨར་ཧྥུང་གི་དམག་སླེབས་ཡོད་རེད། ལུའུ་ཅུན་རྒྱ་དམག་དམག་མང་པོ་སླེབས་ཡོད་ར། དེ་འདྲའི་གི་ང་ཚོ་བོད་པ་དང་རྒྱ་མི་བར་ལ་འགལ་བ་ཞིག་ཡོད་ར། ཡིན་ན་ཡང་1912ད་དེ་13དེ་བ་ལ་ད་ རྒྱ་མི་ཁོ་རང་ཚོ་ནང་ལོགས་ལ་འཁྲུག་པ་ཤོར། ད་ག་རེ་ཡོན་རྒྱལ་རབས་ཀྱི་དམག་ཞིག་དུས་ཙམ་པ་མར་ལོག་པ་དེ་ར་ལོག་པའི་རྗེས་ནས་ཡང་རང་འཇགས་ཡང་དམག་སླེབས་བྱས་ད་དེ་དམག་དེ་ཡོང་གི་ཡོད་རེད་ར། དེའི་སྐབས་སུ་ལ་ད་དམག་དེ་བྱས་འདི་ཅི་ཆགས་ཡོད་ར། ཨ་ནི་ད་དམག་དེ་བྱུང་དུས་ཙམ་པ་ད་དངོས་གནས་འདི་འགལ་བ་ཅིག་ཡོད་ར། ད་ཡང་བསྐྱར་དམག་ཅིག་ཡོང་དགོས་ར། ཁ་ཐུག་ཁོ་རང་དམག་ད་ཟེར་རྒྱག་མ་ར། ད་ཁོང་ཚོ་གི་མི་དེ་དམག་ཟིན་སྟངས་འདྲ་ཞིག་ར་ག་འདྲ་སེ་སླེབས་ལབ་ན། ད་ཁ་ཅིག་གང་དུ་འཁྱོལ་བ་ན་ནི་ཨ་ནི་དེ། མདོ་སྨད་ཞི་དྲག་སྤྱི་བསྡོམས་ཞབས་པད་བསྟན་དར་ནས་ཟེར། སིམ་ལ་རྒྱ་བོད་དབྱིན་གསུམ་བཀའ་མོལ་གནང་མུས་དེ་ད་དེ་1914་ནང་ལ་རེད་ད། དེའི་བཀའ་མོལ་ལ་ཟེར་འགལ་རྐྱེན་གྱུར་ཐོག་ཆབ་མདོར་ཡོད་པའི་དམག་མིའི་དམག་སྤྱི་ད་ཧྥན་ཏུང་ལི་ལབ་ཅིག་དང་ཨ་ནི་ད་གང་ལྟར་དམག་ཁོང་ཚོ་གི་ས་ཆ་ད་ལྟ་ཆབ་མདོ་དེ་གཡས་གཡོན་དེ་ལ་ཨ་ནི་དམག་མི་གསུམ་ཡོད་རེད། དེ་ཚོ་ལ་གང་ལྟར་ང་ཚོའི་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་ག་རེ་ཟེར་ཡི་གེ་བཏང་བྱས་ད་ད་ལྟ་ང་ཚོ་ཕ་གི་ལ་དེ་ཤིང་རེ་ཆིངས་ཡིག་1914། ད་ཤིང་ད་དང་པོ་དང་པོ་འདི་ད་ལྟ་དམག་དེ་ཡོང་སྟངས་དེ་གང་ནས་སྒོ་ནས་བཤད་པ་ར། 1914་ལ་ནི་ཤིམ་ལ་ཆིངས་བཞག་པ་རེད། ད་ཕ་གི་ཤིམ་ལ་ཆིངས་བཞག་དུས་ཙམ་པ་འདི་ན་རྒྱ་བོད་དབྱིན་ད་རྒྱ་གར་དབྱིན་ཇི་གཞུང་གི་ར་དེ་ཚོ་ཡོད་དུས་ཙམ་པ་འདི་ལ་དོ་ཕོག་འགྲོ་གི་རེད། ད་ཏིས་ང་ཚོ་ཞི་འཇམ་བྱེད་དགོས་དམག་རྒྱག་ཡ་མི་འདུག་ཟེར་ཕར་ལན་བཏང་གི་ད་ལན་བཏང་དུས་ཙམ་པ་ཁོང་ཚོ་གཞན་པ་དེ་ཚོ་གིས་དམིགས་བསལ་ལན་རྒྱག་ཡ་མ་རེད། དམག་མི་གཅིག་གིས་ག་བྱས་ན་ལན་དམིགས་བསལ་བསྐུར་ཡོད་མ་རེད། དམག་ལན་ཚབ་ལ་ག་བྱས་ན་གཡག་གི་ལྕི་བ་ཅིག་བསྐུར་བྱས་ཁོང་ཚོས་ད། ད་སྣང་བ་འགྲོ་མ་ད་འཁྲུག་པ་ལངས་ཡ་ཞི་རང་ར་དེ་འདྲ་རུ་གཡག་ལྕི་བ་བསྐུར་ཡ་འགྲོ་ཞིག་ཡོད་ར། དེ་བྱས་རེད། ད་ནང་བཞིན་ག་བྱས་ན་ནི་ང་ཚོ་ཀོང་པོ་རྒྱ་མདའ་བར་ད་དམག་ཁྲིད་ནས་ཡོང་ཡ་ཡིན་ལབ་ཤོག་ད་དོ་དོ་དམག་རྒྱག་ཡ་ཡིན་ད་ཚོ་དམག་ལངས་ཡ་ཤོག་འོ་དེ་བྱེད་དགོས་ར། གཉིས་པ་དེ་ག་རེ་བྱེད་དགོས་ལབ་ན་ནི་ང་ཚོའི་གི་ད་རི་བོ་ཆེ་ལ་ད་རྒྱ་མི་དམག་མི་ད་དེ་འདྲ་ཡོད་རེད། ད་ནང་བཞིན་དེའི་གཡས་གཡོན་དེ་ལ་ད་ང་ཚོའི་གི་བོད་པའི་གི་ཨ་ནི་ད་དེ་ཀློང་ནས་འགྲེལ་བཤད་རྒྱག་ན་ཏག་ཏག་ཡག་འདུག་ར། དེ་རྒྱ་མདོའི་རྒྱ་དམག་ཁོངས་ནས་ཟེར་རི་བོ་ཆེ་རྒྱའི་དམག་དཔོན་ཅང་ཐེན་ཞེས་པའི་ཟེར་འོག་ལ་ཟེར་རྒྱ་དམག་1600་དང་ཟེར་མེ་སྒྱོགས་གཉིས་བཅས་ཡོད་ཟེར། རྡོ་ཤུར་ཁུལ་དུ་བོད་དམག་གི་རྟ་དྲེལ་ཚོ་མི་ད་ཁོ་ཚོས་ད་རི་བོ་ཆེ་དང་འདི་ལ་རྒྱ་མི་དམག་མི་འདུག་ཨ། དེ་ཡོད་དུས་ཙམ་པ་ད་ང་ཚོའི་དེ་གཡས་གཡོན་དེ་ལ་ཡང་ཁོ་རང་ང་ཚོ་གི་ད་ཕར་ཕྱོགས་ལ་ཁ་གཏད་བྱེད་དམག་མི་ཡོད་པ་ར། དེ་ཡོད་དུས་ཙམ་པ་བོད་པའི་གི་དམག་མི་རྟ་འཚོ་མཁན་ཚོ་རྒྱ་མི་ཡིན་དེ་ད་དེ་དམག་མི་ཚོ་ཟིན་བྱས་ག་བྱས་ནས་བཙོན་ལ་བཅུག་ད་བཙོན་ལ་བཅུག་དུས་ཙམ་པ་ཨ་ནི་མི་འདི་ང་ཚོའི་བཀའ་བློན་བླ་མ་བྱམས་པ་བསྟན་དར་ར་དེ་དུས་དེ་ཡིས་ད་དེ་མར་ལམ་སང་གློད་འོ་དུས་ལ་དེ་ཙམ་མ་གློད་བྱས་ཁོང་ཚོ་ག་བྱས་ན་རང་འཇགས་མར་ད་རི་བོ་ཆེ་དང་དེ་ལ་མར་ཁྲིད་འགྲོ་ཡ་བཞག་དེ་འདྲ་བྱས་ད་དེ་འདྲ་བྱས་དུས་ཙམ་པ་ཨ་ནི་བོད་པའི་གི་དམག་མི་ཚོ་ལམ་ཁ་ལ་སྒུག་བྱས་ཨ་ནི་འཁྲུག་པ་རྒྱག་བྱས་དེ་འདྲ་དམག་ཚོ་འདི་ཆགས་ཀྱི་འདུག་ར། དེ་ཅིག་ཆགས་འདུག་ར། དམག་ཡོང་ཡ་བྱས་ར་དེ། ཨ་ནི། འདི་བྱས་ནས་ད་འདི་རྗེས་སུ་ད་ཕྱིས་སུ་ཛ་དྲག་ཆགས་བྱས་ནི་1918་ཀྱི་དམག་དེ་ཆགས་པ་ར། ད་དམག་ག་རེ་དམག་ངོ་སྤྲོད་དེ་1918་ཀྱི་དམག་དེ་གཅིག་པོ་ཆགས་པ་རེད། ད་ལྟ་དེ་ང་ཐག་རིང་པོ་ཞེ་དྲག་ཡོང་མ་རེད། ག་བྱས་ན་1913་ནས་18་གཡས་གཡོན་གྱི་དམག་ལ་དེ་ཙམ་པ་དེ་ར། ད་དེ་དམག་དེ་བྱུང་ར། དམག་བྱུང་དུས་ཙམ་པ་ད་བོད་པའི་དམག་ཕར་ཁོ་ཚོ་ལ་འཐབ་རྩོད་ག་འདྲ་བྱེད་དགོས་རེད་ཅག་འོ་དེའི་སྐོར་དེ་རེད། ད་ར་ད་བོད་དམག་བགོ་འགྲེམས་བྱེད་སྟངས་བྱས་ར། ད་དེ་ས་བཀྲ་འདི་རྣམ་པ་ཚོས་གཟིགས་ཀྱི་ནང་ཟེར་ར། ས་བཀྲ་འདི་ད་ང་ཚོ་གི་འདི་བཞག་ས་འདྲ་བོ་ཞིག་ར། འདི་ད་འབྲི་ཆུ་ལ་འདི་ཙམ་པ་འདི་ནས་མར་དེ་ཐིག་ཅིག་འདུག་འདི་ནས་མར་ད་ང་ཚོ་འདི་ཆགས་འོ་ར། ད་དེ་དམག་དེ་བགོ་འགྲེམས་བྱེད་སྟངས་ད་རྒྱ་མི་ལ་ད་ང་ཚོ་གི་ཕར་དམག་རྒྱག་འོ་ར། དམག་རྒྱག་དུས་ཙམ་པ་ཁོང་ཚོ་གི་ད་བཀའ་བློན་བླ་མ་བྱམས་པ་བསྟན་དར་ལབ་དེ་རེད། ཡས་དམག་གི་དངོས་གནས་གི་ད་འགན་འཁྱེར་མཁན་འགྲོ། ད་ཁོང་གི་དམག་ཤུགས་བྱེད་སྟངས་བརྗོད་ར། ད་ད་ལྟ་འདི་ལྟ་གཅིག་པ་གཅིག་རྐྱང་འགྲོ་བཞིན་1959་གཡས་གཡོན་དེ་ལ་ད་ང་ཚོ་བོད་པ་ཡར་ཟ་ཡོང་བ་ར། ཁོ་ཚོ་རྒྱ་མི་གི་དམག་བཏང་སྟངས་བརྗོད་ར། དེ་ཚོ་དང་གཅིག་ཡོད་ཨ། ད་དམག་ཤུགས་བྱེད་སྟངས་འགྲོ་བཞིན་དེ་ད་འདྲ་བོ་རེ་ཞིག་འདུག་ར། ད་ད་ལྟ་དེ་དམག་དེ་ངས་འདི་ནས་ཚིག་འདི་ནས་འགྲེལ་བཤད་བརྒྱབ་ན་འགྲིག་གི་འདུག་ར། དམག་བགོ་འགྲེམས་བྱེད་སྟངས་བརྗོད་ར། ད་སྤྱིར་བཏང་ནི་དམག་རྒྱག་ས་དེ་ཆབ་མདོ་གཡས་གཡོན་དེ་ལ་རེད། ཆབ་མདོ་གཡས་གཡོན་དེ་ད་ལྟ་དེ་ས་བཀྲ། ཨོ་སྐར་མ་3་ནང་ཁྱོད་མཇུག་སྡོམ་གནང་རོགས་གྱིས། འདི་རེད། ས་བཀྲ་འདི་ནང་ལ་ད་ཆབ་མདོ་གཡས་གཡོན་ལ་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་འགྲེལ་བཤད་འདྲ་རྒྱག་པ་ན་འདི་ནང་ལ་ད་ང་ཚོའི་ཡི་གེ་དམར་པོ་རེད་ལ་འདིའི་ནང་ལ་ཡོད་རེད། ད་མདོ་སྤྱིར་བོད་དམག་ཚོ་ཁག་གསུམ་དུ་བགོས་ཏེ་ལ་ད་རི་བོ་ཆེ་དང་ལྕགས་ཟམ་ཁ་བརྒྱུད། ཆབ་མདོ་བྱང་ཕྱོགས་ད་ཁོ་ཚོ་ཕར་བཀག་ཡ་འབད་བརྩོན་བྱེད་པ་དེ་འདི་ཙམ་པ་ཆབ་མདོ་བྱང་ཕྱོགས་ཕྱོགས་སུ་སྡེ་དགེ་ཕྱོགས་ནས་རྒྱ་མི་དམག་ཡོང་གི་ར། དེ་ཚོ་ཚང་མ་བཀག་ཡ་བྱས་ར། ཨ་ནི་བོད་དམག་ཚོ་ཁག་གཅིག་ག་རེ་བྱས་རེད་ཟེར་ན། ད་རྔམ་མདའ་རེད། ད་རྔམ་མདའ་ལུང་པ་དེ་ནི་འདི་དང་ཨ་ནི་སྤོམ་མདའ་བརྒྱུད་བྱས་ཨ་ནི་ཐད་ཀར་ཆབ་མདོ་ནུབ་ཕྱོགས་དེ་ལ་བསྐོར་བྱས་ཨ་ནི་བོད་དམག་ག་རེ་རྒྱ་དམག་བཀག་ཡ་དེ་བྱས་ར། ཨ་ནི་བོད་དམག་ཚོ་ཁག་གཅིག་ག་རེ་ཚ་བ་དཔའ་ཤོད་ལ་ད་ཚ་བ་དཔའ་ཤོད་བརྒྱུད་བྱས་ཨ་ནི་བྲག་གཡབ་དང་སྨར་ཁམས་ལ་ཡོད་ར། དེ་ཚོ་ལ་ཨ་ནི་ཕར་མཐའ་སྤྲོད་བྱས་ཏེ་ཨ་ནི་འབའ་ཕྱོགས་ནས་དམག་ཡོང་མཁན་ཚོ་ལ་བཀག་ཡ་དང་དེ་འདྲས་ཀྱི་ད་བྱས་བྱས་ཨ་ནི་གང་ལྟར་བོད་དམག་དེ་འདི་འདྲས་བཀག་བྱས་ད་ག་ལོར། ང་ཚོ་བོད་དམག་ཐོར། ད་ང་ཚོས་འདིའི་སྐབས་སུ་ལ་འདི་ག་རེ་བྱས་ན་དམག་དེ་འདྲ་ཆུང་ཆུང་ཆུང་རྒྱབ་དུས་ཙམ་པ་ཨ་ནི་ས་མཚམས་དེ་འབྲི་ཆུ་ཕ་གིར་ཚུར་གིར་ཞིག་བཞག་པ་རེད། ཡིན་ནའང་འདིའི་དམག་དེ་རྒྱབ་དུས་ཙམ་པ་འདི་དམག་རྒྱབ་དུས་ཙམ་པ་འབྲི་ཆུ་རྦད་དེ་བརྒལ་བྱས་འདི་རྒྱ་མི་དམག་མི་ཕར་སྤོས་རེད་ལས་ང་ཚོ་ལོ་རྒྱུས་ནང་ཡོད་རེད་ར། དེ་ཚོ་ཚང་མ་འདི་བྱས་ཨ་ནི་ས་གནས་བྱེ་བྲག་འདྲ་བོ་ཆ་བཞག་ར་ན་ད་རི་བོ་ཆེ་དང་དེ་ཚོ་ལ་ཁོ་རང་ཚོ་ཡང་འདི་དམག་ཆེད་མངགས་དེ་ད་ལྟ་དྭགས་པོའི་ཕུ་ལུང་བ་དང་དེ་ཚོ་ཞུགས་བྱས་ཨ་ནི་དེ་བ་ལ་དམག་རྩ་བའི་ཚ་ག་འདྲ་ཡོང་ན་ཁོ་ཚོ་རྒྱ་མི་མཉམ་དུ་དམག་རྒྱབ་བྱས་ད། ཏག་ཏག་བཟོ་ཡ་ད་དེ་འདྲ་འགྲོ་ཆགས་ཡོད་ར། དེ་བྱས་ནི་ད། བོད་དམག་བགོ་འགྲེམས་ཀྱི་ད་མཇུག་འབྲས་ལབ་དུས་ཙམ་པ་ད་1918་ད་ང་ཚོའི་གི་སྔོན་མ་བཙན་པོའི་སྐབས་ནས་བྱས་བྱས་ད་བཙན་པོ་ད་ཕྱིས་སུ་ང་ཚོའི་གི་ད་དམག་འདི་ཤུགས་ཆེ་ཤོས་འགྲོ་ལ་ར། ངས་ད་དེ་འདྲ་ལབ་ན་འགྲིག་གི་ན་མིན་ན། ད་གང་ལྟར་1918་སྐབས་སུ་ལ་བོད་པའི་གི་དམག་ཇུས་བྱེད་སྟངས་རེད་ད་དམག་པའི་རྒྱག་སྟངས་ཅིག་ཡོད་ར། དེ་དངོས་གནས་ཁོ་རང་ད་འདི་ཚགས་ཚུད་པོ་དང་ཅིག་ག་ལ་བ་ད་སྟོབས་ཤུགས་ལྡན་པ་ཅིག་བྱུང་ཤག་བསམ་བསམ་འདྲ་ཅིག་འདུག་ར། ད་འདི་འདྲའི་གི་གྲུབ་འབྲས་ལ་བརྟེན་བྱས་དེའི་སྐབས་སུ་ལ་ནི་ང་ཚོའི་དམག་དེ་ཐོབ་རེད་ད། འབྲི་ཆུ་ཕར་བརྒལ་བྱས་ནི་འདི་རྒྱ་དམག་ཕར་འདི་དེད་ཐུབ་ཡས་ད་དེ་འདྲ་བྱུང་ར། དེ་བྱས་རྩ་བའི་ཆ་ནས་ད་ངས་དུས་ཚོད་དང་རྫོགས་འགྲོ་ཡོད་ས་རེད། འདི་འདྲ་རེད་ར། ད་མཇུག་གཏམ་འདྲ་བ་ཞིག་ད་ངས་ག་རེ་བཤད་ལབ་ན། ད་ང་ཚོའི་1913་ནས་18་སྐད་ཆ་བཤད་པ་ར། 1913་འདི་ད་ང་ཚོའི་གི་བོད་དམག་གི་ད་བར་སྐབས་ཅིག་ནས་བོད་དམག་དེ་ཉམས་ཆག་ཞེ་པོ་འགྲོ་ར། ཉམས་ཆག་འགྲོ་བྱས་ཡང་སླར་ཡང་འདི་ད་ང་ཚོའི་གི་བོད་དམག་ག་རེ་འགྱུར་བ་ཐེབས་བྱས་སྟོབས་ཤུགས་སླེབས་ཡས་ཀྱི་ཨ་ནི་དཀྱོག་མཚམས་ཅིག་ཆགས་དེ་འདྲ་གི་ཡོང་གི་འདུག་ར། ད་ཡིན་ན་ཡང་1913་ལ་དེ་འདྲ་ཅིག་ཆགས་རེད། རྒྱལ་བ་སྐུ་ཕྲེང་13་པ་གིས་མི་འདི་སྐུ་ལས་བསྐྱོན་བྱས་དངོས་གནས་བྱས་ན་ད་ང་ཚོ་བོད་པ་འདི་རང་རྐྱ་ཐུབ་པའི་གི་ད་རྒྱལ་ཁབ་ཅིག་ཆགས་པ་རེད། ག་ཅིག་རང་བཙན་འདི་ཡིན་ཟེར་ང་ཚོ་གི་ད་གསལ་བསྒྲགས་བཏང་ནི་ཕྱི་རྒྱལ་ཁབ་མཉམ་དུ་ཆིངས་བཞག་དེ་འདྲ་གི་མང་པོ་བྱུང་ཡོད་རེད། ད་ཡིན་ན་ཡང་1933་ལ་རྒྱལ་བ་སྐུ་ཕྲེང་13་པ་ད་སྐུ་མྱ་ངན་འདས་བྱས། ད་ཁོང་གིས་འདི་སྔ་མ་གནང་བཞག་དུས་མུ་མཐུད་ནས་གནང་ཐུབ་ཡོད་མ་རེད། ང་ཚོ་རྗེས་སུ་དེ་ཞུ་ཐུབ་ཡོད་མ་རེད། རྗེས་སུ་བྱས་མེད་དུས་ཙམ་པ་ད་ནང་ལོགས་ལ་ད་རྣམ་པ་ཚོ་མཁྱེན་གྱི་རེད། འདི་འཁྲུག་པ་དང་དེ་འདྲ་གི་ད་དབང་ཆ་ཡི་འཐབ་རྩོད་རྐྱང་རྐྱང་བྱས་ནས་བསྡད་བྱས་ནི་ཡང་ང་ཚོ་རང་འཇགས་མར་ཉམས་ནི་ད་ལྟ་ང་ཚོ་བཙན་བྱོལ་སླེབས་དགོས་པའི་གནས་སྟངས་ཅིག་ཡོད་ར། དེ་ཚོ་ཆགས་རེད་ཟེར་ཞུ་ཡ་ཡིན། ད་ངས་ཞུ་ཡ་ད་ཙམ་ཡོད། ནི་ཐུགས་རྗེ་ཆེ།